ང་ཚོ་བཏང་བའི་གླུ་གཞས་འདི་ནི། ང་ཚོ་བཏང་བའི་གླུ་གཞས་འདི་ནི་བོད་རིགས་ཚང་མ་བཙན་བྱོལ་ཡིན་ནོ། རང་ཉིད་རང་ལ་དགོས་པ་ཡིན་ནོ། འཛམ་གླིང་ཡོངས་ལ་གནས་ཚུལ་ཁྱབ་དགོས། ཚུ་གུ་རུ་གོ་ན་ཚ་བཏང་བ། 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 མིད་པ་ཚང་མ་ཤིན་ཏུ་སྐམ་པ། མིད་པའི་སྟེང་དུ་ཆུ་མང་འབབ་པ། སྙིང་གི་སྟེང་དུ་ཚེར་མ་ཟུག་པ། ཨོ་སེམས་ལ་རེ་ཡ་གང་འདྲ་འདུག་ང་ཚོའི་བཏང་བའི་གླུ་འདི་གང་འདྲ་འདུག་ང་ཚོ་བཏང་བའི་གླུ་དབྱངས་འདི་ལ། ང་ཚོ་བཏང་བའི་གླུ་དབྱངས་འདི་ལ་སེམས་ལ་ཟུག་པོ་གང་འདྲ་འདུག་བས། དགའ་དང་སྡུག་པོ་གང་གི་འདུག་བས། དོ་དགོང་མི་ཚེ་ཁག་པོ་འདུག་བས། ཨོ་སེམས་ལ་གླུ་དབྱངས་གང་འདྲ་འདུག་ང་ཚོའི་བཏང་བའི་གླུ་འདི་གང་འདྲ་འདུག་ཚང་མ་ཡིན་ནོ། བཀྲ་ཤིས་བདེ་ལེགས། everybody. བཀྲ་ཤིས་བདེ་ལེགས། First of all, Toronto, Canada གི་མི་མང་ཚོ་ལ་དཔེ་མང་པོ་ཐུགས་རྗེ་ཆེ། Thank you so much ལབ་ཡིན་ར། Toronto གི་མི་མང་ལ་ཁ་སང་Toronto ནས་རང་མི་ཅིག་ང་ལ་མེ་སེ་ཇི་བསྐུར་སོང་། ཆོས་སྐྱིད་ལགས་དཔེ་ཡག་པོ་བྱུང་སོང་ར། Toronto ལ་ཨ་ནི་ང་ཚོ་དམངས་གཙོའི་དུས་ཆེན་འདི་New York, New Jersey ལ་མི་མང་གི་རོགས་པ་གནང་ནས་ཨ་ནི་དཔེ་ཡག་པོ་བྱུང་སོང་ས། ད་Toronto གི་རང་མི་རྩ་ནས་དེ་འདྲའི་སྐད་ཆ་བཤད་དུས་སྒང་ལ་ཨ་ནི་ང་ཡིད་ཆེས་དགོས་ར་ལས་བྱ། འདི་ཡིན་དུས་སྒང་ལ་Toronto གི་མི་མང་ལ་དངོས་གནས་ཐུགས་རྗེ་ཆེ་མང་པོ་ཡོད། First of all ར། འོ་དེ་འདྲ་རེད། ང་རང་ཚོ་སྤྱི་ཚོགས་ལ་རོགས་པ་བྱས་པ་ཡིན་ན་ཕར་རོགས་པ་བྱེད། ཚུར་རོགས་པ་བྱེད། སང་ཉིན་ཡོད་རེད་བ་ལས་བྱ། ཚ་ཚ་བའི་ཚ་ཚ་བ་རེད། སང་ཉིན་ཡོད་རེད་ལབ་ནས་གོམ་པ་འདུག་སྤོ་འདྲ་རེད་མ་གཏོགས་གཞན་གོ་གི་འདུག་བས་མི་མང་། I'm just curious. གོ་གི་འདུག་བས། I'm just checking my volumes, okay? Okay. So དེ་འདྲ་རེད། གོམ་པ་བཙུགས་ནས་མཉམ་དུ་བཙུགས་ནས་འགྲོ་ཡ་རེད་མ་གཏོགས་ཀ་བ་གཅིག་ལ་གཅིག་པོ་ཁང་པ་བསླང་ཐུབ་ཀྱི་མ་རེད། ཀ་བ་བཞི་བསླང་དགོས་ཀྱི་རེད། བཞི་ཀ་དེ་ཨ་ནི་མཐུན་པོ་ཏག་ཏག་དགོས་ཀྱི་རེད་བ། ཁང་པ་གྲུ་བཞི་ཅིག་བསླང་ཡ་ལ། ད་ག་ནང་བཞིན་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་དམངས་གཙོ་དེ་ཨ་ནི་ཉམས་ལེན་ཡ་ཆེད་དུ་ཨ་ནི་དམངས་གཙོ་ཀ་བ་གསུམ་དེ་ཧྲ་ཐག་ཐག་དགོས་ཀྱི་རེད་མ་གཏོགས། ཕྱོགས་གཅིག་ལ་གཅིག་པོ་ཀ་བ་གཉིས་བཙུགས། ཨ་ནི་ཕྱོགས་གཞན་པ་ལ་ཅི་ཡང་མེད་ན། དེ་རིག་གི་རེད་བ་ལས་བྱ། འོ་འདི་བྱས་ནས་ཨ་ནི་འོ་འདི་ཅིག་ལབ་ཡིན་ར། ཨ་ནི་ཐུགས་རྗེ་ཆེ་ན། ད་ཐུགས་རྗེ་ཆེ་ཐུགས་རྗེ་ཆེ་དཔེ་མང་པོ་ལབ་ཡིན། ག་ལབ་ན། འདོད་པ་ཁེངས་ཀྱི་མི་འདུག་ཐུགས་རྗེ་ཆེ་ག་ཚོད་ལབ་ནས་ཉུང་དྲགས་ངེས་འདྲ་བོ་ཅིག་ཚོར་གྱི་འདུག་ཨ་ལས་བྱ། ཨོ་ཁེ། ཨ་ནི་འདི་དང་མཉམ་དུ་ངས་ད་རེས་འདི་བ་ལ་སྐད་ཆ་ཁ་ཤས་ཅིག་བཤད་ཡ་ཡོད། ད་ཉི་མ་ཨོ་ཙི་ཕྱིན་སོང་། ཚང་མ་བི་ཟི་རེད། ང་ཡང་བི་ཟི་ཆགས་ཀྱི་འདུག་རོ། ཨ་ནི་འདི་དང་མཉམ་དུ་ངས་དེ་ལ་ཅིག་ཞུ་ན་བསམ་སོང་། ད་ལྟ་རྡ་རམ་ས་ལ་ནས་རྡོ་རྗེ་རྒྱལ་མཚན་ལི་ཐང་ལབ་མཁན་ཞིག་འདུག་ཨ། མི་ཅིག་ཨ་ནི་ཁོས་ཀྱི་མེ་སེ་ཇི་དེ་འདྲ་ཅིག་བཞག་བཞག་སྤྱི་འཐུས་ཚོགས་ལ་ངོ་རྒོལ་བྱེད་མཁན་ཚོར་ས། རྡོ་རྗེ་རྒྱལ་མཚན་ནས་ལན་ཞིག་བསྐུར་འདུག་ས། Message to དར་ནག་ས། དེ་ཀེབ་ཤན་ད་ག་རང་ལ་ག་རེ་ཡོད་ལབ་ན། དར་ནག་ལབ་དུས་སྒང་ལ་ད་ཁོ་རང་ཚོས་ཀྱི་དབྱེ་བ་སྤེལ་གྱི་ཡོད་པ་དེ་རྟགས་སྟོན་གྱི་ཡོད་རེད་བ། ཁ་སང་འདི་དང་འདི་རེད་ལབ་ནས་དབྱེ་བ་སྤེལ་གྱི་ཡོད་པ་དེ་རྟགས་སྟོན་གྱི་ཡོད་རེད། ངས་ཀྱི་ད་ལྟ་བར་དུ་ཁྱེད་རང་ཚོ་འདི་འདྲས་རེད་དང་ཕ་འདྲས་རེད་ལབ་ནས་ལབ་མེད་ད། ད་ལྟ་བར་དུ་ཁྱེད་རང་ཚོ་རྒྱ་མི་གི་རྒྱུག་ཁྱི་རེད། རྒྱ་མི་གི་སོ་པ་རེད་ལབ་ཡ་འདྲ་བོ་ད་ངས་ད་ལྟ་བར་དུ་ལབ་མེད། ངས་དོགས་པ་ཡོད་སར་དོགས་པ་འདུག་འདི་འདྲ་འདི་འདྲ་རེད་ཤག་དོགས་པ་འདུག་འདི་འདྲ་འདི་འདྲ་རེད་ཤག་དོགས་པ་འདུག་ངས་ལབ་ཡིན་ར། འདི་དང་གཅིག་པ་ཨ་ནི་ཁོ་རང་ཚོ་གི་ཉམས་པ་སླར་གསོ་དེ་དཔེ་མང་པོ་བཤད་ཡོང་དུས་སྒང་ལ་ཁོ་རང་ཚོ་གི་དང་པོ་ཉམས་པ་སླར་གསོ་ལབ་དུས་སྒང་ལ་ངས་ཉམས་པ་སླར་གསོ་ལབ་ནས་འདུག་ཨེ་ཌི་རེ་སི་བྱས་པ་ཡིན། བོད་སྒྲ་སྐད་བརྒྱབ་པ་ཡིན་ར། ཁྱེད་རང་ཉམས་པ་སླར་གསོ་ལབ་ནས་ངས་ལབ་པ་ཡིན་མ་གཏོགས་གཞན་ང་རང་གི་ཧ་གོ་ནས་དེ་འདྲའི་ང་རང་གི་སེམས་པ་ནས་འདོད་འདོད་གང་འདོད་འདོད་དེ་འདྲའི་ངས་ཉམས་པ་སླར་གསོ་ལབ་མེད་ར། ཡིན་ནའི་ཁོ་རང་ཚོ་གི་དངོས་སུ་མཐོ་པོ་ངོས་ནས་ད་ཁ་ནས་ལབ་པ་མ་ཟད་ཕ་གིའི་ཡིག་ཐོག་ནང་ལ་མར་ཕབ་བཞག་འདུག་ཨ། དར་ནག་ལབ་ནས་ལབ་བཞག་དུས་སྒང་ལ་དེ་དཔེ་ག་རེ་ག་རེ་ཆགས་ཀྱི་ཡོད་ལབ་ན་དེ་གི་དབྱེ་བ་སྤེལ་གྱི་ཡོད་རེད་ལབ་ནས་ངས་འོ་དེ་རྗེས་ཞུ་སྙིང་བྲོ་སོང་ར། འདི་དང་མཉམ་དུ་ཁོ་རང་གི་ཁ་སང་བུད་མེད་ཚོགས་པ་གི་ཨ་ནི་ག་རེ་ལོ་ཡར་ཅིག་གྲོངས་ས་དེ་ལ་ཡོང་ནས་བུད་མེད་ཚོགས་པ་གི་ཁ་ཨ་ཅག་གཉིས་ཅིག་དང་ཨ་ནི་ག་རེ་སྤྱི་འཐུས་ཀྱི་ཅིག་མི་ཅིག་གིས་ཨ་ནི་ཁོ་རང་ལ་སྐད་ཆ་དྲིས་སོང་ལབ་ནས་སྐད་ཆ་དྲི་རྒྱུ་དེ་ལ་མི་དང་མི་རེད་བསམ་ནས་སྐད་ཆ་དྲི་ས་དེ་ལ་ཁོས་ཀྱི་དབང་ཡོད་བཤད་སོང་། བརྙས་བཅོས་བཤད་སོང་ལབ་ནས་དེ་འདྲའི་བྱས་ནས་ཁོས་ཀྱི་དཀྲོག་གཏམ་ཅིག་སྤེལ་བཞག་འདུག་ཨ། འདི་དང་མཉམ་དུ་ད་ག་རེ་ཟ་དེ་ཨོ་སི་ཀྲི་ལི་ཡ་ས་ཆ་ནས་ཡང་ད་བུ་མོ་བུ་མོ་མ་རེད། ད་ཨ་ཅག་ཆེན་པོ་ཅིག་རེད། མོ་རང་གི་མིང་ལ་ག་རེ་ཟ་ཊི་བེཊ་ཚེ་བརྟན་ཆོས་སྒྲོན་ལབ་ནས་མོ་ལ་བརྙས་བཅོས་བཤད་ལབ་དུས་སྒང་ལ་འོ་བདེན་པ་རེད། མོ་ལ་བརྙས་བཅོས་བཤད་སོང་། ང་ལ་བརྙས་བཅོས་བཤད་སོང་ལབ་ནས་དེ་འདྲའི་འདྲ་བོ་ཅིག་གི་དཀྲོག་གཏམ་མེད་ཁོས་སྤེལ་སོང་ཨ། འདི་རྗེས་ལ་ངེད་ཀྱི་མི་མང་ཚོ་ཁྱེད་རང་ཚོ་དྲན་པ་ཡོད་ན་འདི་གི་རྗེས་ལ་ངེད་ཀྱི་འདི་དྲ་རྒྱ་སྒང་ལ་མང་པོ་བཤད་པ་ཡིན། ག་རེ་ཟ་བུད་མེད་ཚོགས་པ་ཡིན་ན་རེད། TLA ཡིན་ན་རེད། ད་ཁྱོད་རང་ཚོ་ཨ་ནི་རྡ་རམ་ས་ལ་ལ་བསྡད་མཁན་གནས་ཆགས་མཁན་མི་མང་ཁྱེད་རང་ཚོ་ཡིན་པ་ཡིན་ནའི་མི་དེ་འདི་ཚོ་གྲངས་ཀྱི་རེ་རེ་གཉིས་གཉིས་ཕར་རྩིས་སྤྲད་བཞག་ན་ཏག་ཏག་ཡོད་རེད། ག་ཅི་ལབ་ན་ད་ལྟ་ང་ཚོ་ཟིང་ས་འདུག་ཨ། ཡང་མ་འོངས་པ་ལ་འདི་འདྲའི་གོ་སྐབས་འཚོལ་བསྡད་ན་ཨ་ནི་འཚོལ་རྩིས་ཡོད་མ་རེད། ཨེ་འདྲ་འདྲ་བོ་རྙོག་དྲ་ང་ཚོ་ལ་དགོས་ཡ་ཡོད་མ་རེད་རོ་ཨ། དེ་ཡིན་དུས་སྒང་ད་ལྟ་དེ་འདྲའི་བྱས་ནས་འདི་འདྲ་བོ་མི་དེ་ཚོ་ཡ་དོན་ཡོང་དུས་སྒང་ལ་ལམ་སང་ཟིན་ནས་རྩིས་སྤྲད་དགོས་ས་ལ་སྤྲད་བཞག་ན་ཨ་ནི་རྙོག་དྲ་དེ་ཚོ་མར་འཇམ་གྱི་རེད། མ་འོངས་པ་ལ་ཡིན་ནའི་ང་རང་ཚོ་ལ་དེ་འདྲའི་འདྲ་བོ་རྙོག་དྲ་སླེབས་ཀྱི་མ་རེད་ལབ་ནས་ངས་ལབ་ཚར་ཟིན་པ། དེ་ལབ་ཚར་ནས་ཁོས་ཀྱིས་ངས་ང་དགོང་དག་མཚན་གཅིག་ཉལ་ནས་ཞོགས་ཀས་ཡར་ལངས་དུས་སྒང་ལ་ཁོས་ངའི་ཕེ་སི་བུག་ནང་ལ་ངའི་བི་ཌི་ཡོ་དེ་ཚོ་ལ་ལའིཀ་སྤྲད་ཤག་མི་ཚབ་ཚ་ལངས་རེད་ད། ཁ་སང་ཨ་ཅག་རྒྱ་རི་སྒྲོལ་མ་གིས་གྲོས་ཚོགས་ནང་ལབ་ཀྱི་ད། ཚ་པི་ཚི་པི་ལབ་ཀྱི་ད། ང་ག་འདྲས་ལབ་དགོས་རེད་ལབ་ཀྱི་ད། ཨ་ཅག་རྒྱ་རི་སྒྲོལ་མ། I'm explaining after you. ཚ་པི་ཚི་པི་ཟེར་ན་དེ་འདྲས་རེད་ལབ་ཤག་འོ་དེ་འདྲས་འདྲ་བོ་ར། ཁོ་ཚ་པི་ཚི་པི་ལངས་ནས་ཁོས་ཀྱིས་ངའི་གི་བི་ཌི་ཡོ་ལ་ལའིཀ་སྤྲད། ད་ག་ཚིག་མ་རེད་ད། ང་ལ་ཀོ་མེན་ཊི་ནང་ལ་ཡོང་ནས་Good morning ཆོས་སྐྱིད་ཟེར། ངས་འདི་གང་ག་ཀྲོབ་བྱས་ནས་ཁྱེད་རང་ཚོ་གི་དོན་དག་ལ་ངས་ཕེ་སི་བུག་ནང་ལ་མ་གི་གཤམ་ན་བླུགས་བཞག་ཡོད། ཁྱེད་རང་ཚོས་སི་ཀྲོལ་བྱས་ནས་ཅིག་ལྟ་ད་ར་མཐོང་ཡ་ཡོད་རེད་ལབ་ནས། འོ་དེ་འདྲའི་འདྲ་བོ་མི་ཨ་ན་ཞར་པོ་ཅིག་གི་མི་མེད་རྒྱུ་ཅིག་ཨ། ང་ཚོ་དེ་ལ་ན 2 cent ལབ་ཡོད། དེ་2 cent personality ཡོད་ཨ། འོ་དེ་འདྲའི་པེ་ཤ་ག་བ་གཡུགས་སོང་ན་ཅི་ལར་ག་བ་གཡུགས་སོང་ན་དེ་བ་ལ་ཆོམ་འགྲོ་ངེས་ཅིག་ཨ། འོ་དེ་འདྲའི་མི་དེ་འདྲའི། མདོག་མེད་རྒྱུ་ཨ། བཟོ་ལྟ་མེད་རྒྱུ། ཨ་ནི་ཀླད་པ་མ་ཚང་རྒྱུ། ད་ག་ཟེ་སྐྱག་པ་ནང་བཞིན་ཆེན་པོ་ཆགས་ཡོང་རྒྱུ་མི་འདུག་དར་ཏི་གི་བོ་ཆི་ལེགས་ད། འོ་དེ་ཚོ་དེ་འདྲའི་འདྲ་བོ་མི་དེ་ཚོ། ཨ་ནི་སྤྱི་ཚོགས་ནང་ལ་དེ་འདྲའི་འདྲ་བོ་རེ་རེ་གཉིས་གཉིས་ཨེ་འདྲ་སླེབས་རོ་ཨ། ང་ཚོ་ལ་མང་དྲགས་ཀྱི་འདུག་ཨ། ཡག་པོ་གཅིག་ཡོད་ན་རོ་ཨ། བརྒྱ་སྟོང་ཕྲག་འཕེལ་བསྡད་ཡོད་ནའི་ཉུང་དྲགས་གོ། སྡུག་ག་ཅིག་ཡིན་ན་དེ་འདྲའི་འདྲ་བོ་རེ་ཙམ་གཉིས་ཙམ་མང་དྲགས་གོ། འདི་ཕྱིན་འདི་ཚོ་རོ་ཨ་ཏག་ཏག་སྐྱེ་ས་ལ་སྐྱེ་དགོས་རེད་ལ། ད་ད་རིང་ཕལ་ཆེར་འདི་ཚང་མ་ཚར་ནས་རྗེས་ལ་ཡིན་ས་རེད། ཁོ་ཡང་འདྲེ་ཁོ་རང་གི་དྲ་རྒྱ་ནང་ནས་ཡོང་ནས་ད་ཁོས་ཀྱི་ཁ་མ་ཨོ་ཙི་རྒྱབ་ཤར་བ། ང་ཚོ་གཅིག་ཉན་དགོས་ར་མི་མ། ཨོ་བཀྲ་ཤིས་བདེ་ལེགས། ལྷག་དཀར་བཟང་། ཐོག་མ་དེ་ལ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ། འཛམ་གླིང་ཞི་བའི་དེད་དཔོན་ཆེན་པོ། བླ་མའི་རྣམ་འདྲེན། རྒྱལ་བ་རིན་པོ་ཆེ་ལ་གུས་ཕྱག་གསུམ་སྔོན་ལ་ཕུལ་བྱས་ནས་ལྷག་དཀར་བཟང་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན་རེད་བ། བྱས་ཙང་ཨ་ནི་ད་ལྟ་བོད་ལ་ཡོད་བསྡད་པའི་གི་གཞིས་བྱེས་བོད་མི་རྣམ་པ་ཚོ་ཚང་མ་ང་རང་ཚོ་བོད་ལ་ཡོད་པ་སོང་ཙང་། ཨ་ནི་བོད་བོད་ཡུལ་ལ་སྐྱིད། རྒྱ་རྒྱ་ཡུལ་ལ་སྐྱིད། ལྷ་ས་རྡོ་རིང་ལ་ང་རང་ཚོ་ཚང་མ་སྨོན་བྱེད་ཀྱི་བཀྲ་ཤིས་སྨོན་ལམ་ཡོད། ཨ་ནི་རྣམ་པ་ཚོ་ལ་ཚིག་ཁ་ཤས་ཤིག་ངས་ཞུ་ན་ཡིན་རེད་བ། གང་ཡིན་ཟེར་ད་རེས་གང་ཡིན་ཟེར་བ་ད་ང་རང་ཚོ་སྤྱིར་བཏང་གི་རྣམ་པ་ཚོ་གང་མཁྱེན་པའི་བདག་པོ་རྒྱག་མཁན་རེད། ད་དེ་རིང་སང་ཉིན་དྲ་སྒམ་མང་པོ་ཞིག་མར་བཟོས་བསྡད་ཡོད་རེད་བ། བཟོས་བསྡད་ཡོད་རེད། འགྲོ་བསྡད་ཡོད་རེད་བ། ཡིན་ན་ཡང་དྲ་སྒམ་ག་རེ་བཟོ་དགོས་ཡོད་ན་དགོངས་པ་ཡག་པོ་ཞིག་བཞེས་བྱས་ནས་ཡར་བཟོ་དགོས་ཡ་དེ་གལ་ཆེན་པོ་རེད། བསམ་བློ་ཡག་པོ་ཞིག་བཏང་། Exactly. ད་ཁོས་ག་ལབ་ཡིན་ལབ་ན་དང་པོ་ཁོ་རང་ལ་ཁོ་རང་གིས་རྒྱལ་བ་རིན་པོ་ཆེ་ལ་ཕྱག་ཅིག་ཕུལ་སོང་ཨ། འདི་དེ་ག་རེ་རེད་ལབ་ན་ད་མི་མང་ལ་སྟོན་དགོས་རེད་ཨ། ང་མང་ང་དགའ་གི་འདུག་ལབ་བྱས་ཨ། ཁྱེད་རང་དགའ་གི་འདུག་ན་ཁྱེད་རང་གི་ཨེག་ཤན་ལ་བརྟེན་དགོས་རེད་མ་གཏོགས་ཁ་གི་ཚ་པ་ཚ་པ་ཚ་པ་ལབ་ནས་ལིབ་སར་བིས་སྤྲད་ཡ་མ་རེད་གཅིག་རེད་བ། གཉིས་པ་དེ་ཁོས་ག་རེ་ལབ་ལབ་ན། ད་དྲ་རྒྱ་མང་པོ་ཅིག་སྟོན་གྱི་འདུག་དྲ་རྒྱ་མང་པོ་སྟོན་པ་ནང་ནས་སོ་སོ་གི་ཁ་ནས་ག་རེ་ལབ་ཀྱི་ཡོད་པ་དེ་སོ་སོ་གི་ཚོད་ཟིན་དགོས་རེད་ས། ཡིན་ད་ཡིན། འདི་ངས་ཉི་མ་དང་པོ་ནས་བཤད་ཀྱི་ཡོད། དེ་ག་གཅིག་པོ་མ་རེད། ངས་ཉི་མ་རྟག་པར་རེ་བཞིན་མི་མང་ལ་རི་མའིན་ཌར་བྱེད་ཀྱི་ཡོད། རི་མའིན་ཌ་བྱེད་ཀྱི་ཡོད། དེ་འདྲའི་འདྲ་བོ་ཁ་ནས་ག་རེ་ཐོན་པ་དེ་ཡིན་ཚོ་གང་ག་སོ་སོ་གི་ཁ་ནས་ཐོན་གྱི་འདུག་ཁྱེད་རང་ཚོ་ལ་དཔང་རྟགས་དང་སྟོན་ཡ་ཡོད་ན་སྟོན་དགོས་རེད་མ་གཏོགས་ད་ག་བ་ག་བཤད་ན་འགྲིག་གི་མ་རེད་ད་ལབ་ངས་རྟག་པར་རེ་བཞིན་ལབ་བསྡད་ཀྱི་ཡོད་ར། ཨ་ནི་འདི་དང་གཅིག་པ་ཁོ་རང་ལ་ངས་འོ་དེ་རང་ལབ་ཡ་ཡིན། ཁྱེད་རང་གིས་ག་རེ་ག་རེ་བྱེད་ཀྱི་ཡོད། ག་རེ་ག་རེ་ལབ་ཀྱི་ཡོད། དེ་ཚོ་ཏག་ཏག་ཁྱེད་རང་བསྡད་དགོས་རེད་མ་གཏོགས་ཁྱེད་རང་གང་བྱུང་མང་བྱུང་ལབ་ནས་ཐར་ཡ་མེད་ད་ལབ་ནས་རོ། མ་གཏོགས་ག་རེ་ཟེར་ན་འདི་དྲ་ཁམས་དེ་པུ་རུབ་ཅིག་ཆགས་འགྲོ་གི་རེད་བ། Absolutely. ད་ཁོ་གཞི་ནས་ཧ་གོ་ཤག་ངས་ཁ་སང་སྔོན་མ་ནས་ལབ་ཀྱི་ཡོད། བི་ཌི་ཡོ་བཟོས་ནས་ངས་རི་ཀོཌ་དང་ཨ་ནི་རི་པོར་ཊིང་བྱེད་ཀྱི་ཡོད་ལབ་དེ། ད་ཁོ་ཞེ་པོ་ཅིག་སྤྱང་མདོག་ཁ་པོ་མེད། ད་ལྟ་གཞི་ནས་ཨེ་འདྲ་ཞིག་ཐོན་ནས་ལབ་ཡ་བྱོས་ཨ། ཁྱད་ཡོད་མ་རེད། ཡིན་ནའི་འགྲིག་གི་རེད། ཁོ་རང་གི་ཧ་གོ་ཡ་གོ་གི་འདུག་བ། དེ་སྐད་ཆ་དེ་བཤད་ནས་ད་འདོད་ཡག་ག་བྱུང་བ་རེད། ཁྱོད་ཀྱིས་ཀོན་ཕོམ་བྱས་པ་རེད་ཀྱི། ཁོ་རང་གི་ཁ་ནས་ག་རེ་ག་རེ་ལབ་ཀྱི་ཡོད་པ་དེ་ལ་ཁོ་རང་ལ་ཚོད་དཔག་ཡོད། དཔེར་ན་ཆ་བཞག་ན་ང་ཚོ་གི་ཨའི་ཕོན་འདྲ་བོ་ཉོ་དུས་སྒང་ལ་ང་ཚོ་གི་I agree ལབ་ཀྱི་འདུག་བ། ད་ཁྱེད་རང་གི་ངས་ཀྱི་ཡིག་ཐོག་ལ་ཕབ་ནས་བྲིས་དགོས་མ་རེད། ཁོ་ལ་ངས་ཀྱི་རེད་བ། ནོ་ཊིས་བཏང་ནས་ངས་ཀྱི་ལབ་མ་རེད། ཁོས་ཀྱི་ཁོ་རང་བི་ཌི་ཡོ་ནང་ལ་དེ་ལ་སྐད་ཆ་འདི་འདྲ་བཤད་ན་ཨ་ནི་ཚོད་ཟིན་དགོས་རེད་མ་གཏོགས་གང་བྱུང་མང་བྱུང་བྱས་པ་ཡིན་ན་འདི་པུ་རུབ་ཆགས་ཀྱི་ཡོད་རེད་ལབ་པ་ཙམ་གྱིས་ཁོས་ཀྱི་ངོས་ལེན་བྱེད་ཀྱི་འདུག་ཨ། ད་རིང་ངས་ཀྱི་ཁ་སང་ཉི་མ་ངས་ད་ལྟ་བར་དུ་ལའིབ་ལ་འགྲོ་རྒྱུ་བི་ཌི་ཡོ་ག་ཚོད་བཏང་སོང་ཨ། དེ་ཚོ་ཚང་མ་ཁོས་ཀྱི་ངོས་ལེན་ཚར་ད། That means ངས་བཤད་རྒྱུ་ཚང་མ་པུ་རུབ་རེད་ལབ་བྱས། འོ་འདི་རེད། ཁོས་ངས་ངོས་ལེན་ཚར་སོང་ལབ་ནས། ཁོས་ཀྱི་སྐད་ཆ་མང་པོ་ཞིག་ད་དེ་རིང་སང་འགྲོ་བསྡད་ཀྱི་འདུག་ཨ། དཔེར་ན་ཉེ་ཆར་ཆ་བཞག་པ་ཡིན་ན་ང་རང་ཚོ་ད་ལྟ་དེ་ཡུ་རོབ་ལ་ཡོད་བསྡད་བཞག་མཁན་གྱི་ཨ་ནི་ད་ལྟ་ཁོ་རང་ཨ་རི་ལ་ཡོད་བསྡད་མཁན་གྱི་ཚེ་བརྟན་ཕུན་ཚོགས་དར་ནག་ཚོགས་པ་རེད་འདུག་ཨ། ཨོམ་བུང་ཨ་ནི་དེ་ནང་བཞིན་ཅིག་གི་དེ་ཡང་ཁོ་རང་ཚོ་གི་སྐད་ཆ་འདྲ་མི་འདྲ་མང་པོ་ཞིག་བཤད་པ་མི་ཚད་པའི་གི་ཨ་ནི་ད་ལོ་གི་ཨ་ནི་སྤྱི་ཟླ་དགུ་པའི་གི་ནང་ལོགས་ལ་ཡ་སྤྱི་འཐུས་ཀྱི་གྲོས་ཚོགས་ལ་ཁོ་ཚོ་སྐད་འབོད། You got it started. Sorry. Now let's get it done. Put your freight back. ག་ལེ་གི་རེད། Advertisement རེད་ཤག་སྐད་འབོད་ལ་ཡོང་གི་ཡིན། ད་ཁོས་ག་ལབ་ཀྱི་འདུག་ལབ་ན། ད་ཡོ་རོབ་ཁག་ནས་ཨ་ཅེ་བསྟན་ཡག་དང་ཨ་མེ་རི་ཀ་ནས་ཚེ་བརྟན་དོན་གྲུབ་ལགས་ཁོང་ཚོ་མི་དེ་ཁ་ཅིག་ནས་ཨ་ནི་ངོ་རྒོལ་རྒྱག་ག་ཡོང་གི་ཡིན་ལབ་ཀྱི་འདུག་ར། ཨ་ནི་ངོ་རྒོལ་རྒྱག་ག་ཡོང་གི་ཡིན་ལབ་ཀྱི་འདུག་མང་པོ་ཅིག་ཡང་མ་ད་དེ་རེད་ཡོད་ན་ག་ས་རེད། བརྙན་ཐུང་ནང་ལ་ཡང་འགྲོ་བ་མི་ཚད་པའི་གི་ཨ་ནི་ཞལ་འདེབས་མང་པོ་ཅིག་ཡང་མ་བསྡུས་གནང་འདུག་ད་དེ། ཨ་ནི་ཞལ་འདེབས་མང་པོ་ཅིག་བསྡུས་གནང་ཤག་ས། ད་ཁོ་ལ་པོ་རོབ་ལེམ་དེ་ག་རེ་འདུག་ལབ་ན། ཞལ་འདེབས་ཁོ་ལ་རག་མ་སོང་ལབ་ནི་པོ་རོབ་ལེམ་འདི་རེད་ཤག་ར། ངས་འདུག་ད་ངས་འདི་ཇོབ་བླངས་ཡིན་ད། ཡིན་ནའི་ག་རེ་ལབ་ཀྱི་འདུག་ལབ་ན། ད་ཁོས་གི་ཨ་ནི་ད་ཨ་ཅེ་བསྟན་ཡག་ཁོང་ཚོ་ཕ་ནི་ཕ་ག་རེ་ཟ་ཡོ་རོབ་ནས་ཡོང་གི་ཡིན་ལབ་ཀྱི་འདུག་ཨ་ནི་ཨ་རི་ནས་ཚེ་བརྟན་ཕུན་ཚོགས་ལགས་ཨེ་འདྲས་ཡོང་གི་ཡིན་ལབ་ཀྱི་འདུག་ཟེར་བ། ཁོ་རང་ཚོ་གི་ཁ་ནས་ག་རེ་བཤད་བཞག་གི། Of course ཁོ་རང་ཚོ་ཁྲིམས་དང་སྒྲིག་གཞི་སྒང་ལ་འགྲོ་བསྡད་མཁན་མི་རེད། ཁོ་རང་ཚོ་གི་དེ་ཡི་གེ་ཡིག་ཆ་གང་ཟག་ལ་ཡ་རེ་རེ་གཉིས་གཉིས་ཀློག་ནས་བཤད་ཀྱི་འདུག་དེ་ག་བཤད་པ་གཅིག་པོ་མ་རེད། མི་མང་དེ་འདྲའི་མང་པོ་གིས་ངོས་ལེན་གྱི་འདུག་རེད་བ། ཁྱེད་རང་ཚོ་འདྲ་བོ་མ་རེད། དེ་འདྲའི་ད་ག་ཟ་ནོར་བུ་ལྷ་མོ་འདྲ་བོ་གཅིག་གིས་བཤད་ནས་ཨ་ནི་ཕར་དྲ་རྒྱ་ནང་ལ་བློ་ཁོག་སྐྱེས་ནས་མར་བཤད་ཡོང་ཡ་བསྟན་འཛིན་ཡེ་ཤེས་ཀྱི་ལས་ཀ་འདྲ་བོ་རེད་བ། ཨ་ནི་ཨུ་རྒྱན་སྟོབས་རྒྱལ་གྱིས་ལབ་ཡོད་ན་མེད་ཡིན་ན་དེ་འདྲའི་འདྲ་བོ་ཅིག་ལབ་སོང་ལབ་ནས་བསྟན་འཛིན་ཡེ་ཤེས་ཀྱིས་བཤད་བསྡད་ཡ་འདྲ་བོ་དེ་འདྲས་མ་རེད། ད་ཨེ་འདྲ་རེད་མི་མང་། ཁ་སང་སྔོན་མ་ནས་ད་ཁོང་ཚོ་ཅ་ཅ་ཉ་ཉ་མང་པོ་བཤད་ཀྱི་འདུག་བ། ད་དེ་རིང་ཁ་སང་ལུང་རྟོགས་ཏོག་ཙམ་མར་འཇམ་འདུག་བ། ཨ་ནི་བསྟན་འཛིན་ཡེ་ཤེས་མར་འཇམ་འདུག་བ། དམ་རྫས་ད་རྦད་དེ་བརླག་འདུག་བ། འོ་འདི་འདྲའི་འདྲ་བོ་ད་ཨེག་ཤན་རྒྱབ་ལོགས་ནས་ཏིས་ཏིས་ཁྲག་རོ་ཁྲག་རོ་བཏང་དུས་སྒང་ལ། ད་ཁོང་ཚོ་དེ་དངོས་གནས་ཀྱི་བཤད་བསྡད་མཁན་དེ་ཚོ་ཁོང་ཚོ་ཏིས་ཉུང་རུ་འགྲོ་དུས་སྒང་ལ། ད་འདི་ཅི་ལར་རེད་ཡ། ཅི་ལར་ཁུ་ཏྲ་པེ་ས། འོ་འདི་ཚོ་ཡར་ལངས་ནས་སླེབས་ཀྱི་ཡོད་རེད། འདི་ཚོ་གིས་བཤད་ཀ་བྱེད་ཀྱི་ཡོད་རེད། འདི་ཚོ་གིས་བཤད་ཀ་བྱེད་ཀྱི་ཡོད་རེད། ཁོང་ཚོ་གིས་ག་ཚོད་མང་པོ་ག་ཚོད་བཤད་ནས་མི་འདས་འདི་ལ་ག་རེ་ཟ། ཆོ་ཅི་ཡང་མི་འདུག་ར། འདི་དང་གཅིག་པ་ད་ཁོ་རང་ཚོ་གི་འོག་ལ་གཤམ་ལ་མི་བྲིས་མཁན་ཚོ་ཡ་འདི་ཚོ་ལ་རེ་བ་རྫུན་མ་འདྲ་བོ་ཅིག་སྤྲད་བཞག་རེ་བ་རྫུན་མ། ཨོ་རེ་བ་རྫུན་མ་སྤྲད་ཡིན་ནི་འདི་འདྲའི་བྱས་ནས་བཤད་བཞག་དུས་སྒང་ལ་ཨ་ནི་ཁོ་རང་ཚོ་འདི་ད་འདི་ཡིན་ནས་ཁོ་རང་ཚོ་གི་ཚིག་ལ་ཟིན་གྱི་ཡོད་བསམ་ན་ཨ་འདྲ་བྱས་ནས་འགྲིག་གི་ཡོད་མ་རེད། དཔེར་ན་ཆ་བཞག་ན་ཨེ་འདྲ་འདྲ་བོ་རེད། ང་ཚོའི་མི་གཅིག་རོ་ད་མི་འདུག་ལ་རོ། ད་མི་གཅིག་སླེབས་ཡོད་ས་སླེབས་ཡོད་ས་ད་དེ་ལ་བསྡད་དགོས་ཀྱི་ཡོད་རེད། ད་དེ་ལ་བསྡད་མཁན་མི་འདུག་ལབ་དུས་སྒང་ལ་ཨ་ནི་གནས་སྐབས་རིང་ང་ཁྱོད་རང་བསྡད་ཀྱི་བསྡད་ཀྱི་བྱེད་ད་ཁོ་སླེབས་སླེབས་བར་དུ་ཁྱོད་བསྡད་ད་ལབ་ཡོད་ཨ། ཨོ་དེ་འདྲ་བོ་རེད། ཁོ་ཚོ་གི་ལས་ཀ་དེ། དེ་དང་གཅིག་པ་ཁ་སང་སྔོན་མ་སྤྱི་འཐུས་ནང་ལོགས་ལ་རང་བཙན་སྒྲོལ་དཀར་དང་ཨ་ནི་མཐར་ཕྱིན་ལབ་ཡ་དེ། ཁོ་ལངས་ཡ་ཅིག་ཡོད་ཨ། འོ་དེ་ཚོ་གང་ག་ལས་ཀ་དེ་འདྲས་རེད། ཡིན་རྒྱུ་ཁོ་རང་ཚོ་གི་དམིགས་ཡུལ་གཞན་པ་རེད། གནས་སྐབས་རིང་ང་བསྡད་མཁན་རག་གི་མི་འདུག་ན་གཞན་པ་ལ་བསྡད་མ་བཅུག་གོ། ཡིན་ནའི་ང་རང་ཚོ་གི་མི་དེ་བླངས་ནས་ཏོག་ཙམ་བཞག་གོ། ཤེས་ན་ཤེས་མ་ཤེས་ན་མ་ཤེས་ཁྱད་པར་མི་འདུག་ལབ་ཅིག་ཡོད། དེ་བྱས་ནས་མི་མང་དེ་ཚོ་ལ་གཟབ་གཟབ་བྱེད་དཔེ་གལ་ཆེན་པོ་རེད། ཁོང་ཚོ་ཨ་ལས་དང་པོ་འདི་ས་ཆ་འདི་རེད་བ། ཁོང་ཚོ་སུ་བསྡད་བསྡད་མ་རེད་རེད་བ་གཅིག་ཁོང་ཚོ་སུ་བསྡད་བསྡད་མ་རེད་གཅིག་གཉིས་པ་དེ་དེ་འདྲས་བྱས་ནས་ས་ཆ་བཀག་ཆོག་གི་ཡོད་མ་རེད་རེད་བ། ང་ཚོ་རང་བཙན་མེད་རྒྱུ་ཅིག་ད་རེད། ད་ང་ཚོ་བཙན་བྱོལ་གྱི་གཞུང་ཅིག་ད་རེད། དེ་ཡིན་ན་ཡང་བཙན་བྱོལ་གྱི་གཞུང་ཡིན་པ་ཡིན་ནའི་མཐོ་དམན་མང་པོ་ཅིག་ཤོར་གྱི་ཡོད་རེད། ད་ཁྱེད་རང་ཚོ་ཨི་མེ་ཇིན་བྱེད་ད་རེད་བ། ཁྱེད་རང་ཚོ་ཚོད་དཔག་རྒྱབ་ད། རང་བཙན་ཡོད་པ་འདྲ་བོ་ཡིན་ན་མཐོ་དམན་ག་ཚོད་ཆེན་པོ་ཤོར་མ་སོང་། འོང་འདི་བྱས་ནས་མི་མང་དེ་ཚོ་ང་ཚོ་ཚང་མ་དེ་ཚོ་སྐད་ཆ་སྒང་ལ་གཟབ་གཟབ་ཞེ་པོ་བྱེད་དགོས་དཔེ་གལ་ཆེན་པོ་རེད། འདི་དང་འདི་འདྲ་བོ་མི་དེ་ཚོ་མཉམ་དུ་དེ་ཚོ་གི་སྐད་ཆ་ལ་ཉན་དགོས་ཡ་ཡོད་མ་རེད། ང་ཧ་གོ་གི་ཡོད། ད་ང་གི་སྐད་ཆ་དེ་ཚོ་ཉན་བསྡད་མཁན་མང་ཆེ་བ་མི་དེ་ཚོ་མོས་མཐུན་བྱེད་མཁན་རྐྱང་རྐྱང་རེད། ཡིན་ན་ཡང་ངས་ག་རེ་བསམ་གྱི་ཡོད་རེད་ལབ་ན་དེ་ཚོ་རི་ཀོར་ཌིང་བྱས་ནས་བཞག་པ་ཡིན་ན། ད་རིང་མ་གོ་ནས་ཉི་མ་གཅིག་ན་ཉི་མ་གཅིག་ཁོ་རང་ཚོ་གིས་དེ་བ་ལ་གཤམ་ལ་ཡི་མེ་སེ་ཇི་བྲིས་ནས་ཧ་ལས་ཧ་ལས་རེད་ས། སྙིང་ཐག་པ་ནས་ཐུགས་རྗེ་ཆེ་ས། དེ་འདྲའི་འདྲ་བོ་མི། བསྟན་པ་ཆོས་སྒྲོན་ལས། དེ་འདྲའི་འདྲ་བོ་མི་དེ་ཚོ་རེད་བ། ཁོ་རང་ཚོ་རེས་གཟའ་གཉིས་ཙམ་སྐོར་ར་བརྒྱབ་ནས་དེ་འདྲའི་འདྲ་བོ་ཅིག་ཉན་ནས་གོ་བརྡ་ཅིག་འཕྲོད་ན། ཨ་ནི་མ་འོངས་པ་ལ། ཡང་ང་ཚོ་ངའི་སྐད་ཆ་འདི་ཚོ་གང་ག་མ་འོངས་པར་དང་མ་འོངས་པ་ལ་སོ་སོའི་གི་རྐང་པ་ལ་སྟ་རི་རྒྱབ་ཡ་དང་སོ་སོའི་གི་ཨ་ནི་དམངས་གཙོ་གི་ཀ་བ་འདི་བཅག་ཡ་དང་གཏུབ་ཡ་དང་ཨ་ནི་སོ་སོ་གི་མི་ལ་གྱོང་སྤྲད་ཡ་གི་ལས་ཀ་འདི་མ་བྱེད་ན་ལབ་ནས་ཨ་ནི་ངས་འདི་འདྲའི་བྱས་ནས་རི་ཀོར་ཌིང་བཟོས་ནས་ཨ་ནི་བཞག་དགོས་རྒྱུ་མཚན་གཅིག་འོ་འདི་ལ་ཐུག་གི་འདུག་ཨ་ནི་འདི་བྲེལ་བ་ཡོད་མ་རེད། ཡག་པོ་རོ། ཡག་པོ་གི་ལས་ཀ་འདི་ག་དུས་ཡིན་ནའི་མི་འདས་ག་ལེ་ག་ལེ། It takes time. འདི་དུས་ཚོད་ལེན་གི་རེད། ག་ལེ་ག་ལེ་འགྲོ་ནས་འཕེལ་ཡ་རེད་མ་གཏོགས་ལམ་སང་ཨ་འདྲས་ཨིན་ཇེག་ཤན་རྒྱག་རྒྱུ་ནང་བཞིན་དུག་སྤེལ་གི་མ་རེད་བ། ག་ལེ་ག་ལེ་ཡག་པོ་འདི་ཁོ་རང་ཚོ་ཡིན་ནའི་སོ་སོ་གི་ཉན་ཐུབ་ཡ་གི་བློ་ཁོག་ཅིག་བཞག་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གི་མགོ་ཚོས་ཡ་གི་ཉམས་ལེན་ཅིག་བྱེད་དགོས་ཀྱི་ཡོད་རེད། ཨ་ནི་གཞི་ནས་འབྲས་བུ་ཅིག་སྨིན་གྱི་རེད་མ་གཏོགས་ཤིང་ཏོག་དང་ལོ་མ་དང་མེ་ཏོག་དང་དེ་འདྲས་ཡིན་པ་ཡིན་ནའི་བཏབ་ནས་ཆུ་བླུགས་ཉི་མ་རག་འོད་རླུང་ལྷགས་པ་རག་ཨ་ནི་གཞི་ནས་ཁོ་མེ་ཏོག་དེ་སྐྱེ་ཡོང་གི་རེད་མ་གཏོགས་ལམ་སང་ལམ་སང་སྐྱེ་གི་མ་རེད་བ། དུག་ཡིན་ན་མ་གཏོགས་དུག་ཡིན་ན་ལམ་སང་བཅུག་ནས་ལམ་སང་ཨིན་ཇེག་ཤན་ལམ་སང་ཁོ་འཕེལ་འགྲོ་གི་རེད་བ་ལབ་ནས་འོ་དེ་ཅིག་ལབ་ཡ་ཡིན། ད་མི་འདི་ཆོས་ད་ཅི་ཡང་མི་འདུག་ད་ཁོས་གི་སྐད་ཆ་འདི་ག་རེ་བཤད་གི་འདུག་ལབ་ན། ཕྱི་རྒྱལ་ཁག་ནས་ཡང་ད་ཨ་ཅག་བསྟན་ཡ་ད་ཁོང་ཚོ་ད་ཅིག་ལས་འགུལ་ཅིག་སྤེལ་གི་ཡོད་རེད་བ། ལས་འགུལ་སྤེལ་བ་འདི་ལ་ནག་ཉེས་བྱས་སྐད་ཆ་རེད་ཤག་དེ་ནག་ཉེས་རེད་ངས་དྲན་གི་མི་འདུག་ངས་ལབ་ན་ཨ་ཅག་བསྟན་ཡ་ལགས་དང་ཚེ་བརྟན་ཕུན་ཚོགས་ལགས་ལ་ཐུགས་རྗེ་ཆེ་རེད་བ། ཁྱེད་རང་ཚོ་གི་འདུག་ལས་འགུལ་སྤེལ་གི་ཡོད་པ་ཡིན་ན། སུ་གི་འགོ་ཁྲིད་ཀྱི་ཡོད་པ་ཡིན་ན་རེད། ཁོ་རང་གཉིས་འགོ་ཁྲིད་ཀྱི་ཡོད་རེད་ཡོད་མ་རེད་ངས་ཧ་གོ་གི་མེད། ཡིན་ན་ཡང་སུས་ཀྱི་འདི་ལས་འགུལ་འདི་སྤེལ་གྱི་ཡོད་པ་ཡིན་ན་སུ་སུ་འདི་ནང་ལ་ཡོད་པ་ཡིན་ན་ཚང་མ་ལོ་ལ་ཐུགས་རྗེ་ཆེ་རེད་བ། དམིགས་བསལ་གྱི་ང་ག་ཅི་ནས་ཐུགས་རྗེ་ཆེ་ལབ་ཀྱི་ཡོད་ལབ་ན། ད་ཉེ་ཆར་འདི་ག་རེ་ཟ་ཉེ་ཆར་ལབ་ན་ལོ་སྔོན་མ་འདི་ལ་ཨོག་ཊོ་བར་ལ། དེ་ལ་ག་ལ་ཌི་ནར་བཏང་སོང་། ག་ལ་ཌི་ནར་བཏང་དུས་སྒང་ལ་ང་འདྲ་བོ་ཅིག་ཡིན་པ་ཡིན་ན་སྐྱེ་དམན་བུ་མོ་གཅིག་གིས་ཨིན་ཌི་བི་ཇུ་ཨལ་གཅིག་གིས་ལབ་ནས་དེ་འདྲའི་བྱས་ནས་ཁོ་རང་ཚོ་ལ་འབོད་སྐུལ་ཞུ་འབོད་སྐུལ་ཞུས་ནས་གང་འཚམ་ཅིག་ལ་འདི་པབ་ལིག་ཆགས་ཞུ་ལབ་དུས་སྒང་ལ་འདི་ང་རང་ཚོ་བོད་པ་བུ་མོ་མང་པོ་ཅིག་གི་སྐད་ཆ་རེད་ལབ་དུས་སྒང་ལ་ཁོ་རང་ཚོ་གི་བདག་པོ་མ་སྤྲད་དེ་འདྲའི་བྱ་ང་བྱུང་ངེས་འདི་ཚོ་ཚང་མ་སྐད་ཆ་བཙན་གཡེམ་གྱི་སྐད་ཆ་འདྲ་བོ་ཅིག་རོ། ཡར་འཐེན་ནས། ཆབ་སྲིད་འཁྲབ་བཞག་དུས་སྒང་ལ་དེ་ཏག་ཏག་བསྡད་ཀྱི་མི་འདུག་ལབ་དུས་སྒང་ལ་ཆབ་སྲིད་ཉ་དང་ཉ་མོ་སྤྲད་ཀྱི་འདུག་བ་ཁོང་ཚོ་གིས། དེ་དེ་ལོགས་ཀ་ཁ་ཕྱེ་ནས་ལོགས་ཀ་ལོགས་ཀ་བཞག་དགོས་ཀྱི་འདུག་ལབ་ནས། ད་ད་རིང་ཁོ་རང་ཚོ་གིས་ད་ཨ་ཅག་བསྟན་ཡ་ལགས་དང་ཚེ་བརྟན་ཕུན་ཚོགས་ལགས་ཁོ་རང་ཚོ་གི་འདྲ་བོ་ཡིན་པ་ཡིན་ན་ནམ་ཞག་རྒྱུན་དུ་ནས་དྲ་རྒྱ་སྒང་ལ་བཤད་པ་མ་ཟད་ད་ད་ལྟ་ལས་འགུལ་ཅིག་དེ་འདྲའི་སྤེལ་ནས་ཁོ་རང་ཚོ་གིས་སྤེལ་ཤེས་པ་རེད་འདུག་བྱས་ནས་ཆབ་སྲིད་དེ་ཆབ་སྲིད་ཡིན་པ་དེ་ཆབ་གོ་བརྡ་གཙང་མ་ཡག་པོ་སྤེལ། ཨ་ནི་ག་རེ་ཟ། གནས་ཚུལ་གཞན་པ་དེ་ཚོ་གཞན་པ་རེད་ལབ་འདུག་གཙང་མ་སྤེལ་ཡ་དེ་ལ་ང་ཐུགས་རྗེ་ཆེ་ཡོད་ད། ག་ཅི་ན་འདི་ཚོ་དཔེ་ཨིམ་པོར་ཊེན་རེད། མ་འོངས་པ་ལ་འགྲོ་ནས་རོ་ང་རང་ཚོ་གི་བུ་བུ་མོ་སུ་དང་མི་མང་ཁྱོ་ག་ལབ་ཡ་མི་འདུག་སྐྱེ་དམན་ལབ་ཡ་མི་འདུག་གྲྭ་པ་ལབ་ཡ་མི་འདུག་ཨ་ནེ་ལབ་ཡ་མི་འདུག་སུ་དང་སུ་ལ་གནས་ཚུལ་དེ་འདྲའི་འདྲ་བོ་ཅིག་བྱུང་པ་ཡིན་ན་ལམ་སང་ཆབ་སྲིད་ནང་བཅུག་གི་མ་རེད་བ། ལམ་སང་ཁོ་རང་ཚོས་ཀྱི་དོན་དག་ཌབ་བལ་མི་ནིང་དེ་འདྲ་བཏོན་ཡོང་གི་མ་རེད་བ། ཡིན་པ་དེ་ཡིན་པ་ལ་ནི་ཁ་གསལ་པོ་དང་དང་དང་སི་བིག་རེད་བ། འདི་བྱས་ནས་འདི་ཚོ་དཔེ་གནད་འགག་ཆེན་པོ་དང་ཨ་ནི་དཔེ་གལ་ཆེན་པོ་ཅིག་རེད་ཟེར་ནས་ང་རང་འདྲ་བསམ་གྱི་འདུག་འདི་བྱས་ཙང་ངས་ཁོ་རང་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཡིན་ནའི་ད་ལྟ་མི་རྡོ་རྗེ་རྒྱལ་མཚན་ལབ་མཁན་རྡ་རམ་ས་ལ་གི་མི་དེ་གིས་ག་རེ་ལབ་ཀྱི་འདུག་ལབ་ན། བཙོན་ཁང་ནང་ལ་སྐྱེ་དགོས་ག་རེ་ཟ་ཁྲིམས་ལ་སྐྱེ་དགོས་ན་སྐྱེ་གི་ཡིན། ད་ལྡི་ལི་ལ་ག་རེ་ཡོད་རེད་ཟ། ཨེམ་བྷ་སི་ཡོད་རེད་ཟ། ཁྱོད་རང་ཚོ་ཕྱི་རྒྱལ་ག་ནས་ཡོང་གི་ཡོད་ན་ཨེམ་བྷ་སི་ལ་སྐྱེལ་བཞག་གི་ཡིན་ཟ། སྐྱེལ་ད། ངས་ལྟ་གོ་སྐྱེལ་ད་རོ། ང་ད་རིང་ཡོང་ཐུབ་ཀྱི་མི་འདུག་འདི་སྐད་ཆ་ལོགས་ཀ་རེད། ཡིན་ནའི་ང་ག་དུས་ཡིན་ནའི་རྡ་རམ་ས་ལ་སླེབས་ར་ངས་མི་འདི་སྒང་ལ་FIR་ངས་བྱེད་རྐྱང་ཡིན། འདི་སྒང་ལ་FIR་ངས་བྱེད་རྐྱང་ཡིན། རེད་བ། འདི་སྔ་པོ་ཆགས་སོང་དང་ཕྱི་པོ་ཆགས་སོང་གི་སྐད་ཆ་རྩ་བ་ཉིད་ནས་ཡོད་མ་རེད། དེ་མི་འདི་སྒང་ལ་ང་ག་འདྲས་ཡིན་ནའི་FIR་བྱེད་ཀྱི། འདི་འདྲ་བོ་མི་ཅིག་ཡོད་ཨ། འདི་འདྲ་བོ་མི་འདི་འདི་ཚོ་ཅི་ཡང་ཡོད་མ་རེད། ཅིག་ན་ཅིག་བྱས་བསྡད་ཀྱི་རེད། འདི་ཡིན་ཙང་ར་ག་དུས་ཡིན་ནའི་འགྲོ་ནི་ར་FIR་ཅིག་བྱེད་བཞག་གི་ར། དེ་ཚོ་ཏག་ཏག་ག་ལབ་དགོས་རེད། ཙི་ཙི་སིམ་ས་འགྲོ་ཅིག་ན་དེ་ནང་ལ་ཚུད་འགྲོ་གི་རེད། ག་ཅི་ན་འདི་ཚོ་ལ་བསྡད་ཚུགས་མེད་མཁན་མི་ཅིག་རེད་བ། བསྡད་ཚུགས་མེད་མཁན་མི་དེ་རེད་བ། ག་དུས་ཡིན་ནའི་འགྲོ་ནི་FIR་བྱེད་ད་ཏག་ཏག་བསྡད་ཀྱི་རེད། ད་ད་ལྟ་ངས་ལབ་ཡ་དེ། རྡ་རམ་ས་ལ་ལ་དངོས་གནས་མི་སུ་ཡང་ཡོད་མ་རེད་པས། ཚོགས་པ་སུ་ཡང་ཡོད་མ་རེད་པས། འདི་འདྲ་བོ་འདི་ཚོ་ཡ་རྩིས་སྤྲད་ཡ་ལ། དངོས་གནས་ལབ་ཀྱི་ཡོད་ད། རྩིས་སྤྲད་དགོས་ཀྱི་རེད་ད། ད་ཁྱོད་རང་ཚོ་སྤྲད་ན་སྤྲད། མ་སྤྲད་ན་རོ། ང་དེ་ཉི་མ་གཅིག་རྒྱ་གར་སླེབས་ཡ་དེ་ཡིན་གི་ར། ངས་འདི་མི་འདི་ད་ངས་པག་ཀ་FIR་བྱེད་ཡ་ཡིན་ལབ་ནས་འོ་དེ་གཅིག་ར། ཨ་ནི་འདི་དང་མཉམ་དུ་ད། ངས་ཁྱེད་རང་ཚོ་ལ་གཅིག་འདི་ཞུ་སྙིང་འདོད། མི་མང་ཁྱེད་རང་ཚོ་གལ་སྲིད་དོ་སྣང་བྱས་པ་ཡིན་ན་རོ། སྔོན་མ་དེ་ལ་ཨ་རི་ལ་ན་ནིང་ལོ་རེད། ཝིན་ཊར་སྐབས་དེ་བ་ལ་ནོར་བུ་ལྷ་མོ་དང་གེང་གིས་ད་ང་རང་ཚོའི་ནིའུ་ཡོག་ནིའུ་ཇར་སི་གི་སྤྱི་མཐུན་ཚོགས་པ་གི་སྒོ་རྒྱག་ལ་ཨ་ནི་རྙོག་དྲ་བཤད་བསྡད་དུས་སྒང་ལ་ཁོ་རང་ཚོ་ནང་ནས་སྐྱེ་དམན་མང་པོ་ཅིག་གིས་བང་བསྒྲིགས་ནས་སྐད་ཆ་མང་པོ་ཅིག་བཤད་བཞག་དུས་སྐྱེ་དམན་ཅིག་གིས་ག་རེ་ལབ་སོང་། ང་འགྲོ་བ་ཡིན་ན་ངས་ཚང་མ་ཐག་པ་ཟིན་ནས་འཐེན་པ་འདྲ་བོ་འཐེན་གྱི་ཡིན་ལབ་ལབ་སོང་ཨ། ད་མི་མང་འདི་སེམས་ལ་ཉར་ཨ་ཅིག་གཏམ་རྫས་ཀྱིས་བཤད་ཡ་དེ་ང་རྒྱ་མི་ལ་དགོས་ཡ་མི་དེ་ང་རེད་ལབ་མཁན་དེ་ཁོ་རེད་བ། ད་རྡོ་རྗེ་རྒྱལ་མཚན་གྱིས་ག་རེ་ཟ་ཨ་མེ་རི་ཀ་དང་ནི་ག་རེ་ཟ་ཡོ་རོབ་ཁག་ནས་ཡོང་མཁན་དེ་ཚོ་རྩིས་སྤྲད་ཀྱི་ཡིན། ཨེམ་བྷ་སི་ལ་རྩིས་སྤྲད་ཀྱི་ཡིན། དེ་ཚོ་རང་གི་མི་ག་འདྲ་རེད་ལབ་ན་རོ། སོ་སོ་གི་སྒོ་སྒང་སླེབས་དུས་སྒང་ལ་ཨ་ནི་གང་ག་ངས་རྩིས་སྤྲད་དགོས་ལབ་ཡ་བྱེད་ཨ། ད་ངས་ཀྱི་རྩིས་སྤྲད་དགོས་ལབ་ཡིན། ཁ་ཚིག་ག་རེ་བྱས་ནས་ལབ་ཡིན་ལབ་ན་རོ། དངོས་གནས་བྱས་ན། ང་ཕར་ཕྱོགས་ཡང་མེད་ཚུར་ཕྱོགས་ཡང་མེད། ང་དཀྱིལ་མ་ལ་བསྡད་ཡོད་རེད་བ། ངས་ཀྱི་སྐད་ཆ་དེ་བཤད་དུས་སྒང་ལ་ཁོང་ཚོ་གིས་ང་ལ་ཆབ་སྲིད་ནང་དཀྲུག་ཡོང་དུས་སྒང་ལ་ད་ཁྱོད་ཚོ་བསྡད་ཚུགས་ཀྱི་འདུག་མི་འདུག་བསྡད་ཚུགས་ཀྱི་མི་འདུག་ན་ངས་སྐད་ས་ལ་སྐྱེལ་དགོས་ལབ་ངས་འདུག་སེ་བྱས་ནས་བཤད་པ་ཡིན། ངས་ཀྱི་དེ་ལབ་པ་ཡིན་མ་གཏོགས་ང་དེ་འདྲས་ཅིག་བྱེད་ཀྱི་ཡིན་ལབ་ནས་ངས་ཀྱི་ཨེ་འདྲས་ཅིག་བྱེད་ཀྱི་རེད་ལབ་ནས་བསམ་པ་ཡིན་མ་བསམ་ཨ་ལབ་ནས་ངས་ཁ་སང་སྔན་མ་ནས་ཞུ་ཡས་ཚར་ཡིན་ར། མི་ལ་ངས་ཀྱི་ར་གནོད་སྐྱེལ་ཡ་གི་ལས་ཀ་དེ་ག་དུས་བྱེད་ཀྱི་མ་རེད། བྱུང་ན། ཡག་པོ་བཟོ་ཐུབ་ཀྱི་འདུག་ན་ཐབས་ཤེས་གང་ཅིའི་ཐོག་ནས་ག་རེ་བྱས་ནས་ཡག་པོ་ཡོང་གི་འདུག་ན་ལབ་ནས་ཡག་པོ་ཅིག་བཟོ་ཡ་ཐབས་ཤེས་གཏང་གི་རེད་མ་གཏོགས། ང་ཚོ་སྤྱི་ཚོགས་ལ་དཀྲུག་ཡ་དང་གནོད་ཡ་དང་མི་སུ་དང་སུ་ཡིན་ནའི་ང་རྒྱ་མི་ལ་ཡང་ང་སྙིང་རྗེ་བྱེད་ཐུབ་ཀྱི་ཡོད་ལབ་དུས་སྒང་ལ་ང་རང་ཚོ་གི་མི་ལ་ནོར་འཁྲུལ་ཤོར་སོང་ན་ནོར་འཁྲུལ་ཤོར་གི་འདུག་ཁྱོད་རང་དེ་ལ་ནོར་འཁྲུལ་ཤོར་གི་འདུག་ལབ་ནས་ངས་ཀྱི་ད་ལྟ་བར་དུ་ལབ་པ་མ་ཟད་ད་དུང་ཡིན་ནའི་ང་ལ་ཁོག་པ་ཡོད་རེད་ད། ང་ད་དུང་ཡིན་ནའི་འབད་བརྩོན་དེ་འདྲ་ཡོད་རེད། ངས་བི་ཌི་ཡོ་དེ་འདྲ་བཟོས་ནས་བཞག་ནས་མ་འོངས་པ་ལ་ཁོ་རང་ཚོ་གི་ཉན་ནས་གོ་རྟོགས་ཅིག་འཕྲོད་ན་བསམ་གྱི་འདུག་གོ་རྟོགས་ཅིག་འཕྲོད་ན་བསམ་གྱི་འདུག་འདི་འདྲས་བྱས་ནས་ཨ་ནི་མ་འོངས་པ་ང་རང་ཚོ་གི་མི་རིགས་ལ་གནོད་པ་ཅིག་མ་བྱེད་ན་བསམ་གྱི་འདུག་ལབ་ནས་ངས་ཀྱི་འདི་གོས་ཀྱི་འཆར་གཞི་ཐག་རིང་པོ་ཅིག་བསམ་བློ་བཏང་ཚར་བ་རྗེས་ལ་ངས་ང་རང་ཚོ་གི་མི་དེ་ཚོ་ལ་ངས་གནོད་པ་བྱེད་ཀྱི་རེད་བསམ་གྱི་འདུག་བས། ནོར་བུ་ལྷ་མོ་གི་གེང་གི་ཨ་ཅག་དེ་ཚོ་ཁྱེད་རང་ཚོ་ལ་ངས་གནོད་པ་བྱེད་ཀྱི་རེད་བསམ་གྱི་འདུག་བས། ཁྱོད་རང་ཚོ་ཁ་ནས་ངས་གཅིག་གཅིག་སྐྱེལ་གྱི་ཡིན། ངས་གཉིས་གཉིས་སྐྱེལ་གྱི་ཡིན། ང་ཡང་འགྲོ་ན་མཉམ་དུ་ཚང་མ་འཐེན་གྱི་ཡིན་ལབ་ངས་ཨ་ཅག་ཅིག་འདུག་འོ་མོ་རང་རང་ལ་ལན་འདེབས་ཡིན། ཁྱོད་རང་གིས་འདི་འདྲའི་ལབ་ཡིན་ཙང་ངས་ཀྱི་ཁྱོད་སྐྱེལ་དགོས་ས་འདི་ངས་སྐྱེལ་དགོས། ཁྱོད་རང་སྐྱེལ་དགོས་ས་འདི་ཁྱོད་རང་རེད་འདུག་སྐྱེལ་དགོས་ན་ངས་སྐྱེལ་དགོས་ལབ་ངས་འདུག་ལབ་པ་ཡིན་མ་གཏོགས་ངས་དངོས་གནས་སྐྱེལ་གྱི་རེད་པས། ངས་སྐྱེལ་གྱི་མ་རེད། ཁྱོད་རང་ལ་ཕན་གྱི་འདུག་ན་རེད་བ། ད་འདོད་ཡིན་ནའི་མི་འདས། དངོས་གནས་བྱས་ན་སོ་སོ་གི་ཤོག་གུ་གི་འགྲོ་སྟངས་དེ་ཚོ་མི་ལ་ཁ་གསང་གི་མ་རེད། མི་ལ་ལབ་ཀྱི་མ་རེད་རེད་བ། དེ་ཚོ་གང་ག་གསང་བ་གི་སྐད་ཆ་རེད། ཡིན་ན་ཡང་ཁྱོད་རང་ཚོ་སུ་དང་སུ་མི་དགོས། བོད་མི་རིགས་སུ་དང་སུ་མི་དགོས། དེ་འདྲའི་གི་སྒང་ལ་རོགས་པ་དགོས་ཀྱི་འདུག་ན། I'm always there. I'm just a call away or like you know ག་ལབ་དགོས་རེད། རོགས་པ་བྱེད་ད་ལ་ད་ངས་གི་ཁྱོད་རང་ཚོ་ལམ་འགྲོ་སྟོན་དགོས་ན་ཡང་སྟོན་དགོས། དངོས་གནས་ལབ་དགོས། ངས་ག་ཚོད་ལབ་ཡིན་པ། ང་ལ་ཌིག་རི་དང་ཨེ་འདྲ་སྟོན་ཡ་མེད་མ་གཏོགས་ང་ཉམས་མྱོང་སྒང་ལ་མི་འདས། ཞེ་པོ་མཐའ་རྒྱས་ཚར་རྒྱུ་དེ་འདྲ་ཡིན། ང་ལོ་ལ་དཔག་པའི་མི་རེད། ང་ཉམས་མྱོང་སྒང་ལ་མཐའ་རྒྱས་ཚར་རྒྱུ་ཡིན། འདི་བྱས་ཙང་ངས་ཁྱོད་རང་ཚོ་ལ་རོགས་པ་བྱེད་ཀྱི་བསམ་བློ་བཏང་གི་རེད། ཨ་ནི་ཁྱོད་རང་ཚོ་གི་སྤྱོད་པ་སྡུག་ག་ཅིག་ཡིན་ནའི། ཚོད་ཟིན་ཡས་ཀྱི་སྒང་ལ་ངས་ཀྱི་བཤད་ཀྱི་རེད་མ་གཏོགས་ངས་ཁྱོད་རང་ཚོ་ལ་གནོད་པ་བྱེད་ཀྱི་མ་རེད། ཧ་གོ་སོང་ཨ། ཨ་ཅག་འདི་ལོ་རྒན་མོ་འདི། འོ་འདི་ད་བྱས། འོ་འདི་འདྲའི་འདྲ་བོ་རེད་མ་གཏོགས་དེ་འདྲའི་འདྲ་བོ་ཁྱེད་རང་ཚོ་སོ་སོ་ལ་མ་འགྲིག་ཙང་ཚང་མ་ལ་གནོད་པ་བྱེད་ཀྱི་ཡིན་ལབ་མཁན་དེ་ང་མ་རེད་ད། ང་ལ་གྱོང་མང་པོ་རག་ཚར་སོང་། ང་ལ་གྱོང་རག་པ་ནང་བཞིན་གྱི་ཨ་ཙི་ང་ལ་རག་སོང་། ངའི་མི་རིགས་བོད་མི་རིགས་ལ་ངས་མ་རག་ན། ང་རང་ཚོ་གི་བོད་པ་དེ་ཚོ་ལ་མ་རག་ན་སྙིང་རྗེ། དེ་ཚོ་ལ་སྤུ་གུ་དེ་འདྲ་ཡོད་རེད། སྤུ་གུ་ལ་སྤུ་གུ་སྐྱེ་གི་རེད། མ་འོངས་པ་ལ་ཁོ་རང་ཚོ་རྐང་ཆ་ད་རྐང་པ་ལག་པ་རང་མ་ཆགས་ན་ཤོག་གུ་གི་སྒང་ནས་རྐང་ཆ་ལག་ཆ་འདྲ་བོ་ཆགས་འགྲོ་ན་ཡག་པོ་མི་འདུག་ ངས་དེ་འདྲའི་བསམ་བློ་བཏང་གི་རེད། ཧ་གོ་སོང་ཨ། འདི་བྱས་ནས་ཁྱོད་རང་ཚོ་དང་ང་འདྲ་གི་མ་རེད་ལབ་དེ་རྒྱུ་མཚན་འོང་འདི་ལ་ཐུག་གི་ཡོད་རེད་ལབ་ནས། ངས་འོང་འདི་ལབ། ད་ལྟ་ཁོས་རྡོ་རྗེ་རྒྱལ་མཚན་འདྲ་བོ་ཅིག་ཡིན་ན་འདི་བི་ཌི་ཡོ་འདི་ནང་ལོགས་ལ་རོ། ཁོས་ག་རེ་ལབ་འདུག་ལབ་ན། ཕལ་ཆེར་ཉི་མ་གསུམ་གྱི་སྔོན་ལ་རེད་ཤག་ཁོས་ག་རེ་ལབ་འདུག་ལབ་ན། ད་ཕྱི་རྒྱལ་ད་ཡོ་རོབ་ཁ་ནས་ཡོང་མཁན་དེ་ཚོ་གང་ག་ཨེམ་བྷེ་སི་ལ་རྩིས་སྤྲད་ཀྱི་ཡིན་ས། ཅ་ལོ་རྩིས་སྤྲད་ནི་ལྟ་ཤོག་ཨེམ་བྷེ་སི་ལ་ཁྱོད་རྩིས་སྤྲད་ག་འགྲོ་གི་རེད་གི། ཁྱོད་རང་སོ་སོ་ཨེགས་པོ་སི་ཆགས་ཀྱི་རེད་གི། ཁྱོད་རང་རྩིས་སྤྲད་མཁན་ཅིག་ཡོད་ར། འདི་སྒང་ལ་ཨེགས་པོ་ཇར་དཔེ་མང་པོ་རག་གི་ཡོད་རེད། ད་ཨེགས་པོ་ཇར་ག་འདྲས་འགྲོ་གི་རག་གི་ཡོད་རེད་ལབ་ན། འདི་མི་འདི་གིས་ང་ལ་སྐད་ཆ་ག་རེ་བྱས་ནས་ལབ་ག་སླེབས་རེད། འདི་མི་འདི་སུ་རེད། ག་རེ་བྱེད་ཀྱི་ཡོད་རེད། ག་འདྲས་རེད། འདི་ཚོ་ཚང་མ་རྩད་གཅོད་བཏང་གི་རེད། འདི་རྩད་གཅོད་བཏང་ཐུབ། རྩད་གཅོད་བཏང་པ་ཡིན་ན་འདི་བཏང་ཆོག་ལོ་ལེ་ཅིག་ཡོད་པས་སོ་སོ། སྐད་ཆ་དྲི་བ་འདི་རེད། ག་ལབ་ན་ང་འདྲ་བོ་ཞིག་ན་ངས་ལབ་སོང་ཨ། ང་པེ་ཇི་དེབ་དང་གཅིག་པ་རེད་ཨ། ང་དེབ་དང་གཅིག་པ་རེད། དེབ་ཨེ་འདྲའི་ཁ་ཀློག་ནས་ག་ཚོད་ཀློག་སོང་ན་མི་འདས། ཀློག་ན་ཀློག་ཆོག་ཡ་ཅིག་ཡོད། ང་ལ་ནག་པོ་ནག་ཏི་ཅི་ཡང་མེད། འདི་བཞིན་ནི་དེབ་ག་ཚོད་ཨ་ལོ་རྒྱག་ནས་ཀློག་ན་ཀློག་ཆོག་ཡ་ཅིག་ཡོད། ང་ལ་ཞེད་སྣང་དང་འཚེར་སྣང་བྱེད་དགོས་ཡ་གི་རྩ་བ་ཉིད་ནས་མེད། འདི་ཡིན་ཙང་ངས་བཤད་ཀྱི་ཡོད་རེད། ཨ་ནི་ངས་ག་ཚོད་ལབ་ཀྱི་འདུག་ང་ཨེགས་པོ་སི་ཆགས་ན་ང་ཆགས་མ་གཏོགས་ཁྱོད་རང་ཚོ་ད་རེ་ཆགས་ལབ་ཡ་ཅག་འོ་འདི་ལབ་དགོས་རེད། ད་ཁྱོད་རང་འདྲ་བོ་ཡིན་ན་རྡོ་རྗེ་རྒྱལ་མཚན་ནག་པོ་རི་འདྲ་བོ་བརྩིས་ཡིན་ནི་ར། ད་ལྟའི་ཁྱོད་ཨེམ་བྷེ་སི་ལ་འགྲོ་གི་ཡིན་འགྲོ་ཤེས་ད། ཁྱོད་རང་གི་ལབ་ཙེ་གང་ཟག་ལ་ཁོ་ཚོ་གི་ཁ་ཉག་གི་རེད་པས། ཁོ་ཚོ་གི་ཐོ་བཏང་གི་རེད་པས། ལག་པ་འཐམ་གི་རེད་པས། འཐམ་གི་མ་རེད། ཚང་མ་པྲོ་སེ་སི་ཡོད་རེད། ཁྱོད་རང་གཅིག་ལབ་ག་འགྲོ་གི་རེད་བ། ཁྱོད་རང་གི་རྒྱབ་ལོགས་ལ་ཁྱོད་རང་སུ་རེད་འདུག་ག་བ་ནས་རེད་འདུག་ག་རེ་བྱེད་ཀྱི་འདུག་ཨ་ནི་སུ་དང་སུ་འབྲེལ་བ་འདུག་ཚང་མ་ཁྲིད་ཡོང་གི་རེད། འདི་བྱས་ནས་གཅིག་བསྟན་བསྟན་ད་ལས་བྱ། དེ་འདྲའི་གི་དམ་གྱི་འདྲ་བོ་དེ་ཚོ་ང་ཚོ་ལ་སྤྲད་མ་ཡོང་ཨ་རོ། འདི་བྱས་ནས་ད་ལྟ་བར་དུ་འདི་དྲ་རྒྱ་གི་སྒང་ལ་ཁ་རྒྱག་པ་ཤེས་མཁན་དེ་ཚོ་མང་པོ་ཅིག་ཐོན་ཡོང་གི་འདུག་ཨ། ཁ་རྒྱག་པ་ཤེས་ཁ་བྱས་རེད་མ་གཏོགས་དངོས་གནས་ཀྱི་པེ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 ་བཤད་དེར་འདི་ཁ་རྒྱག་པ་ཤེས་མཁན་དེ་ཚོ་ལ་ང་ཚོ་གི་ཀོན་ཊོལ་བྱེད་མ་ཐུབ་ནི་དཀའ་ངལ་འདི་ལ་འཕྲད་པ་རེད་མ་གཏོགས། དངོས་གནས་ཀྱི་ཁོ་རང་ཚོ་གི་གཞུང་དང་འབྲེལ་བ་བྱས་ནས་འདི་འདྲའི་ལམ་ཁ་ལ་འགྲོ་ཐུབ་ཀྱི་རེད་པས་ལབ་ན་འགྲོ་ཐུབ་ཀྱི་མ་རེད། ག་རེ་བྱས་ནས་ལབ་ན་ཁོ་ཚོ་ཕར་འགྲོ་བ་ཡིན་ན་ཁོ་རང་ཚོ་སོ་སོ་ཨེགས་པོ་སི་ཆགས་ཡོད་རེད། དཔེར་ན་ཆ་བཞག་ན་ངས་ཁ་ཚིག་དེ་ལ་ར་དྲ་ཡ་བློ་བཟང་འདྲ་བོ་ཅིག་ན་ཏག་ཏག་ཤི་མ་ཤི་བཏང་ཡིན། ཁོ་ཡིན་ན་འགྲོ་ཆོག་གི་ཡོད་རེད། མ་འགྲོ་ལབ་མེད། དྲ་ཡ་བློ་བཟང་ཁྱེད་རང་འགྲོ་ཤོག་ཨ་པུ་ལིས་ས་ལ། ཨ་ནི་འདི་དང་གཅིག་པ་ད་རང་བཙན་འགྲོ་ག་ཁྱོད་རང་ཡང་འགྲོ་ཤོག་ཨ། ངས་ཏག་ཏག་ཤི་མ་ཤི་བཏང་ཡིན། བསོད་ནམས་ལྷ་མོ་ཁྱོད་རང་ཡང་འགྲོ་ཤོག་ཀུན་དགའ་འཕྲིན་ལས་ཁྱོད་རང་ཡང་འགྲོ་ཤོག་འགྲོ་ཐུབ་ཀྱི་དེ་ཁོ་ཚོ་འགྲོ་ཐུབ་ཀྱི་ཡོད་མ་རེད། འོ་འདི་བྱས་ཙང་། ཨ་ནི། ཁོ་རང་ཚོ་གི་དྲ་རྒྱ་སྒང་ལ་རྐྱང་རྐྱང་བཤད་དུས་སྐོར་ད་མི་མང་ང་ཚོ་གི་རོ་ཨ་གཙང་མ་བཟོ་དགོས་ཡ་བཟོས་ཚར་རེད། ད་དྲ་རྒྱ་སྒང་ལ་རེ་རེ་གཉིས་གཉིས་ཨེ་འདྲ་བཤད་མཁན་ཞིག་འདུག་ཨ། དེ་ཚོ་ཆུང་ཆུང་དེ་ཚོ་ཆུང་ས་ངོ་ནས་མི་འདས་ང་ཚོ་གི་ཨེ་འདྲ་བྱས་ནས་སེམས་རྡོ་རྒྱབ་ཆོག་རེད་ད། སེམས་རྡོ་རྒྱབ་ཆོག་རེད་ལབ་བྱས་ཨ། འོ་འདི་བྱས་ནས་མི་མང་ཚོ་གཟབ་གཟབ་དཔེ་བྱེད་དགོས་རེད། འདི་ཚོ་དྲན་གི་འདི་ཚོ་རོ་ཨ་ཆུང་ཆུང་རོ་ཨ་ཆུང་ཆུང་དེ་ཚོ་ལམ་སང་སེམས་རྡོ་རྒྱབ་ན་རྒྱ་ཆོག་ཆོག་རེད། ད་འདི་ཚོ་ཆེན་པོ་ཆེན་པོ་ཆགས་ནས་སྤྱི་ཚོགས་དཀྲུག་ཡ་དང་དེ་འདྲས་ལ་ང་ཚོ་སྒུག་བསྡད་རྒྱུ་ཡོད་མ་རེད་ད། དེ་རེ་རྩ་གཉིས་རྩ་དེ་ཚོ་འདུག་ཨ། དམིགས་བསལ་གྱི་རྡ་རམ་ས་ལ། ད་རྡ་རམ་ས་ལ་ལ་མི་གྲ་རི་གྲ་ཚེ་ཡག་རི་ཡག་ཚེ་ཁ་ཤས་ཀྱིས་གྲོངས་ཚར་སོང་མ་གཏོགས་ར། ངེད་ཀྱིས་དེ་ནས་མ་ཕོན་གཅིག་བཏང་ནས་ངེད་ཀྱིས་དེ་ཚོ་ཏག་ཏག་བཟོ་ཐུབ་ཀྱི་ཡོད། མི་མང་ནང་ལ་ཡོད་ད། མི་མང་ནང་ལ། རྡ་རམ་ས་ལ་སྔོན་མ་ང་ངོ་ཤེས་མ་མི་ཡག་རི་ཡག་ཚེ་དེ་འདྲ་ཡོད། དེ་ཚོ་གྲོངས་ཚར་སོང་མ་གཏོགས་གྲོངས་མེད་ན་ད་རིང་ངས་དེ་ཚོ་ར་སེམས་སྡུག་ཀྱང་ཏག་ཏག་བཟོ་ཐུབ་ཡོད། ཡིན་ནའི་གལ་མི་འདུག་ད་ལྟ་ཁ་ཚིང་ད་གཡུ་ཞོ་འདི་རོ། ད་ལྟ་ངས་ག་རེ་ལབ་ཡ་ལབ་ན། རྡ་རམ་ས་ལ་ལ་ང་ཚོ་བསྙབ་ཀྱི་མ་རེད་པས་བསམ་ན། ངས་ལབ་སོང་ང་རྒྱ་གར་ལ་སྐྱེ་རྒྱུ་ཡིན་ཨ། It's just a call away. ཁོལ་འདི་མ་བྱེད་བར་དུ་འདི། ཡི་གེ་འདི་མ་བཏང་བར་དུ་འདི་ཁྱེད་རང་ཚོ་ཚོད་ཟིན་ཐུབ་ན་སུམ་ཟིན་རྡོ་རྗེ་རྒྱལ་མཚན་ཁྱེད་རང་རོ་ཨ། གཞན་མ་གཏོགས་ངས་ཀྱི་དེ་འདྲས་ཅིག་བྱས་སོང་ན་ཁྱེད་རང་ཚོ་འགུལ་སྐྱོད་མ་ཐེབས་པ་མ་རེད་ད་ལབ་ནས། ངས་ཁ་སང་འདི་ག་ཟི་བོད་དྲ་རྒྱ་ཚ་ནས་རྡ་རམ་ས་ལ་ལ་ཟིང་ཆ་དཀྲུག་ཡ་དཀྲུག་འདུག་ཨ། ཡིན་ནའི་ངས་ཀྱི་བྱེད་ནི་གཅིག་པོ་མ་རེད་ད་འདི་ཧ་གོ་སོང་ཨ། ངས་ང་ཁས་ལེན་གྱི་ཡོད། ངས་ཀྱི་དེ་ནས་མ་ཤི་མང་པོ་ཅིག་བཤད་བཞག་དུས་ག་ལ། རྡ་རམ་ས་ལ་ལ་ཡིན་ནའི་དེ་ཚེ་ད་རྒྱ་གར་གྱི་ག་རེ་ཟ་པུ་ལིས་ཡིན་ན་རེད། རྒྱ་གར་གྱི་ཁྲིམས་ཡིན་ན་རེད། དེ་ཚོ་གི་ཨམ་ཅོག་ནང་ལ་དེ་སླེབས་ཚར་རེད། འདི་ག་གཅིག་པུ་ཚད་ཀྱི་མ་རེད། ཁྱེད་རང་རྡོ་རྗེ་རྒྱལ་མཚན་ཁྱེད་རང་རང་གི་ཁ་ནས་ལབ་ཀྱི་འདུག་བ། ད་འདི་བི་ཌི་ཡོ་འདི་ནང་ལ་རོ་མི་མང་། འདི་བི་ཌི་ཡོ་འདི་ནང་ལ་རྡོ་རྗེ་རྒྱལ་མཚན་ཁོ་རང་རང་གི་ཁ་ནས་ཁ་ཤས་ཅིག་ལབ་ཀྱི་འདུག་དམག་མི་དང་གཅིག་གཅིག་རྩིས་སྤྲད་བཞག་དགོས་རེད་དེ་བ་ལ་ལ་ནི་ར། ད་འདི་བི་ཌི་ཡོ་འདི་གང་ག་ངས་པི་ལེ་བྱེད་མི་དགོས་བྱས། ཁོས་ཀྱི་ལབ་ན་དམག་མི་དང་འདི་རྩིས་སྤྲད་དགོས་རེད་འདྲ་བོ་ཅིག་ཡོ་རོབ་དང་ཨ་རི་ཁ་ནས་སྐད་འབོད་རྒྱག་ག་ཡོང་བ་ཡིན་ན་ས། ད་ཁོ་ཡི་སྐད་ཆ་བཤད་སྟངས་དེ་ལ་འདྲ་ཆགས་པོ་ག་འདྲས་འདུག་ཕྱོགས་གཅིག་ནས་ག་རེ་ལབ་ཀྱི་འདུག་ལབ་ན། ང་ཚོ་གི་དམངས་གཙོ་དེ་དཔེ་ཡག་པོ་ཡོད་རེད་ཟེར། ང་ཚོ་རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་ཡོད་རེད། ཡག་པོ་ཚགས་ཚུད་པོ་ཡག་པོ་ཞེ་པོ་ཅིག་ཡོད་རེད། འདི་ལ་ཨ་ནི་སྐད་འབོད་རྒྱག་ག་ཡོང་གི་ལབ་འདུག་སྐད་འབོད་རྒྱག་ག་ཡོང་ཡག་གི་ལས་ཀ་བཟོ་ན། སྐད་འབོད་རྒྱག་ག་ཡོང་གི་རེད་བ། མི་མང་ད་ལྟ་བར་དུ་ལོ་གཅིག་ཟིན་ནས་སྐད་རྒྱབ་བསྡད་པ་རེད། སྐད་རྒྱབ་བསྡད་པ་རེད། དྲ་རྒྱ་སྒང་ལ་སྐད་རྒྱབ་པ་རེད། ཡི་གེ་བྲིས་ནས་སྐད་རྒྱབ་པ་རེད། ད་ལྟ་བར་དུ་བྱུང་གི་མེད། ད་ག་རེ་ལ་ཡིན་ནའི་འགུལ་སྐྱོད་རྒྱག་གི་མེད་ཙང་དེ། སྤྱི་འཐུས་ནང་ལ་གྲོས་ཚོགས་ནང་ལ་ཡོད་མཁན་མི་དེ་ཚོ་གི་འགུལ་སྐྱོད་རྒྱག་གི་མེད་ཙང་མི་འུ་ཐུག་ནས་ད་ཡོང་གི་ཡིན། སོ་སོ་རང་ཡོང་ནས་ཅིག་བཤད་ན་ལབ་གོ་ར། ད་དེ་བཤད་སྟངས་དེ་ག་འདྲས་བཤད་འགྲོ་ཡོད་དེ་ཡང་ད་ཚོད་དཔག་རྒྱག་ཐུབ་མ་རེད་བ། ད་དེ་འདྲས་ཅིག་གི་སྒང་ལ་ཁོས་གི་ཁ་དམག་བརྒྱབ་ནས་ཁོས་གི་སྐད་ཆ་དེ་འདྲས་ཅིག་བཤད་བཞག་དུས་སྒང་ལ་མི་མང་ང་རང་ཚོ་བསམ་བློ་བཏང་ཡ་དཔེ་གལ་ཆེན་པོ་རེད། འདི་ད་འདི་འདྲ་བོ་དེ་ཚོ་གི་ར་བ། སྤྱོད་པ་ལོག་ཡོང་གི་འདུག་ཟེར་བ་གཅིག་ཨ་ནི་ཁོ་རང་གིས་འདི་མཉམ་དུ་འོ་འདི་རང་ལབ་ཀྱི་འདུག་ཁ་སང་ཉེ་ཆར་རྡ་རམ་ས་ལ་ལ་ཏོག་ཙམ་འཁྲུག་འདུག་ཨ། འོ་འདི་གི་སྐོར་ལ་ཁོས་གི་བཤད་ནས་ད་རྫི་རྫི་སྐུ་དཀར་འདྲ་བོ་ཅིག་སྐད་ཆ་རེད་ཤག་རྫི་རྫི་ཆུ་ནས་ཐེག་གི་མི་འདུག་རྡོ་རྗེ་རྒྱལ་མཚན། You are wanted. ངས་གི་ང་ག་དུས་ཡིན་ནའི་རྒྱ་གར་སླེབས་ན་ཕི་ཛི་ཀལ་FIR དགོས་རེད་ལབ་ན་ང་རྒྱ་གར་སླེབས་ནས་ཕི་ཛི་ཀལ་FIR་བྱེད་ཀྱི་ཡིན། དེ་མ་ཟད་ངས་དེ་ནས་རང་མི་གའི་རྒྱ་གར་ཧི་མ་ཅལ་གྱི་འགོ་ཁ་ས་པུ་ལིས་ཀྱི་སྒང་ལ་ཀ་མི་ཤི་ནར་ཡིན་ན་རེད། MP་ཡིན་ན་རེད། སུ་ཡིན་ན་རེད། ཁོ་རང་ཚོ་ལ་ངས་ཡི་གེ་བྲིས་དགོས་ན་ངས་བྲིས་ཀྱི་ཡིན། འདི་དང་འདི་འདྲ་བོ་མི་འགའ་ཤས་ཅིག Every Tibetan is not a good person, you know. འདི་དང་འདི་འདྲ་བོ་བི་ཀ་བ་ལ་ཅི་ལར་ཡོད། ཁོ་ཐག་པེ་ས་འདི་ཚོ་དྲན་གི་འདི་ཚོ་ཏག་ཏག་བཟོས་དགོས་ཀྱི་འདུག་ལབ་ནས་ངས་རྩིས་སྤྲད་ཡ་ཡིན། འོ་འདི་ཅིག་ལབ་ཡ་ཡིན་རོ། འདི་དང་མཉམ་དུ་ད་ཁ་སང་ད་ཡ་རྡ་རམ་ས་ལ་གི་སྒང་སླེབས་ཚར་དུས་སྒང་ལ་ངས་མི་མང་ཚོ་ལ་སྐད་ཆ་ཅིག་འདི་བཤད་ཡ་ཡིན། ཁ་སང་ངེད་ཅག་འདི་ངེད་ཀྱི་ལཱ་སི་ཊི་ལའིབ་ལ་ཁ་སང་ལའིབ་ཐེངས་མ་ཞིག་འགྲོ་ས། འོ་འདི་ནང་ལོགས་ལ། མི་གཅིག་གིས་ང་ལ་མ་རི་ཀོ་སྐོར་ལ་སྐད་ཆ་བཤད་རེད་བ། དྲང་པོ་བཤད་པ་ཡིན་ན་རེད་བ། འདི་གི་སྔས་དེ་ལ་ང་ལ་མ་རི་ཀོ་གི་ནིའུ་སི་སླེབས། ང་ལ་སླེབས་སོང་ར། སླེབས་ནི་ཡིན་ནའི་ངས་འདི་ལ་ཐོ་བཏང་མེད། ག་ཅི་ལབ་ན་འདི་ཨིན་ཌི་བི་ཇུ་ཨལ་སྐད་ཆ་ཅིག་རེད། འདི་ག་གཅིག་པུ་ཚད་ཀྱི་མ་རེད། ད་ག་རང་ངའི་ལའིབ་རྫོགས་ཚར་བ་དང་རྗེས་ལ་ངས་ཀྱི་མ་རི་ཀོ་གི་ལའིབ་མཐོང་། མཐོང་ནས་མ་རི་ཀོ་གི་ག་རེ་ལབ་འདུག་ལབ་ན། མོས་ཀྱི་སྐུ་མཁྱེན་མི་མང་ཚོ་དེ་འདྲའི་བི་ཌི་ཡོ་དེ་ཚོ་མ་བཀྲམ་རོགས་བྱེད་ལབ་ནས་མོ་རང་གིས་ལབ་འདུག་ཨ། ཁ་ཚང་ནས། ད་ད་རིང་ངས་ཀྱི་འདི་སྐོར་ལ་སྐད་ཆ་བཤད་དགོས་རྒྱུ་མཚན་དེ་ངས་བཤད་འོ། ད་དུས་དུས་སྒང་ལ་མ་རི་ཀོ་ག་རེ་ལབ་འདུག་ལབ་ན་སྐུ་མཁྱེན་མི་མང་ཚོ་འདི་སྐད་ཆ་དེ་ཚོ་དེ་བི་ཌི་ཡོ་དེ་ཚོ་མ་བཀྲམ་རོགས་བྱེད་ཟེར་བ། ཨ་ནི་ང་རང་ཡིན་ནའི་ཕ་མ་གི་སྙིང་རྗེ་སེམས་ཁྲལ་བྱེད་ཀྱི་འདུག་ཟེར་བ། ཨ་ནི་གྲོགས་གྲོགས་མོ་དེ་ཚོ་གི་ག་བ་ག་ས་ནས་རྒྱབ་སྐྱོར་ད་སླེབས་ཡོད་འདུག་དེ་ཡིན་ནའི་ཡང་དེ་ཚོ་བི་ཌི་ཡོ་དེ་ཚོ་མ་བཀྲམ་རོགས་བྱེད་ལབ་དུས་སྒང་ལ་ད་མོ་ངོ་ཚ་བའི་གི་སྐད་ཆ་རེད་བ། ག་རེ་ཡིན་ན་མེད་ན་ད་she is like, you know, ཡག་པོ་རེད་བསམ་གི་འདུག་ངས་འདི་ཚོའི་སྐད་ཆ་དེ་ཚོ་སོ་སོ་གི་ད་རྒྱུད་ནས་ཆགས་པ་རེད། ཡག་པོ་ཆགས་ན་རེད། སྡུག་ཅག་ཆགས་ན་རེད། སོ་སོ་གི་རྒྱུད་ནས་ཆགས་ཀྱི་ཡོད་རེད། འདི་ལ་ད་དུང་ཡིན་ནའི་བཀྲམ་ནས་ཆེན་པོ་མ་བཟོ་རོགས་བྱེད་ལབ་དེ་དཔེ་སྐད་ཆ་ཡག་པོ་རེད་བསམ་གི་འདུག་མ་རི་ཀོ་མོ་རང་གི་ངོས་ནས་རེད་བ། ཨ་ནི་དེ་འདྲ་ཞིག་ཡིན་ཚར་དུས་སྒང་ལ་ད། མ་རི་ཀོ་གི་སྐད་ཆ་ལ་ང་ཌི་ཊེལ་འགྲོ་གི་མེད། ད་ངས་ཀྱི་ག་རེ་ཟ་འདི་ད་རྡོ་རྗེ་རྒྱལ་མཚན་གྱིས་ལབ་ཀྱི་འདུག་ཧི་མ་ཅལ་ལ་ད་རྡ་རམ་ས་ལ་ལ་སླེབས་སོང་ན་ཨ་ནི་ང་ཚོ་པུ་ལིས་ལ་རྩིས་སྤྲད་ཀྱི་ཡིན། དེ་བ་ལ་ཡག་པོ་ཡོད་མ་རེད། ད་ཁོ་ཚོས་ག་རེ་ཅིག་ལབ་ན་ངས་ཁ་སང་བཤད་བཞག་རྒྱུ་སྐད་ཆ་ཁ་ཤས་བརྗོད་ར། འདི་ཚོ་གང་ག་ཡར་བསྒྲུགས་ནས་ད་ག་རང་གི་རྡོ་དེ་ཡར་ང་ཚོ་ལ་འཕྱར་ཡག་གི་ང་ལ་འཕྱར་ཡག་གི་སྐད་ཆ་བཤད་ཀྱི་འདུག་བ། ག་ཚོད་བྱས་ན་བྱས། མ་བྱས་ན་མ་བྱས། ང་ཨེ་གས་ཀྱི་ཉམས་མྱོང་བསགས་ཚར་ཡིན་གི། ཨེ་གས་ཀྱི་ཉམས་མྱོང་ཡང་བསགས་ཚར་ཡིན། ཨེ་གས་ཀྱི་མྱངས་ཡང་ཚར་ཡིན། འདིའི་སྒང་ལ་ངས་ཀྱི་ང་རང་གི་འགྲོ་སྟངས་དེ་ར་ཕོ་ཀས་དང་བརྟན་པོ་ཡིན། འདི་སྒང་ལ་གཡས་དང་གཡོན་ལ་ཀྱ་ར་ཀྱོ་རེ་འདི་འདྲ་འགྲོ་དགོས་ཅི་ཡང་མེད། འདི་ཡིན་འདི་སྒང་ལ་ངས་ག་རེ་ལབ་ཡིན་ལབ་ན། ད་དཔེར་ན་ཆ་བཞག་ན། ཉེ་ཆར་རྡ་རམ་ས་ལ་ལ་ག་རེ་བྱུང་རྒྱུ་དེ་མ་རི་ཀོ་གི་སྒང་ལ་ག་རེ་བྱུང་རྒྱུ་དེ་མ་རི་ཀོ་གི་སྒང་ལ་ཡིན་ན་རེད། མ་རི་ཀོ་གི་བརྒྱུད་ནས་ཡིན་ན་རེད། མ་རི་ཀོ་གི་གྲོགས་པོ་དང་གྲོགས་མོ་གི་བྱས་ནས་ཡིན་ན་རེད། དེ་ཚོ་བརྒྱུད་ནས་ག་རེ་བྱུང་པ་དེ་ཡག་པོ་བྱུང་ཡོད་མ་རེད། རེད་བ། ཡག་པོ་བྱུང་ཡོད་མ་རེད། ང་འདི་ག་གཅིག་པོ་བཤད་ཡིན། རེད་བ། ཡིན་ནའི་འདི་གི་རྒྱབ་ལ་ད་ད་ལྟ་ག་རེ་ཟ་པུ་ལིས་འདི་གི་པུ་ལིས་བུ་མོ་ཞིག་འདུག་བ། སྐར་མ་གཅིག་ཞུ་ཨ། མོས་ཀྱི་ཀོན་ཕ་རེན་སི་འགྲོ་གི་འདུག་བ། गौरगंज एरिया में इंफॉर्मेशन पुलिस को जो है डिफरेंट सोर्सेज से आ रही थी कि कुछ लोग जो हैं रात के समय खासकर, और जिसमें foreign nationals included हैं, वो काफ़ी न्यूसेंस ད་འདི་ག་རེ་ལབ་ཡོད་ན་ད་དེ་སྐད་ཆ་འདི་ཨེ་འདྲ་རེད། ངས་ལབ་ཡོད་ད་མི་མང་ག་དུས་ཡིན་ནའི་རྒྱུགས་འགྲོ་ཡ་དེ་གལ་ཆེན་པོ་མ་རེད། གལ་སྲིད་ང་རང་ཚོ་གི་མི་མང་གིས་མ་རི་ཀོ་ལ་ཞེ་པོ་ཅིག་དགའ་གི་ཡོད་པ་ཡིན་ན་རེད་བ། དེ་དུས་གང་འདི་སྐད་ཆ་དེ་གང་ཐུབ་ཐུབ་ཨ་ལེ་དང་པོ་སོལ་བྱ་བཅུག་གི་རེད། རྡ་རམ་ས་ལ་རང་ནང་ལ། ལམ་སང་དྲ་རྒྱ་སྒང་ལ་བཀྲམ་ཨ། ཨ་ནི་མི་དེ་ཚོ་བ་ནས་བྲིས་གི་འདུག་ཨ། I support you. ཁྱེད་རང་གི་པུ་ལིས་དེ་ཚོ་ལ་ཀོར་ཊི་ལ་ཁྲིད་དགོས་རེད་ལབ་དེ་བྱབ་ཆོས་བྱབ་སྐྱེལ་དེ་ཚོ་རེད། ཁོང་ཚོ་ཤེས་ཀྱི་མེད་ཙང་ཨ། ག་ཀོ་ཅིག་ཧ་གོ་གི་མེད། མྱངས་མ་མྱོང་ཤེས་ཀྱི་མེད་ཙང་ཨ་ནི་ བློ་ཁོག་རྫུན་མ་འདྲ་བོ་དེ་མ་རི་ཀོ་ལ་སྤྲད། མ་རི་ཀོ་ཁྱེད་རང་ཉན་གྱི་ཡོད་པ་ཡིན་ན་རེད་མེད་ན་རེད་རོ། ཡིན་ནའི་just in case ཁྱེད་རང་གིས་འདི་སྐད་ཆ་འདི་གོ་བ་ཡིན་ན། ངེད་ཀྱི་སུ་ཇེ་ཤན་ག་རེ་ཡིན་ལབ་ན་རོ། ཁྱེད་རང་འདི་སྒང་ལ་རྙོག་དྲ་ཅི་ཡང་མ་ལངས། བྱུང་སོང་ན་དགོངས་དག་ཞུ་ཤོག་འདི་ཡག་ཤོས་རེད་རོ། འདི་ངས་ལབ་ཡ་ཡིན་ཁྱེད་རང་ལ། ཨ་ནི་འདི་མ་ཚད་རོ། འདི་ལ་མང་པོ་མང་པོ་འགྲོ་བ་ཡིན་ན། ངས་ཁ་སང་ལབ་པ་ནང་བཞིན་རེད། རྡ་རམ་ས་ལ་ལབ་ཡ་འདི་རྒྱལ་བ་རིན་པོ་ཆེ་བཞུགས་ས་རེད། རྩ་ཆེན་པོ་ཡི་རེད། གནད་འགག་ཆེན་པོ་ཡི་རེད། འདི་ལབ་དུས་སྒང་ལ་པུ་ལིས་ཀྱི་སྒང་ལ་སླེབས་ཚར་དུས་སྒང་ལ་པུ་ལིས་ཀྱི་ཀེས་ག་རེ་བཟོས་བཟོས་རེད་རོ། མ་རི་ཀོ་ཁྱེད་རང་འདྲ་བོ་ཡིན་ན་ཏིས་སྙན་སྐད་གྲགས་ཡོད་རོ། སྙན་གྲགས་མ་རེད། སྐད་གྲགས་ཡོད་རོ། སྐད་གྲགས་ཏིས་ཡོད་དུས་སྒང་ལ་ཡང་ཡར་མར་མང་པོ་འགྲོ་དགོས་རོ། ཁྱེད་རང་གི་ཡང་ད་ཨའི་ཌི་འདྲ་བོ་འདི་ཚོ་དང་གང་ག་པུ་ལིས་ཐ་ན་ག་བ་ག་ས་ལ་སྤྲད་པ་ཡིན་ན་ཁྱེད་རང་རྡ་རམ་ས་ལ་ནས་མར་ཐོན་མི་དགོས་ཡ་བཟོ་གི་རེད། འདི་བྱས་ནས་ཁྱེད་རང་འདི་ལ་རོ། གང་ཐུབ་ཐུབ་དགོངས་དག་ཞུ། ཨ་ནི་སྐུ་མཁྱེན་ངེད་ཀྱི་ག་རེ་ཟ་exit permit ཡོད་རོ། ཡར་འགྲོ་མར་འགྲོ་བྱེད་ཡ་གི་སྒང་ལ་སྐུ་མཁྱེན་གང་ཡོང་བར་ཆད་མ་བཟོ་རོགས་བྱེད། ཨ་ནི་ངེད་ཀྱི་ག་རེ་བྱུང་བ་འདི་དགོངས་དག་ཡིན་ལབ་ནས་འདི་འདྲའི་བྱས་ནས་དགོངས་དག་ཞུ་ན། ཨ་ནི་ཁྱེད་རང་ལ་ཁེ་ཕན་ག་རེ་ཡོད་རེད་ལབ་ན། ཁྱེད་རང་རོ་རྡ་རམ་ས་ལ་ནས་མར་ལྡི་ལི་འགྲོ་དགོས་ན་རེད། ག་བ་འགྲོ་དགོས་ན་རེད། ཁྱེད་རང་བལ་ཡུལ་འགྲོ་དགོས་ན་རེད། འགྲོ་ཆོག་བདེ་པོ་ཡོང་གི་རེད་ལབ་ནས་ངས་འོ་འདི་ཡིད་ཅིག་ལབ་ཡ། ཁྱེད་རང་འདི་ལ་དགོངས་དག་ཞུ་ཡ་དཔེ་གལ་ཆེན་པོ་རེད། ག་རེ་བྱས་ནས་ལབ་ན་ནམ་བར་ཝན་འདི་ད་འདི་སྒང་ལ་མང་པོ་ཅིག་བྱུང་འདུག་ཨ། ཁྱེད་རང་ཚོ་ཕ་གི་ལ་རྩེད་ཤོར་ཤག་ཐུ་ལི་གཡུ་རལ་རྩེད་ཤག་ཨ་འདི་སྒང་དྲང་པོ་དྲང་རྐྱང་ཡིན་ད་མ་རེད་ཀོ། ཁྱེད་རང་ལ་ཨི་གོ་ཡི་ཏིས་འདུག་ཨ། ལམ་སང་you know me, you know me, you don't know me ལབ་སོང་ཨ། It's not necessary for police people to know you རེད་བ། འདི་བྱས་ནས་འདི་ཚོ་སྐད་ཆ་འདི་ཚོ་ཁྱེད་རང་མ་བཤད་ན་ཡག་པོ་ཡོད་རེད། ཁྱེད་རང་སྐད་གྲགས་ཆེན་པོ་རེད། ང་རང་ཚོ་བོད་པའི་གི་ཕོ་གསར་དང་དེ་འདྲའི་བར་ལ། ཡིན་ན་ཡང་it's not necessary for a police person to know you ཡིན་ཏེ། ཨ་ནི་འདི་ཡིན་དུས་སྒང་ལ་ད་ཁོ་རང་ཚོ་གི་ཁྱེད་རང་ལ་ད་ཞེ་དྲག་སྡུག་ཅག་བཏང་མི་འདུག་ཁོ་རང་ཚོ་གི་just security སྒང་ལ་སྐད་ཆ་བཤད་ཤག་སི་ཀུ་རི་ཊི་སྒང་ལ་སྐད་ཆ་བཤད་དུས་སྒང་ལ་ཡིན་ད་ཡིན། མི་མང་སུ་ཡིན་ནའི་ང་རང་ཚོ་བོད་པ་གཅིག་པུ་མ་རེད། རྒྱ་གར་གི་པོ་པུ་ལེ་ཤན་ལབ་དུས་སྒང་ལ་ང་ཚོ་བོད་པ་གི་པོ་པུ་ལེ་ཤན་གལ་ཀུ་ཅིག་མ་རེད། འདི་ཡིན་དུས་སྒང་ལ་རྒྱ་གར་གི་པོ་པུ་ལེ་ཤན་གང་ཟག་གི་རྒྱལ་བ་རིན་པོ་ཆེ་བཞུགས་ས་ལ་པུ་ལིས་ཀྱིས་དེ་འདྲའི་ཡག་པོ་གི་སི་ཀུ་རི་ཊི་གནང་གི་འདུག་ལབ་དུས་སྒང་ལ་དགའ་བསུ་བྱེད་དུས་སྒང་ལ་འདི་གི་ཁྱེད་རང་གི་ཀེས་ལ་ཀོན་ཊ་ར་ཌིག་ཆགས་ཀྱི་ཡོད་དུས་སྒང་ལ་ཨ་ནི་མ་རེད་ཀོ། ཁྱེད་རང་ཡིན་ནའི་མ་ཕྱི་འཐེན་བྱས་བཞག་ན་ཡག་པོ་ཡོད་རེད། མ་རེད་ཀོ་མཉམ་དུ་གྲོགས་པོ་སུ་ཡོད་ན་ཁྱེད་རང་ཚོ་ཡིན་ནའི་ཕྱི་འཐེན་བརྒྱབ་བཞག་ན་ཡག་པོ་ཡོད་རེད། མ་འོངས་པ་ནས་ཁྱེད་རང་ཚོ་གཟབ་གཟབ་བྱེད་ཡ་དཔེ་གལ་ཆེན་པོ་རེད། ང་ཡང་རྡ་རམ་ས་ལ་ལ་ཨོ་ཙི་འགྲོ་གི་ཡོད་ཨ། འགྲོ་དུས་སྒང་ལ་ངས་ཧ་གོ་ཡ་ལ་ད་རྡ་རམ་ས་ལ་ལ་ང་རང་ཚོ་ཕོ་གསར་མོ་གསར་དེ་ཚོ་སྙིང་རྗེ་ལུང་པ་ལུང་ཁུག་ཅིག་རེད། ཆུང་ཆུང་ཅིག་རེད། ཨ་ནི་འདི་ཡིན་དུས་སྒང་ལ་this happening མེད་དུས་སྒང་ལ་ཁོ་རང་ཚོ་བར་འདྲ་བོ་བཙུགས། ཨ་ནི་ཨ་རག་འདྲ་བོ་བཏུང་། ཨ་ནི་this late night party འདྲ་བོ་ཆགས་ཀྱི་ཡོད་རེད། འདི་ཨོབ་བི་ཡས་རེད། འདི་ཡིན་དུས་སྒང་ལ་ཁྱེད་རང་ཚོ་འདི་སྐད་ཆ་ལ་ཞེ་དྲག་ཞེ་དྲག་ཆེན་པོ་བཟོས་སོང་ན་འདི་གཡས་གཡོན་གྱི་བི་ཛི་ནེས་ལ་གནོད་སྐྱེལ་གྱི་རེད། སང་ཉིན་ནས་ཆུ་ཚོད་10་པ་གི་རྗེས་ལ་སྒོ་ཁོ་རང་ཕྱེ་ཆོག་གི་མེད། ཟ་ཁང་གང་ག་བན་ཡིན་ལབ་ན་ཟ་ཁང་གི་མི་དེ་ཚོ་ཡིན་ནའི་ཁོང་ཚོ་ལ་ཟ་ཁང་ཕྱེ་ཡ་གི་ནུས་པ་དེ་མེད་འཕྲོག་ཚར་བ་གི་རེད་རོ། གཅིག་གཉིས་པ་དེ་ཁྱོད་རང་ཚོ་ཕ་གི་རྡ་རམ་ས་ལ་ལ་བསྡད་མཁན་དེ་ཚོ་གཅིག་སྐྱིད་པོ་བཏང་སྐྱིད་པོ་ཕྱིན་ཚོར་གོ་ནའིཊ་ཨའུཊ་ལབ་ཀྱི་ཡོད་རེད། ནའིཊ་ལབ་དེ་ང་ཚོ་བཏང་དགོས་རེད། ཨི་ཝེན་ཊི་བཏང་དགོས་རེད། པར་ཊི་གཏོང་དགོས་རེད་ལབ་མཁན་ཚོ་ཁྱོད་རང་ཚོ་ཡིན་ནའི་འགྲོ་ས་མེད་ས་འདྲ་བོ་ཆགས་ཀྱི་རེད། ཨ་ནི་ཨོལ་རེ་ཌི་ལུང་པ་རྡོག་རྡོག་ཆུང་ཆུང་ཅིག་ཡིན་པ་དེ་ལ་ད་དུང་མང་ང་ཉོབ་ཏོ་ཆགས་ཡ་ཅིག་ཨོ་དེ་ཚོ་གང་ག་གང་ལ་བསམ་བློ་བཏང་དགོས་རེད། ཨ་ནི་འདི་ག་གཅིག་པུ་ཚིག་མ་འདི་གི་བྱས་ནི་ཨ་ནི་ག་ལེ་ག་ལེ་ལུང་པ་གི་ལུང་ཁུག་གི་མི་དེ་ཚོ་ཕ་གི་གི་ལོ་ཀལ་མི་དེ་ཚོ་ལ་ནམ་ཞག་རྒྱུན་དུ་ཚོང་ཁང་བཀྲམ་འགྲོ་བསྡད་མཁན་བྱས་ར་ཁོ་ཚོ་ལ་གནོད་སྐྱེལ་གི་མ་རེད། ཟ་ཁང་ཟིན་མཁན་དང་ཨ་ནི་གཅིག་ག་ལ་འོ་རེད། ཧེ་པི་ནིང་ཆགས་ས་བྱས་ར་ཁོ་ཚོ་གི་དོན་དག་ལ་འདི་ལུང་པ་འདི་ཏིས་ཉོབ་ཏོ་འདྲ་བོ་ཆགས་ཀྱི་རེད། དཔེ་རེ་སི་ཊི་རིག་ཊེཌ་འདྲ་བོ་ཆགས་ཀྱི་རེད། འདི་ཆགས་དུས་སྒང་ལ་ཨ་ནི་མི་མང་they will start hating you. ཨ་ནི་when they start hating you for the reason ཨ་ནི་དེ་ནས་ག་རེ་བྱུང་གི་ལབ་ན་ཁྱོད་རང་གི་པོ་པུ་ལ་རི་ཊི་ཡིན་ནའི་མར་ཆག་གི་རེད། ཁྱོད་རང་ལ་ཡིན་ནའི་སྐྱོན་ཆ་ཡོང་གི་རེད། གཅིག་བྱས་ན་you never know, this is the last ག་ལབ་དགོས་རེད། གྱོང་བར་ཆད་སྡུག་ཤོས་ཅིག་ཡོད་ཁྱེད་རང་མར་ཆག་ཡག་གི་དེ་བི་ཡོང་སྲིད་ཀྱི་རེད། ག་ཅི་ལབ་ན་ངེད་ཀྱི་ལའིཕ་ལ་ཨེ་འདྲ་མང་པོ་མཐོང་མྱོང་། དེ་ཡིན་ཙང་ངས་ཁྱེད་རང་ལ་སྙིང་རྗེ་བྱས་ནས་ལབ་ཀྱི་ཡོད་རོ། ཁྱེད་རང་འདི་བར་ལ་ཀ་མེན་བྲིས་མཁན་དེ་ཚོ་རྒྱབ་སྐྱོར་རྫུན་མ་སྤྲད་མཁན་དེ་ཚོ་ཡོད། རྒྱབ་སྐྱོར་ད་རྒྱབ་སྐྱོར་རེད། དེ་ཡིན་ནའི་ཁོ་རང་ཚོ་གི་ཧ་མ་གོ་ནས་ད་ག་ཁོ་རང་ཚོ་གི་བློ་ཁོག་སྤྲད་རྒྱུ་བྱོས། དེ་འདྲའི་ལས་ཀ་ག་དུས་མ་བྱེད་ཨ། ཕ་སྐད་བཟོ་ཡ་དེ་ག་དུས་མ་བྱེད། འདི་ལ་དཔལ་འབྱོར་འགྲོ་སོང་ཡ་དཔེ་མང་པོ་ཤོར་གི་རེད། ཁྱོད་རང་ཡིན་ནའི་ཀོར་ཊི་ལ་ཧ་ཛིར་མང་པོ་བྱེད་དགོས་གི་རེད། དེ་བྱེད་མི་དགོས་ན་ཡག་གི་རེད། ཁོ་རང་ཚོ་ད་ཁོ་རང་ཚོ་ཌིའུ་ཊི་སྒང་ལ་ཡོད་རེད་བ། ཁོ་རང་ཚོ་འགྲོ་ཆོག་གི་རེད། གཅིག་གཅིག་གཉིས་གཉིས་སུ་འགྲོ་ན་འགྲིག་གི་ཡོད་རེད་ཁོ་རང་ཚོ་ངོས་ནས། ཡིན་ནའི་ཁྱེད་རང་རང་འགྲོ་འོ་དེ་སྒང་ལ་དཀའ་ངལ་འཕྲད་ཀྱི་རེད། འདི་བྱས་ནས་ཁྱེད་རང་འགྲོ་མི་དགོས་ན་ཨེ་འདྲས་བྱེད་མི་དགོས་ན་ཡག་པོ་འདུག་ཁྱེད་རང་ཕྱི་འཐེན་རྒྱག་དགོས་ན་ཕྱི་འཐེན་རྒྱག་ཤོག་ལབ་ནས་རེད་བ། ད་ངས་ཀྱི་འདི་སྐད་ཆ་འདི་སྒང་ལ་བཤད་དགོས་རྒྱུ་མཚན་ག་རེ་ཆགས་སོང་ལབ་ན། ད་འདི་ཀེ་སི་དེ་འདི་པུ་ལིས་ཀ་མི་ཤི་ནར་སྐྱེ་དམན་དེ་གིས་སྐད་ཆ་འདི་བཤད་ནས་དྲ་རྒྱ་སྒང་ལ་བཤད་ནས་དཔེ་ཆེན་པོ་བཟོས་དུས་སྒང་ལ་གཅིག་ཕྱོགས་གཅིག་ནས་this is a very successful story for them, not for you, Mariko. It's for them. ཁོང་ཚོ་གི་དོན་དག་ལ་འདི་successful story རེད། After རྒྱལ་བ་རིན་པོ་ཆེ་གི་བི་ཌི་ཡོ་ཝའི་རལ་ཆགས་ནས་རྗེས་ལ། ད་ག་གཅིག་པོ་ཚད་ཀྱི་མ་རེད། ཁ་སང་ཡང་ད་ཉེ་ཆར་རྡ་རམ་ས་ལ་ལ་ག་རེ་ཟ་ཧི་མ་ཅལ་ཕྱོགས་ལ་ཆུ་ལོག་བརྒྱབ་མང་པོ་ཅིག་ཆགས་ཡོད་རེད། དེའི་རྗེས་ལ་ང་ཁ་སང་ཉེ་ཆར་ཡང་ང་ཚོ་གི་སྒོར་གཞས་ཀྱི་སྒང་ལ་སྐད་ཆ་མང་པོ་ཅིག་བྱུང་ཡོང་དུས་སྒང་ལ་དེ་ཚོ་ཚང་མ་སྒང་ལ་ཨ་ནི་སྒོར་གཞས་ཀྱི་བར་ལ་རྙོག་དྲ་ཅིག་བྱུང་ཡོད་རེད། སྒོར་གཞས་འདི་ཨེ་འདྲས་རེད་ཕ་འདྲས་རེད་མང་པོ་ཅིག་ཆགས་ཡོད་རེད། འདི་དང་མཉམ་དུ་མཉམ་དུ་ཨ་ནི་ཕ་གི་ག་བ་ག་ས་ལ་མི་མང་པོ་འཛོམས་ས་ལ་ཨ་ནི་གནོད་པ་བྱེད་མཁན་ཆགས་སྲིད་པ་རེད་བ་ལབ་དུས་སྒང་ལ་དེ་འདྲའི་སྒང་ལ་སི་ཀུ་རི་ཊི་ཁོང་ཚོ་སྤྲད་ཀྱི་ཡོད་ལབ་དུས་སྒང་ལ་this is a very successful story coverage for them, not for you. འདི་ཡིན་དུས་སྒང་ལ་ཨ་འདི་གཅིག་པུ་ཚད་ཀྱི་མ་རེད། ཁོ་རང་ཚོ་ལ་འདི་ལ་ད་ག་ནང་བཞིན་གྱི་རྒྱབ་སྐྱོར་རག་གི་རེད་ཨ། མི་མང་གི་རྒྱབ་སྐྱོར་ཡིན་ན་ཡང་རེད། གཞུང་གི་རྒྱབ་སྐྱོར་ཡིན་ན་ཡང་རེད། གང་ཅིའི་ཐོག་ནས་ཁོ་རང་ཚོ་ལ་རྒྱབ་སྐྱོར་རག་གི་རེད། ཁོང་ཚོ་ལ་རག་གི་རེད། གྱོང་ཁྱེད་རང་ལ་རག་གི་རེད་ལབ་ནས། འདི་བྱས་ནས་ཁྱེད་རང་འདི་སྒང་ལ་གཟབ་གཟབ་བྱེད་རོགས་བྱེད། ཨ་ནི་མོ་རང་གཅིག་པོ་མ་རེད་ད། ང་རང་ཚོ་བོད་མི་རིགས་སུ་དང་སུ་ཡིན་ནའི་ཁྱེད་རང་ཚོ་ཚང་མ་ལབ་ཀྱི་ཡོད། རྡ་རམ་ས་ལ་གི་གཡས་གཡོན་ལ་བསྡད་དུས་སྒང་ལ་རྙོག་དྲ་ཞེ་དྲག་ཞེ་དྲག་བཤད་ནས་འགྲོ་ན་ཡག་པོ་ཡོད་མ་རེད། རེད་བ། ཨ་ནི་བཤད་དགོས་ས་དང་སྙན་ཞུ་ཕུལ་དགོས་ས་དང་འགྲོ་དགོས་ས་དང་དེ་འདྲ་ཡོད་རེད། ཨ་ནི་དམིགས་བསལ་གྱི་སོ་སོ་གི་ཨ་ནི་ཅིག་ད་ག་ལབ་དགོས་རེད། ཁོ་རང་ཚོ་གི་ད་གཞུང་གི་ཅིག་བཀའ་ཅིག་ཡོད་རེད་བ། ཆུ་ཚོད་འདི་ནས་འདི་བར་དུ་འགྲོ་ཆོག་གི་མེད། བྱེད་ཆོག་གི་མེད། ཚོང་ཁང་སྒོ་ཕྱེ་ཆོག་གི་མེད། ཨ་རག་བཙོང་ཆོག་གི་མེད་ལབ་ན་ཆོག་གི་མེད་རེད། ཨ་ནི་དེའི་སྒང་ལ་སོ་སོ་སྒེར་ཡོང་དུས་སྒང་ལ་ནོར་འཁྲུལ་ཚང་མ་ཁྱེད་རང་ལ་ཡོད་རེད་མ་གཏོགས་མི་ཕར་ཕྱོགས་ལ་ཡོད་མ་རེད་བ། འདི་བྱས་ནས་འདི་ཚོ་སྒང་ལ་བསམ་བློ་ཡག་པོ་བཏང་དགོས་འདི་གལ་ཆེན་པོ་ཆགས་ཀྱི་འདུག་ཟེར་བ། ངས་ཀྱི་འདི་བཤད་དགོས་རྒྱུ་མཚན་འདི་ད་ཅི་རྡོ་རྗེ་རྒྱལ་མཚན་གྱིས་ལབ་སོང་ན་འདི་སྐོར་ལ་མཉམ་དུ་ཏྲེ་ཏྲེ་བཏང་ནས་ཁོས་ཀྱི་སྐད་ཆ་འདི་བཤད་ཀྱི་འདུག་བ། འདི་བྱས་ནས་ངས་མི་མང་ལ་འདི་གསལ་པོ་བཟོས་པ་ཡིན། ཁོས་ཀྱི་བཤད་ཡག་འདི་དང་འདི་ག་རེ་ཟ་ད་ཉེ་ཆར་རྡ་རམ་ས་ལ་ལ་ཟིང་ཆ་མང་པོ་ཆགས་རྒྱུ་འདི་འདི་ཚོ་འདི་རེད་བ། ཁོས་ཀྱི་འབྲེལ་བ་བཟོ་ག་བྱེད་ག་བྱེད་ཀྱི་འདུག་དེ་ཡིན་ན་ཡང་ད་ཡོ་རོབ་ཁ་ནས་ཨ་ཅེ་བསྟན་ཡག་སླེབས་ན་རེད། ཨ་རི་ནས་ཚེ་བརྟན་དོན་གྲུབ་ལགས་སླེབས་ན་རེད། ད་མི་མང་རྒྱ་གར་ཁ་ག་བ་ག་ས་ནས་མི་མང་ཡོང་ནས་ད་ང་རང་ཚོ་གི་གྲོས་ཚོགས་ཀྱི་སྒང་ལ་སྐད་ཆ་ཅིག་བཤད་ག་ཡོང་གི་ཡིན། གདོང་དང་གདོང་ཐུག་ནས་སྐད་ཆ་ཅིག་བཤད་ག་ཡོང་གི་ཡིན་ལབ་དུས་སྒང་ལ་དེ་དང་འདི་ཚོ་ལ་འབྲེལ་བ་རྩ་བ་ཉིད་ནས་ཡོད་མ་རེད། ཡིན་ནའི་ཁོས་ཀྱི་འབྲེལ་བ་བཟོ་ཡ་ཐབས་ཤེས་བྱེད་ཀྱི་འདུག་བ། དེ་བཞིན་ངས་གཙང་མ་གཙང་རྐྱང་བཟོས་པ་ཡིན། ཨ་ནི་ད་ཁ་སང་འཚོ་བ་བུ་མོ། ནིའུ་ཡོག་གི་འཚོ་བ་བུ་མོ། ཡུ་ཊུབ་ཆེ་ནལ་འཚོ་བ་བུ་མོ། ཁྱེད་རང་ལ་ཡིན་འདི། ནི་ཁྱེད་རང་ལབ་ཀྱི་འདུག་ང་ད་པོ་ལི་ཊིག་སི་ཤེས་ཀྱི་ཁོ་རང་མེད་ལབ་ཀྱི་འདུག་འོ་དེ་འདྲས་ཡོད་རེད། པོ་ལི་ཊིག་སི་ཕྱི་ནས་མ་ཤེས་ན། ཨ་ནི། གང་བྱུང་མང་བྱུང་ལ་འགྲོ་བཞག་རེད་བ། ཁྱེད་རང་ཚུར་འཐེན་གྱི་རེད་ལབ་ཡ་དེ་དངོས་གནས་བྱས་ན་ང་ལ་ལབ་ཀྱི་འདུག་ང་ལ་ལབ་ཡ་མ་རེད། འདི་ཁོང་ཚོ་ལ་ལབ་ཡ་རེད། ད་མ་རི་ཀོ་འདྲ་བོ་ཡིན་ན། མ་རི་ཀོ་མོ་རང་ཡིན་ནའི་རེད། ངས་ཀྱི་ཨམ་ཅོག་ལ་སྐད་ཆ་འདི་བླུག་ཡ་ཡིན། དཔེར་ན་ཆ་བཞག་ན་ཁྱེད་རང་གིས་ཁྱོད་རང་སོ་སོ་སྣང་བ་སྐྱིད་པོ་བྱས་ནས་ཨི་ཝེན་ཊི་ལ་འགྲོ་རེད། པར་ཊི་བཏང་རེད། ཨ་རག་འཐུང་རེད། ཡར་ལོག་ཡོང་གི་ཡོད་རེད། ག་རེ་ཡིན་ནའི་རེད། ཡིན་ནའི་འདི་དང་མཉམ་དུ་ཁྱོད་རང་གིས་གཡས་གཡོན་ལ་དོ་སྣང་བྱས་ཡོད་ན། སྤྱི་ཚོགས་ལ་ག་རེ་ཡོང་གི་འདུག་ག་འདྲ་འདྲ་བོ་བྱས་ཡོད་ན། ཕ་གི་ལ་ཕོག་ས་རེད། ང་རང་གཅིག་པུ་མ་ལྟ་བ་བྱས། གཡས་གཡོན་ལ་ལྟ། གཡས་དང་གཡོན། རྒྱབ་དང་མདུན། སྒང་དང་འོག་ཚང་མ་ལྟ་ནས་འགྲོ་བ་ཡིན་ན་ད་རིང་འདི་འདྲ་ཆགས་ཀྱི་མ་རེད་བ། ག་ཅི་ལབ་ན་ང་ཚོ་སྤྱི་ཚོགས་ནང་ལ་མང་པོ་ཅིག་ཆགས་བསྡད་ཡོད་རེད། སྒོར་གཞས་ཀྱི་རྒྱུན་ཡིན་ན་རེད། ད་ག་ལབ་ཀྱི་རེད། ཆུ་ལོག་རྒྱག་ནི་ཡིན་ན་རེད། ཕ་ནི་ཕ་ས་ཆ་དེ་བ་ལ་ཆུ་ལོག་རྒྱག་རི་དེ་ཚོ་གང་ག་ལུད་ཡོང་གི་འདུག་བ། དེ་འདྲའི་འདྲ་བོ་ཅིག་ཡིན་པ་ཡིན་ན་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གི་སི་ཀུ་རི་ཊི་སྒང་ལ་ཡིན་པ་ཡིན་ན་རེད། ང་རང་ཚོ་གི་བོད་པའི་གི་པོ་ལི་ཊིག་སི་ཆབ་སྲིད་དེ་ཨ་ནི་སྡུག་དྲགས་ནས་ཨ་ནི་གང་བྱུང་མང་བྱུང་ཆགས་ཡོང་དུས་སྒང་ལ་དེ་འདྲའི་སྒང་ལ་དོ་སྣང་བྱེད་དགོས་རེད། ད་ཁྱེད་རང་ཚོ་ཁ་ཤས་ཀྱིས་ལབ་ཀྱི་འདུག་ང་ད་དོ་སྣང་ཁོ་རང་མེད། ང་ད་ཧ་ཁོ་རང་གོ་གི་མེད། ང་ད་ཡ་མེད་ཡིན། ང་ད་པོ་ལི་ཊིག་སི་ཊའིབ་ཀྱི་མི་མེད། ང་ད་པོ་ལི་ཊིག་སི་ལ་ཇུས་གཏོགས་ཁོ་རང་མེད་ལབ་ཀྱི་འདུག་ཇུས་གཏོགས་བྱེད་དགོས་རེད། མ་བྱས་ན་ཨིན་ཊར་ནེ་ཤ་ནལ་ཚུད་ཀྱི་རེད། འོ་འདི་བྱས་ནས་ལབ་ཀྱི་ཡོད། འདི་བྱས་ནས་གཡས་དང་གཡོན་རྒྱབ་དང་མདུན་གང་ག་ལྟ་དགོས་དཔེ་གལ་ཆེན་པོ་རེད། སོ་སོ་གཟབ་གཟབ་ཐོན་དགོས་རེད། ཡང་མེད་ན་སོ་སོ་ལ་བ་ཅའོ་བྱེད་ཐུབ་ཀྱི་འདུག་ན་བྱེད་པ་རེད་མ་གཏོགས་བྱེད་ཐུབ་ཀྱི་མེད་ན་དེ་ཚོ་གང་ག་ལ་གཡས་དང་གཡོན་ལ་གཟབ་གཟབ་བྱས་ནས་ལྟ་འགྲོ་དགོས་དཔེ་གལ་ཆེན་པོ་རེད་མ་གཏོགས། ཁྱོད་རང་འདི་ཚོ་ནང་ཚུད་ཀྱི་རེད་ད་ལབ་ཡིན། འདི་དང་གཅིག་པ་ད་ངེད་ཀྱི་རོ། བློ་བཟང་22ལབ་མཁན་བུ་མོ་ཞིག་འདུག་བ། མོ་ད་བྱས། ད་ག་ལབ་ཀྱི་རེད། སྐུ་ཞབས་ཞིག་འདུག་བ། བེ་རི་པྲིན་སི་ལབ་མཁན། ཁོ་རང་ད་བྱས། ཁོ་ཚོ་ཚང་མ་ལ་ངས་ལབ་ཡིན། ཁྱོད་རང་ཚོ་གཟབ་གཟབ་བྱེད་ཨ་ལབ་ནས། སྐད་གྲགས་ལས་འདི་ལས་སླ་པོ་འདྲ་བོ་ཅིག་རག་གི་རེད་ཨ། སྤྱི་ཚོགས་ནང་ལ་ཨ་ ཨེ་འདྲས་ཨེ་འདྲས་འདྲ་བོ་བྱེད་ཀྱི་འདུག་ཨ། དེ་འདྲས་འདྲ་བྱས་ཕྱི་ར་ཀིའུཊ་སྙ་བོ་ཐོན་རོ། མི་དེ་ཚོས་ཀྱིས་ཨ་ང་ཚོ་བོད་པ་གཅིག་པ་རེད་ལབ་གཅིག་ལའིཀ་གཅིག་སྤྲད་ཀྱི་རེད། ཨ་འདི་ཤ་ཚ་ལ་ལབ་ལའིཀ་གཅིག་སྤྲད་ཀྱི་རེད། དེ་འདྲས་བྱས་ནས་སྐད་གྲགས་ཁྱེད་རང་ཆགས་སྲིད་ཀྱི་རེད། ཡིན་ནའི་སྐད་གྲགས་དེ་རག་ཚར་བ་རྗེས་ལ་ཨ་ནི་ཁྱེད་རང་ཚོད་ཟིན་དགོས་རེད། Oh, མི་མང་ started noticing me ལབ་དུས་ག་ལ། Now my move will affect མི་མང་། Now my statement will affect མི་མང་། ངས་ཀྱི་བཤད་བཞག་རྒྱུ་གང་ག་མི་མང་ལ་ཕོག་གི་རེད་ད། ངས་ཀྱི་བྱས་བཞག་རྒྱུ་དེ་གང་ག་མི་མང་། ཁྱོད་རང་སྐད་གྲགས་རག་ཚར་བ་རྗེས་ལ་སྐད་གྲགས་དེ་ངོ་ཤེས་དགོས་རེད་ད། སྐད་གྲགས་རག་ནས་སྡིངས་ཆ་ལ་མང་པོ་འཁྲབ་འཁྲབ་སྦུག་སྦུག་བྱས་སོང་ན་ཨ་ནི་པིའུ་ཐོན་གི་རེད། ཡེ་ཤེས་ཀོང་ཀྲོ་འདྲ་བོ། ཧ་གོ་སོང་ཨ། ཡེ་ཤེས་ཀོང་ཀྲོ་འོ་འདྲ་བྱས་སོང་ཨ། འོ་དེ་རེད། སྐད་གྲགས་རག་ཡ་ལས་སླ་བོ་མ་རེད། ངས་ལབ་ས་ཁ་སང་ར་བར་བེན་ཌི་ཨེ་འདྲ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 ་ཕར་ནར་ཚུར་ནར་མང་པོ་ཅིག་འདུག་མ་གློད་བཞག་རེད། ཕར་ཕོག་གི་རེད་ལབ་ཀྱི་འདུག་ཨ། ངས་གཅིག་པ་གཅིག་རྐྱང་ཡེ་ཤེས་མཁའ་འགྲོ་ལ་ཨེབ་ལའི་བྱས་རེད། མོས་མོ་དཔེ་དེ་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་དཔེ་ཕེ་མས་ཆགས་ཡ་དགའ་བོ་འདུག་ཨ། So I let her be. Now see, can she take care of herself? No. Can she take care of her image? No. ཨོ་དེ་འདྲས་རེད། དེ་ཡིན་ཙང་ཁྱེད་རང་ཚོ་ཡིན་ནའི་མི་དེ་སྤྱི་ཚོགས་ནང་ལ་ད་སྐད་གྲགས་ཅིག་ད་རག་ཨ། མི་གི་ངོ་ཤེས་ཀྱི་འདུག་ལབ་དེ་དེ་སྐད་གྲགས་ལ་ཁྱེད་རང་ཚོ་འཛེམ་དགོས་ཡ་དཔེ་མང་པོ་ཡོད་རེད། སྐད་གྲགས་ཆགས་ཡ་ལ་ཨ་ཕྱོགས་གཅིག་ནས་ལྟ་ན་དཔེ་ལས་སླ་པོ་རེད། ཕྱོགས་གཅིག་ནས་ལྟ་ན་ཁྱེད་རང་གི་སོ་སོ་བསོད་བདེ་སྤེལ་དགོས་ལ་ཡོད་མ་རེད། སྐད་གྲགས་ཆགས་ཡ་དེ་བསོད་བདེ་སྤེལ་དགོས་ལ་ཡོད་རེད་ད། ཡིན་ནའི་འདི་གི་རྗེས་ལ་སྐད་གྲགས་དེ་སྙན་གྲགས་ལ་བསྒྱུར་ནས་ཉམས་བཅོས་དགོས་ཡ་དེ་དེ་ཁྱོད་རང་ལ་ཡོད་མེད་དེ་གཞི་ནས་འགོ་བཙུགས་ཀྱི་ཡོད་རེད། སྐད་གྲགས་ཆགས་ཡ་དེ་not the end of the ག་ལབ་དགོས་རེད། Success། སྐད་གྲགས་དེ་ཁྱེད་རང་ཆགས་ཀྱི་རེད། སོ་སོ་པར། ཡིན་ནའི་འདི་གི་རྗེས་ལ་ག་པར་འགྲོ་གི་འདུག་འདི་ཁྱེད་རང་ལ་རག་ལས་ཀྱི་རེད། འདི་བྱས་ནས་ལབ་དགོས་རེད། What goes up must come down ལབ་ནས། འོ་འདི་བྱས་ནས་ཁྱེད་རང་ཚོ་འདི་སྒང་ལ་གཟབ་གཟབ་བྱེད་དགོས་ཀྱི་རེད་ལབ་ནས། ད་ཁྱེད་རང་ཚོ་སུ་ཡིན་པ་ཡིན་ནའི་མི་འདི་ཁྱེད་རང་ཚོ་འགའ་ཤས་བེད་སྤྱོད་ནང་ཚུད་ཀྱི་འདུག་ངའི་ལྟ་སྟངས་ལ་བལྟ་བ་ཡིན་ན། ཁྱེད་རང་ཚོའི་སེམས་པ་ལ་ཨ་འདི་གིས་གཅིག་བྱེད་ཀྱི་མ་རེད། ཨ་འདི་འདྲ་ཡིན་ན་ག་རེ་ང་ཚོ་སྐད་ཆ་ཡི་བཤད་ཆོག་གི་མ་རེད་པས། གྲོགས་པོ་ཡི་སྒྲིག་ཆོག་གི་མ་རེད་པས་ལབ་ན་སྒྲིག་ཆོག་གི་རེད། ང་ད་ཨེ་འདྲའི་གྲོགས་པོ་གྲོགས་མོ་ད་ང་བོད་པ་གང་ཟག་གྲོགས་པོ་གྲོགས་མོ་ཡིན་ལབ་ན་འགྲིག་གི་རེད། ཡིན་ནའི་ང་སུ་ཉིན་མོ་པར་རྒྱག་ཡ་འདྲ་བོ་དང་ཁོ་རང་ཚོ་གི་སྐད་ཆ་གནས་ཚུལ་ནང་ལ་འཛུལ་ནས་ཨ་ནི་གཅིག་བཤད་དགོས་ཡ་འདྲ་བོ་དང་ཨེ་འདྲའི་སི་ཊེ་ཊི་མེན་ཊི་བཟོས་ནས་མི་མང་ལ་ཕོག་ཡ་དང་སྤྱི་ཚོགས་ལ་ཕོག་ཡ་དང་སོ་སོ་གི་བོད་གཞུང་གི་ཨ་ནི་ག་ལབ་དགོས་རེད། བོད་པའི་གི what is called བོད་པའི་གི་ཁྲིམས་དང་སྒྲིག་གཞི་ལ་གནོད་ཡ་གི་སི་ཊེ་ཊི་མེན་ཊི་དང་སྤྱོད་པ་དང་དེ་ཚོ་ང་གིས་བྱེད་ཀྱི་མ་རེད། གཞན་གྲོགས་པོ་གྲོགས་མོ་ང་ལ་གྲོགས་པོ་གྲོགས་མོ་དཔེ་ཝེ་རའི་ཊིས་ཡོད། གཞས་བཏང་མཁན་གཞས་བཏང་མཁན་གྱི་གྲོགས་པོ་ཡོད། ཆུང་དུས་སྒང་གི་ཆུང་དུས་སྒང་གི་གྲོགས་པོ་ཡོད། སློབ་གྲྭ་ཁག་མང་པོ་ཅིག་བྱས་ཡིན་ཙང་སློབ་གྲྭ་ཁག་མང་པོ་ཅིག་ཏུ་གྲོགས་པོ་གྲོགས་མོ་ཡོད། ད་ག་ནང་བཞིན་ལས་ཀ་བྱེད་ས་ལས་ཀ་ཁག་མང་པོ་ཅིག་གི་བྱས་ཡིན་དུས་ག་ལ་དེ་ག་གི་ཉམས་མྱོང་ཡོད། དེ་ག་གི་གྲོགས་པོ་གྲོགས་མོ་ཡོད། ཨ་ནི་སོ་སོ་ལ་ཏོག་ཙམ་མི་གིས་ངོ་ཤེས་ཀྱི་འདུག་ལབ་དུས་ག་ལ་འདི་གི་སྒང་ནས་ཡང་ངོ་ཤེས་མཁན་མང་པོ་ཅིག་ཡོད། ངས་འདི་གང་ག་གི་མིང་འཁྱེར་ནས་སྒེར་པ་ལ་འཁྱེར་ནས་ཨ་ནི་ངས་འདི་ཚོ་བེད་སྤྱོད་བཏང་གི་མ་རེད། You understand? འདི་ཚོ་ལ་ངས་གནོད་ཡག་གི་ལས་ཀ་ཡང་བྱེད་ཀྱི་མ་རེད། དཔེར་ན་ཆ་བཞག་ན་ཁ་སང་མ་རི་ཀོ་གིས་ལབ་ཀྱི་འདུག་བ། I know SP, I will talk to him ལབ་ཀྱི་འདུག་བ། འོ་དེ་ཚོ་དེ་ག་འདི་འདྲའི་སྒང་ལ་བཤད་ཡ་མ་རེད། That's when ཁྱོད་རང་གིས་ཕར་ཕྱོགས་པུ་ལིས་ལ་རྙོག་དྲ་ཚད་པ་རང་རེད། འོ་འདི་ཡིན་འདི་སྒང་ལ་འདི་འདྲའི་འདྲ་བོ་སི་ཊེ་ཊི་མེན་ཊི་དང་འདི་འདྲའི་འདྲ་བོ་གི་སྤྱོད་པ་དེ་ཚོ་ལ་ཁྱེད་རང་ཚོ་ཏིས་ཚོད་ཟིན་དགོས་རེད། མ་རི་ཀོ་ཡིན་ན་རེད། རྡོ་རྗེ་རྒྱལ་མཚན་ཁྱེད་རང་ཡིན་ན་ཡང་རེད། ཁ་སང་ལེགས་དང་ངས་ལབ་ས་ལོ་ཡར་གི་པ་ཕ་གྲོངས་ས་དེ་ལ་ངས་ཕྱིན་པ་ཡིན། དེ་ལོ་ཡར་ལ་ནི་ཁོས་ག་རེ་བྱས་ནས་ལབ་ལབ་ན། ང་ལོ་ཡར་གི་མཉམ་དུ་གྲོགས་པོ་སྒྲིག་གི་ཡོད་ད་ལབ་ཡ་སྐད་ཆ་རེད། ར་ང་ཨེ་འདྲ་ལབ་དགོས་ཀྱི་མེད་ར། Honestly, but ངས་ཁྱེད་རང་ལ་ཕྱིན་བསྟན་དགོས་ལབ་བྱས། ཁྱེད་རང་ཚོད་ཟིན་ན་ཟེར་ཡིན་རྡོ་རྗེ་རྒྱལ་མཚན་ཁྱེད་རང་། ངས་གཞན་ངས་ང་ལོ་ཡར་དང་ང་ལོ་ཡར་སྒྲིག་དགོས་ཀྱི་མེད་ད། ངས་ཀྱང་ད་ཁྱེད་རང་ཚོ་མི་མང་ངས་ཀྱི་ཕེས་བུག་ནང་ལ་ར་ར་ཀེ་ཤ་ཧུ་ལབ་ཅིག་ཡོད་རེད། དེ་ངས་ཀྱི་སི་ཀུལ་མེ་ཊི་རེད། ཀི་ལཱས་མེ་ཊི་རེད་ར། ཁོ་ལོ་ཡར་རེད། ར། འོ་དེ་འདྲ་རེད་ལབ་ཡིན་ར། སོ་དེ་ཡིན་དུས་སྒང་ལ་ང་ལོ་ཡར་དང་གྲོགས་པོ་ཕར་སྒྲིག་ག་འགྲོ་དགོས་མེད་ཨ། ཨ་ནི་ང་མི་སུ་དང་སུ་གོང་གནས་ག་རེ་དང་ག་རེ་ལ་ནི་ང་རོགས་པ་ཕར་སྒྲིག་ག་འགྲོ་དགོས་མེད། བས་ཁྱོད་རང་ལ་དྲང་བདེན་ཡོད་བདེན་པ་ཡིན་ཡག་པོ་ཡིན་ན་ར། ཁྱོད་རང་ག་བ་དང་ག་བ་ལ་ཡིན་ནའི་སྙན་ཞུ་རྒྱབ་ཆོག་གི་རེད། ཁ་སང་གཅིག་གིས་ང་ལབ་ཡི་འདུག་ཨ་མ་PM་མོ་དི་ལ་མེ་སེ་ཇི་བཞག་ནས་མོ་ག་རེ་ཡིན་བསམ་གི་ཡོད་རེད་ལབ་དེ། Of course སོ་སོ་ལ་དྲང་བདེན་ཡོད་ན་PM་མོ་དི་མོ་PM་མོ་དི་གི་ཨ་ཕ་ལས་PM་མོ་དི་ལས་སྒང་ལ་ཡོད་ན་དེ་ལ་ང་ཚོ་གི་སྙན་ཞུ་བྲིས་ཆོག་གི་རེད་ལབ་ནས། དེ་ལ་ཁྱེད་རང་དེ་འདྲའི་འདྲ་བོ་གི་ཡང་ཆུང་ཆུང་ཡང་ཆགས་དགོས་ཀྱི་མ་རེད། དྲང་བདེན་ཡོད་ན། ཨོ་ཁེ། འོ་འདི་ཅིག་ལབ་སྙིང་བྲོ་སོང་། ཨ་ནི་འདི་ཡིན་འདི་སྒང་ལ་ཨ་ནི་རྡ་རམ་ས་ལ་གི་གཡས་གཡོན་མི་དེ་ཚོ་འདི་སྒང་ལ་གཟབ་གཟབ་དཔེ་ཡག་པོ་བྱེད་དགོས་ཡ་ཅིག་ཆགས་ཀྱི་འདུག་ཟེར་བ། ཨ་ནི་འདི་དང་མཉམ་དུ་ ཨ་ད་ཁོས་གི་ག་རེ་ཅིག་བཤད་གི་འདུག་ཅིག་ལྟ་དགོས་ར། མི་དེ་ལ་སྐད་ཆ་དཔེ་མང་པོ་འདུག་དེ་ཨ་ནི་ཁོ་གི་དེ་ལ་ཁྱབ་བསྒྲགས་མང་ང་ཞིག་འདུག་པ་རེད། འོ་ཙི་ལ། ད་ཡང་བསྐྱར་སྐད་རྒྱག་ཡོང་གི་ཡིན་ཟེར་དུས་ཁ་རྩ་བ་ཉིད་འགྲིག་གི་མ་རེད་བ་རྣམ་པ་ཚོ། ད་འདི་ ག་རེ་ཅིག་འགྲིག་གི་མ་རེད། ད་འདི་གི་སྒང་ལ་རེད་བ། འདི་གི་སྒང་ལ་ཁོ་རང་དཔེ་ཧའི་པར་ཆགས་ནས་སྐད་ཆ་བཤད་ཀྱི་འདུག་ར། འདི་དེ་ཧའི་པར་དེ་དངོས་གནས་བྱས་ན་ཁོས་གི་ར་སྤྱི་ཚོགས་ཀྱི་སྒང་ལ་ཞེ་པོ་ཅིག་སྙིང་རྗེ་དང་བྱམས་པ་ཡོད་མདོག་མདོག་བྱས་ནས་བཤད་ཀྱི་ཡོད་རེད། ད་ཡིན་རྒྱུ་དེ་ག་རེ་རེད་ལབ་ན་ངས་ལབ་ས་ད་ཅི། འདི་ཉིན་མོ་དེ་ངས་གི་TLA དང་བུད་མེད་ཚོགས་པ་ལ་ཏོག་ཙམ་དཀྲུག་དཀྲུག་བཏང་པ་ཡིན། དེ་ནས་མ། ངས་གི་ག་ལ་ར། དེ་འདྲ་བོ་མི་དེ་ཚོ་སྐྱེ་དགོས་ན་སྐྱེ་དགོས་རེད། TLA ད་ཁྱེད་རང་གི་སྨྱུ་གུ་དེ་བེད་སྤྱོད་བཏང་ན་བཏང་དགོས་ཀྱི་རེད་ད། ཨ་ནི་ཨེ་འདྲ་བྱེད་དགོས་རེད་ད་ལབ་ནས་ལབ་ར། དེ་གི་ན་ཚ་དེ་རེད། ཨ་ནི་ཁོ་ཕྱོགས་གཅིག་ནས་ངའི་གི་པེཇ་ལ་ཡོང་ངའི་བི་ཌི་ཡོ་ལ་ལའིཀ་བྱེད་ཀོ་མེན་སྤྲད་གུཌ་མོར་ནིང་ཆོས་སྐྱིད་འདྲ་བོ་ཅིག་ལབ། ཨ་ནི་ད་ཁོ་རང་ཁོ་རང་དེ་ག་རེ་རེད་ལབ་ན་ཨི་གོ་རེད་ཨི་གོ། ཁོ་རང་ཁོ་རང་ཆུང་ཆུང་ཆགས་རེད་བ། ཆུང་ཆུང་ཆགས་དུས་སྒང་ལ་ཨ་ནི་འདི་གི་ང་རྒྱལ་དེ་མར་བཏོན་ནས་བཤད་ཡོང་གི་རེད། He is getting a therapy now, 7K. མི་7000གིས་ལྟ་ཤག་ར་ཁོའི་གི་བི་ཌི་ཡོ་དེ། I hope he got a therapy ར། གལ་སྲིད་ར་ཁོ་གི་ཐེ་ར་པི་རང་འཚོལ་བ་ཡིན་ན་མི་7000གིས་ཁོ་ལ་སྐད་ཆ་ཉན་ཤག་ད་ཁོ་གི་སེམས་པ་ལ་ངའི་སྐད་ཆ་དེ་ཉན་མཁན་རག་སོང་བསམ་ནས་ཁོ་རང་ཚོད་ཟིན་ན་འགྲིག་གི་རེད། ག་ཡེ་མི་འདུག་ད་འདོད་ཡིན་ནའི་འཕག་འཚག་མང་པོ་ལོག་གི་འདུག་ན་ཨ་ནི། ང་ད་ཉི་མ་གཅིག་ནས་ཉི་མ་གཅིག་རྒྱ་གར་ལིག་ར་ཕི་ཟི་ཀལ་FIR ད་ངས་བྱེད་རྐྱང་ཡིན་ཟེར་བ། འདི་མ་གཏོགས་ང་དེ་ནས་མ། ག་རེ་ངས་ཀྱི་FIR བྱེད་ཐུབ་ཀྱི་འདུག་ན་བྱེད་ས་ཀྱི་རྒྱུ་དང་ལམ་ཡོད་ན་ངས་བྱེད་རྐྱང་ཡིན། མི་འདི་སྒང་ལ། ག་རེ་ལབ་ན་མི་འདི་ཁོ་རང་རང་གོ་ལི་པཱས་རྙོག་པོ་ཞེ་པོ་ཅིག་གི་མི་རེད་ཤག་རྒྱབ་དང་མདུན་གང་ག་རྙོག་པོ་ཡོད་རྒྱུ་མི་ཅིག་རེད་ཤག་ལས་ཀ་བཙོག་རིགས་བཙོག་ཚད་དང་སྡུག་རིགས་ངན་ཚད་གང་ག་འབྲེལ་བ་ཡོད་རྒྱུ་དེ་འདྲ་རེད་ཤག་མ་བིན་ཁྲམ་པ། འདི་ཚོ་རྐྱང་རྐྱང་གི་ལས་ཀ་རེད་ཤག་དེ་ཡིན་དུས་སྒང་ལ་འདི་ནས་ངས་ག་རེ་བྱེད་དགོས་འདུག་ངས་བྱེད་ཀྱི་ཡིན་ཟེར་ར། ཨ་ནི་ད་ལྟ་ངས་ཀྱི་ལབ་པ་ནང་བཞིན་རེད། དེ་ཏིས་ངས་ལ་ད་ཧི་མ་ཅལ་གྱི་པུ་ལིས་ཡིན་ན་རེད། པན་ཇབ་ཀྱི་པུ་ལིས་ཡིན་ན་རེད། ད་དེ་ག་ལེ་ག་ལེ་ཧི་མ་ཅལ་པན་ཇབ་ཨ་ནི་ཨེ་འདྲས་བྱས་ནས་ནོར་ཐ་ཨིན་ཌི་ཡ་ཨ་ནི་དེ་འདྲས་བྱས་ནས་ཧིན་དུ་སི་ཐན་བྷ་རད་ཨེན་ཊ་ཨིན་ཌི་ཡ་ཨེ་འདྲས་བྱས་ནས་ཚུར་ཡོང་དུས་སྒང་ལ་མི་མང་གི་རྒྱབ་སྐྱོར་ག་རེ་ཟ། གཞུང་ལ་རག་གི་རེད། གཞུང་ལ་དུས་སྒང་ལ་གཞུང་གི་འོག་ལ་ཨ་ནི་གཞུང་གི་ཁྲིམས་འཁྱེར་མཁན་དང་ཁྲིམས་ཀྱི་སྒྲིག་སྲུང་ལ་འགྲོ་མཁན་དེ་ཚོ་ལ་རག་གི་རེད། ཨ་ནི་ང་རང་ཚོ་བོད་པ་དེ་ཚོ་ཡིན་ནའི་ང་རང་ཚོ་ཚང་མ་ཕྱོགས་གཅིག་ནས་སྐྱབས་བཅོལ་རེད། ཕྱོགས་གཅིག་ནས་ང་རང་ཚོ་ལ་ཤོག་གུ་ཨ་རི་ལ་བསྡད་ན་རེད། རྒྱ་གར་ལ་བསྡད་ན་རེད། ག་པར་བསྡད་ནས་ཤོག་གུ་རག་པ་ཡིན་ནའི་ཁོ་རང་ཚོ་གིས་ང་ཚོ་ལ་ཧིའུ་མེ་ནི་ཊེ་རི་ཡན་གྱི་སྒང་ལ་ཤོག་གུ་ཅིག་སྤྲད་ཡོང་དུས་སྒང་ལ། འདི་ལ་ང་ཚོ་གི་སོ་སོ་གི་ཚོད་ཟིན་ཐུབ་ན་ཡག་པོ་ཡོད་རེད། གཞན་མེད་ན་འགྲོ་ས་མང་པོ་ཡོད་རེད། སྐྱེ་ས་མང་པོ་ཡོད་རེད། ད་ཁྱེད་རང་ཚོ་འགྲོ་སྙིང་རང་བྲོ་གི་འདུག་ན་སྐྱེ་ས་དང་སྐྱེ་སྟངས་ད་ཡོད་རེད། འདི་ཁྱེད་རང་ཚོ་ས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 ོ་འདི་བསམ་བློ་བཏང་རོགས་བྱེད་ལབ་ནས་ངས་འོང་འདི་ཅིག་ལབ་ཡིན་རོ། ད་ཁོས་ཀྱི་དམ་གྱི་ཅིག་སྤྲད་ཀྱི་འདུག་འདི་འགྲོ་གི་མ་རེད། དམ་གྱི་འདི་ཁྱོན་འགྲོ་གི་མ་རེད། ཡིན་ན་ཡང་ངས་ཡིན་ནའི་ག་རེ་བསམ་སོང་ལབ་ན་ད་ཁོ་ལ་རྒྱབ་ལོགས་བ་ནི་ཨེ་འདྲ་རེད། ཁོས་ཀྱི་སྐད་ཆ་འདི་ངས་མ་ལབ་ནའི་འགྲིག་གི་འདུག་ཡིན་ན་ཡང་ཁོས་ཀྱི་འདི་སྐད་ཆ་འདི་ངས་མ་ལབ་པ་ཡིན་ན་ག་རེ་ཡོང་གི་རེད་ལབ་ན་འདི་ཚོ་རང་གི་བློ་ཁོག་སྐྱེ་ཡོང་གི་འདུག་ཨ་ནི་ལམ་སང་གཅིག་ལ་གཅིག་ཁ་གཏད་བཅག་ནས་མ་ལབ་བར་དུ་འདི་འདི་ཚོ་བློ་ཁོག་སྐྱེས་ནས་ཡང་མང་སུ་མང་སུ་མང་སུ་ཐོན་ཡོང་གི་འདུག་ཨ། དེ་བྱས་ནས་ཨ་ནི་ངས་ཀྱི་ད་རིང་ཁོ་གི་བི་ཌི་ཡོ་འདི་བེད་བྱས་ནས་ངས་དེ་ནས་མར་འགྲེལ་བཤད་ཁ་ཤས་ཤིག་རྒྱག་དགོས་རྒྱུ་མཚན་འོ་འདི་ཐད་སོང་ལབ་ནས། ཨ་ནི་མ་འོངས་པ་ལ་ཡིན་ནའི་རྟག་པར་ང་གཅིག་པུ་མ་རེད། ད་ང་རང་ཚོ་གི་མི་མང་ནང་ནས་སུས་ཀྱི་སྤྱོད་པ་ལོག་གི་འདུག་སུས་ཀྱི་སྡུག་ག་ཅིག་ལབ་གི་འདུག་བསམ་ན་ཁྱེད་རང་ཚོ་རེ་རེ་གཉིས་གཉིས་ལངས་ནས་ལབ་དགོས་ཀྱི་རེད་ད། ལབ་དགོས་ཡ་ཅིག་ཆགས་ཀྱི་འདུག་ད། རྟག་པར་རེ་ཞིག་མི་གཅིག་དང་གཉིས་ལྷག་བསམ་དང་ཐོགས་མེད་ལབ་གི་མི་འདུག་ད་ག་རེ་བྱེད་རེད། ལྷག་བསམ་ལབ་གི་མི་འདུག་ལྷག་བསམ་ག་རེ་བྱེད་རེད་ལབ་འགྲོ། ཆུ་སྐྱིད་ལབ་གི་མི་འདུག་ལབ་ནས་སྒུག་བསྡད་ཡོད་མ་རེད། ང་ཚོ་མི་མང་ཚང་མ་ལ་འགན་ཡོད་རེད་ལབ་དེ་རྒྱུ་མཚན་འོ་འདི་ལ་ཐུག་གི་ཡོད་རེད། དེ་བྱས་ནས་མི་མང་ཚོ་ཁྱེད་རང་ཚོ་གི་བསམ་བློ་ཡག་པོ་བཏང་རོགས་བྱེད་ལབ་ནས་ངས་འོ་འདི་ཅིག་ལབ་ཡ་ཡོད་ལ། ཨ་ནི། འདི་དང་མཉམ་དུ་ད་ད་ལྟ་ཁ་སང་དེ་ལ་སྲིད་བྱུས་ཉམས་ཞིབ་ཁང་། ད་དེ་ལ་ཁ་སང་ནིའུ་ཡོག་ནིའུ་ཇར་སི་དེ་བ་ལ་ཡིན། ནིའུ་ཡོག་ལ་རང་ཡིན་ས་རེད། ད་དེ་ལ་ད་ཁ་སང་ངེད་ཀྱི་མི་གཅིག་གི་མིང་བོས་ཡིན། འདི་མི་འདི་ད་བྱས་ཆེ་བདེ་ཚང་བྱས། ཨ་ནི་ངག་དབང་བཀྲ་ཤིས་བྱས། ཨ་ནི་དེ་ལ་ཕལ་ཆེར་འདི་ཡིན་ས་རེད། ར་ཇ་རྒྱལ་མཚན་ཁོ་རང་ཡིན་ས་རེད། འོ་འདི་ད་བྱས་ཨ་ནི་དེ་ལ་མི་གཅིག་འདུག་གདོང་པ་ཨེ་འདྲས་ཕྱིན་བསྡད་ཤག་ར། ཁོ་རང་ཚོ་དང་མི་ལྔ་བྱས་ནས་ཁོ་རང་ཚོ་གི་དེ་ལ་གཅིག་བཤད་ཀྱི་འདུག་འདི་གཅིག་ཉན་དགོས་ར། ད་དངོས་གནས་བཤད་པ་ཡིན་ན་ད་དུས་ཚོད་ག་འདྲ་ཅིག་སླེབས་ཤག་ལབ་ན། སྲིད་བྱུས་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ཉམས་ཞིབ་ཁང་ལབ་ཅིག་ཡོད་རེད་དེ། ཡིན་ན་ཡང་ཉམས་ཞིབ་བྱས་པའི་གི་ཨ་ནི་སྙན་ཐོ་ད་ལྟ་བར་དུ་ཡིན་ན་མཐོང་ཡག་ཞིག་གང་ཡང་མི་འདུག་དབུ་མའི་ལམ་སྲིད་བྱུས་འདི་ལག་ལེན་བསྟར་བྱས་ནས་ལོ་བཅུ་གྲངས་མང་པོ་ཞིག་འགྲོ་ཡོད་རེད་བ། ཡིན་ན་ དེའི་གི་བརྒྱུད་རིམ་ནང་ལོགས་ལ་དེའི་གི་དུས་ཡུན་དེའི་ནང་ལོགས་ལ་ཨ་ནི་འདི་འདྲ་ཞིག་འདུག་ད། ཁེ་འདི་འདུག་ད། གྱོང་འདི་འདུག་ད། འདི་འདྲ་ཞིག་ཆགས་བཞག་ལབ་ཡ་གི་ཨ་ནི། དངོས་གནས་བྱས་ན་སྲིད་བྱུས་ཉམས་ཞིབ་ཁང་ལབ་ན་ད་སྲིད་བྱུས་ཉམས་ཞིབ་ཁང་གིས་ལོ་རེ་ལོ་རེ་སྙན་ཐོ་ཞིག་བཏོན། སྙན་ཐོ་འདི་ཨ་ནི་གྲོས་ཚོགས་ནང་ལ་བགྲོ་གླེང་ཅིག་བྱས། དེའི་རྗེས་ལ་ཨ་ནི་སྲིད་བྱུས་འདི་ཏག་ཏག་འགྲོ་གི་འདུག་འགྲོ་གི་མི་འདུག་སྲིད་བྱུས་འདི་འགྲིག་གི་འདུག་འགྲིག་གི་མི་འདུག་འདི་ལྟ་དགོས་ཆགས་ཀྱི་འདུག་ད་དེ་ལ་དྭགས་ནས་ངག་དབང་བཀྲ་ཤིས་ལབ་མཁན་དེ་ཡིན་ས་རེད། ཁ་སང་ངས་ལབ་ས། ཁོ་ཚོ་དར་ཤིང་བཙུགས་ཚར་ཙི་ནས་ཨ་ནི་ཁོ་རང་ཚོ་གི་ཡང་ཚོགས་འདུ་འདྲ་བོ་ཅིག་ཚོགས་ཤག་དེ་ནང་ལ་ཀུན་དགའ་འཕྲིན་ལས་དང་ཁོ་ཚོ་མང་པོ་ཅིག་གི་བར་ལ་མི་ཅིག་གིས་ཁས་ལེན་གྱི་འདུག་ང་ཁ་ས། སྐྱིད་སྡུག་ཚོགས་པ་ལ་ངོས་ལེན་མེད་དེ། ཡིན་ན་ཡང་མངའ་རིས་ཀྱི་ཚོགས་པ་གི་ལས་ཀ་བྱེད་པ་དེ་ལ་ང་ཚོ་གཉིས་ཁ་ས་མུ་མཐུད་ནས་རྒྱབ་སྐྱོར་བྱེད་ཀྱི་ཡིན་ལབ་མཁན་མི་དེ་དེ་རེད། ཕལ་ཆེར་ངག་དབང་བཀྲ་ཤིས་རེད་འདུག་ཨ། ད་ལ་འདི་གང་ལ། ཨ་ནི་ཁོ་ལ་དྭགས་ནས་རེད་འདུག་ཨ། ད་ངས་ལབ་ཡ་དེ་ཁྱོད་རང་མི་གཅིག་གིས་མངའ་རིས་ཀྱི་མི་མང་གང་ག་ཚུད་ཀྱི་ཡོད་རེད་པས་ལབ་ནས། ཁྱེད་རང་མི་གཅིག་གིས་འགྲོ་ནས་ཁས་ལེན་བྱ་ཡ་དེ་མངའ་རིས་མི་མང་གང་ག་ཁྱེད་རང་གི་བར་ལ་ཚུད་ཀྱི་ཡོད་རེད་པས་ལབ་ནས་ངས་འདི་དྲི་བ་ཡིན། རེད་བ། འོང་འདི་གཅིག་དེ་དུས་གང་ལ་ཕ་གི་ལ་མངའ་རིས་མི་མང་གང་ག་ཁོ་གི་རྩིས་ཅིག་སྤྲད་སོང་། ད་མངའ་རིས་མི་མང་ཁྱེད་རང་ཚོ་ལྟ་དགོས་ན། འདི་དྲི་བ་དྲི་དགོས་ན་འདི་མི་འདི་ལ་དྲི་ཡ་རེད་ཤག་ངག་དབང་བཀྲ་ཤིས་ལབ་མཁན་འདི་ལ། གཅིག་པ་གཅིག་རྐྱང་ཁོས་ཡང་ད་སྡེ་བ་ལ་ཁོ་ཚོ་མི་ལྔ་ཙམ་ཨེ་འདྲས་བསྡད་ནས་ཁོ་རང་ཚོ་གི་སྐད་ཆ་ག་རེ་བཤད་ཀྱི་འདུག་ལབ་ན། ད་ཉམས་ཞིབ་བྱས་པ་ཡིན་ན་ས་དབུ་མའི་ལམ་གྱི་བརྒྱུད་ནས་ཉམས་ཞིབ་བྱས་པ་ཡིན་ན་ལོ་16་མང་པོ་ཅིག་ད་ལོ་དེ་འདྲའི་མང་པོ་ཅིག་ཁོ་ཚོ་གིས་ཉམས་ལེན་བྱས་པ་རེད་དེ། འབྲས་བུ་ག་བ་འདུག་ས། འབྲས་བུ་ག་རེ་བྱས་ནས་མི་འདུག་ཁ་སང་རྒྱལ་བ་རིན་པོ་ཆེ་གི་བི་ཌི་ཡོ་བྷའི་རལ་བྱུང་བ་རེད། འཛམ་བུ་གླིང་ནས་ཡར་ལངས་ནས་ཡོང་བ་རེད། དེ་འབྲས་བུ་རེད་བ། ད་རིང་ང་ཚོ་ག་བ་འགྲོ་སོང་ནས་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་མེ་རི་ཀ་ལ་ཤོག་གུ་རག་འདུག་བ། ནིའུ་ཡོག་ནང་ལོགས་ལ་ཁོ་རང་ཤོག་གུ་རག་བསྡད་འདུག་བ། ཤོག་གུ་རག་ཡོད་ན་རེད་མེད་ན་རེད། ཁོ་ཨ་ད་ཕ་གི་ལ་ཨ་ད་དེ་ནིའུ་ཡོག་ནང་ལོགས་ལ་ཁོ་དབུ་བཏང་བསྡད་འདུག་བ། དེ་བསྡད་དགོས་ཡ་ཁོ་རང་ག་རེ་བྱས་ནས་རེད་ལབ་ན། On a humanitarian ground རེད། ང་རང་ཚོ་ཚང་མ་རེད་བ། བོད་པ་ནང་ལོགས་ལ་སུ་ཡིན་ནའི་ཨིན་ཇི་ནི་ཡར་དང་ཨ་ནི་ལོ་ཡར་དང་སའིན་ཊིསི་དང་ཌོག་ཊར་སྐད་གྲགས་ཆེ་བོ་འདི་རེད་བྱུང་ཡ་མ་རེད་ད། དེ་ཡིན་དུས་ག་ལ་ང་ཚོ་ཚང་མ་ག་རེ་རེད་ལབ་ན། ཧིའུ་མེ་ནི་ཊེ་རི་ཡན་སྒང་ལ་ང་ཚོ་ལ་དེ་ལ་གཞིས་ཆགས་བསྡད་བཅུག་ཡོད་རེད། དེ་ཡིན་དུས་ག་ལ་སོ་སོ་བསམ་བློ་བཏང་དང་། ཁྱོད་རང་དེ་ལ་བསྡད་ནས་དབུ་བཏང་ནས་འགྲོ་བསྡད་ཀྱི་ཕྱི་དེ་ཚང་དང་ད་ལྟ་འདི་མི་ལྔ་ཞིག་འདུག་ཨ། དེ་ཚོ་ཚང་མ་གཟིགས་ཀྱི་འདུག་པས་མི་མང་། ངས་ཆེད་དུ་བཏང་། འདི་མི། འདི་ལྔ་ཅིག་འདུག་ཨ། དེ་ཚོ་ཨ་རི་ནང་ལ་བསྡད་བསྡད་འདུག་ཨ། བསྡད་བསྡད་དང་དབུ་བཏང་ཡ་དང་ལས་ཀ་བྱེད་ཐུབ་ཡ་དང་ཡར་མར་འགྲོ་ཐུབ་ཡ་དེ་ཚོ་གང་ག་ག་རེ་བྱས་ནས་རེད་ལབ་ན། འདི་ག་རེ་བྱས་ནས་རེད་ལབ་ན། ཁོང་ཚོ་གང་ག་ལ་དེ་ལ་རོ། ཧིའུ་མེ་ནི་ཊེ་རི་ཡན་གི་མི་དང་མི་ཞིག་ཞེ་སོང་ལ་གྲངས་ཀ་ལ་གླེང་ནས་ཁོང་ཚོ་ལ་དེ་ལ་ད་གནས་ཆགས་ནས་བསྡད་བཅུག་ཡ་གི་ཁོང་ཚོ་ལ་གོ་སྐབས་ཅིག་རག་དུས་སྒང་ལ། འདི་གང་ག་ག་རེ་ལབ་ན་དབུ་མའི་ལམ་རེད། ཧ་གོ་སོང་ཨ་ལས་ཅག་འདི་གང་ག་དབུ་མའི་ལམ་རེད། ནོར་བུ་ལྷ་མོ་ཁྱོད་རང་ཡིན་ནའི་རེད་ད། ཁྱོད་རང་ཧིའུ་མེ་ནི་ཊེ་རི་ཡན་སྒང་ལ་ཡོད་རེད་མ་གཏོགས་ཁྱོད་རང་བེང་གི་བེད་སི་ཨི་ཨོ་ཆེན་པོ་ཧང་སང་ཡ་ཁྱོད་མེད་ན་བེང་ཞིག་འགྲོ་གི་རེད་ལབ་དེ་འདྲའི་བེང་ག་རེ་ལབ་དགོས་རེད། འཇོན་ཐང་བེང་ག་རེ་ལབ་དགོས་རེད། བེང་དེ་ཟིན་ཐུབ་ཀྱི་མ་རེད་ལབ་དེ་འདྲ་ཡོད་མ་རེད། འདི་ཡིན་ཙང་ང་ཚོ་ཚང་མ་དེ་ལ་ཡོད་དེ། དབུ་མའི་ལམ་གྱི་སྒང་ནས་ཧིའུ་མེ་ནི་ཊེ་རི་ཡན་སྒང་ལ་འདི་འདྲའི་ཅིག་ནི་རེད། ད་ཁོ་གི་ལབ་ཀྱི་འདུག་ཨ། ཉམས་ཞིབ་པ་སྟོན་ཡ་མི་འདུག་ད་ངས་ལབ་ཡ་དེ་ཨེ་འདྲ་རེད། རང་བཙན་ལབ་དུས་སྒང་ལ་གང་ག་ངར་ངར་ཤུགས་ཤུགས་སྐད་རྒྱག་པུ་ལིས་ཀྱི་ལ་ཐི་ཅར་བྱེད། རྨ་བཟོས་ཁྲག་དོན་ལུག་ཁ་རེ་སྣ་ལུག་བྱེད་ཀྱི་འདུག་ཨ། འོ་འདི་འདྲའི་འདྲ་བོ་ཡིན་ན་ཁོ་ཚོ་གི་ཨེག་ཤན་ཚོར་གི་འདུག་ཨ། ཁོ་ཚོ་གི་ག་ལེ་ག་ལེ་ངས་ད་ཅི་ལབ་ཡོད་ནང་བཞིན་རེད། མེ་ཏོག་ཅིག་ཡིན་པ་ཡིན་ན་མེ་ཏོག་ལ་ཆུ་བླུག་དགོས་རེད། རླུང་ལྷགས་པ་དགོས་རེད། ཉི་མ་གི་འོད་དགོས་རེད། ས་འདི་ནང་བཞིན་གི་ཧྥར་ཊའིལ་ཡག་པོ་དགོས་རེད་ལབ་དུས་ག་ལ་འདི་ཚོ་དེ་ཁོ་གི་མཐོང་དགོས་རང་མི་འདུག་ཨ། ཁོ་ཚོ་ལ་གང་ག་ཨེག་ཤན་ལ་དགོས་ཀྱི་འདུག་བ། དེ་ཉི་མ་གཅིག་ངས་ལྷོད་ལྷོད་བྱས་འགྲེལ་བཤད་ཡག་ལོ་མི་མང་། ཝའི། འདི་ག་རེ་རེད་ལབ་ཀྱི་བ། འདི་མི་ཁ་ཤས་ཡོང་གི་འདུག་བ། ཨེག་ཤན་ཤུགས་ལས་དང་དཀའ་ལས་དང་། Work smart ཟེར། Not hard ཟེར། Work hard ལབ་ཀྱི་འདུག་བ། འདི་སྔོན་མ་སྔོན་མ་གི་སྐབས་ལ་རེད། ང་ཚོས་དོ་ཕྲུག་ཁྱེར་ནས་དཀའ་ལས་བརྒྱབ་ནས། འདི་གཏམ་ཚེ་འདྲ་བོ་ཡིན་ན་རི་བཙལ་ནས། ཅ་ལག་དོ་པོ་ཁྱེར་ནས་ཁོ་རང་གི་རྙོག་དྲ་དེ་2019་གི་རྙོག་དྲ་དེ་རོ་འདྲ་བོ་ཅིག་ཁྱེར་བྱས་ར། ད་འདི་སྲིད་སྐྱོང་སྲིད་ཟུར་བློ་བཟང་སེང་གེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ལབ་ཀྱི་འདུག་ཨོ་འདི་སྐད་ཆ་དེ་ཚོ་ working hard རེད། Stupid. Work smart ཟེར། ཧ་གོ་སོང་། དེང་སང་ work smart རེད། ག་ཅི་ལབ་ན་དེང་སང་ག་རེ་ཡིན་པ་ཡིན་ནའི་མེ་ཤིན་གྱི་ཅ་ལག་རེད། ཚང་མ་ཅ་ལག་དོ་པོ་འདི་འདྲ་ཅིག་དབོར་དགོས་ཡོད་ནའི། All you have to do is ཇསི་བི་ག་ཏིས་སྤུ་དགོས་རེད། འདི་སྐོར་ར་བརྒྱབ་ནི་མི་ཤིན་གང་ལིག་རེད། མི་ཤིན་བ་ལ་འཁོར་ལོ་ཡོད་རེད། འཁོར་ལོ་དེ་ལ་བི་ག་ཞུན་གྱི་ཡ་རེད། ལས་སླ་པོ་དཔེ་རེད། དེ་འདྲའི་དོགས་འདྲི་ཁྱེར་འགྲོ་གི་མ་རེད། འོ་དེ་འདྲའི་ཡིན་དུས་སྒང་ལ། ད་ངས་ལབ་ཡ་དེ། གནས་ཚུལ་ཟིན་ངེས་དེ་ཚོ་ཨེ་འདྲ་རེད། ཚང་མ་work smart རེད། Work hard མ་རེད། ད་ང་ཚོ་སྐད་འབོད་བརྒྱབ་ནས་རྣག་དང་ཁྲག་བླུགས་ཨ་འདྲ་ཕྱིན་འགྲོ་ཡ་ཞིག་འདུག་བ། དེ་ཚོ་ཚང་མ་working hard རེད། སོ་འཛམ་བུ་གླིང་འདི་ག་ཨབ་གྷི་རེ་ཌི་ཆགས་ཚར་རེད། ཨབ་ཌེ་ཊི་དང་ཨབ་གྷི་རེ་ཌི་ཆགས་ཚར་རེད། འཛམ་བུ་གླིང་གི་now they are like you know ཁོ་རང་ཚོ་གི་ག་རེ་ཐོག་ནས་ཡིན་པ་ཡིན་ནའི་གང་ཅིའི་ཐོག་ནས་ཡིན་པ་ཡིན་ནའི་ཡར་རྒྱས་གཏོང་ཡ་དང་ཨ་ནི་ལས་སླ་ར་དང་ཨ་ནི་གུ་ཡངས་ང་དང་you know གུ་ཡངས་ང་ངས་ཁ་སང་ལབ་ས་གུ་ཡངས་ང་དང་ཨེ་འདྲའི་སྒང་ལ་བསམ་བློ་བཏང་དུས་སྒང་ལ་and that's when comes དབུ་མའི་ལམ། དབུ་མའི་ལམ་སི་ང་ཚོ་རྒྱལ་བ་རིན་པོ་ཆེ་ག་འདྲའི་ཨེཌ་ཝན་སི་དོ། ང་ཚོ་རྒྱལ་བ་རིན་པོ་ཆེ་ག་འདྲའི་ཨེཌ་ཝན་སི་དོ་ཨ། དེ་འདི་བྱས་ནས་རྒྱལ་བ་རིན་པོ་ཆེ་གི་ད་རྒྱལ་བ་རིན་པོ་ཆེ་ཡོད་རེད་ད་ང་ཚོ་ལ། རྒྱལ་བ་རིན་པོ་ཆེ་ཡོད་ཤོས་བར་ལ་ང་ཚོ་རྒྱལ་བ་རིན་པོ་ཆེ་གི་ལམ་སྒང་ལ་འགྲོ་མ་ཐུབ་ན་རོ་ཨ་ནི་དཔེ་འུ་ཐུག་རེད། རྒྱལ་བ་རིན་པོ་ཆེ་གིས་ཁོང་རང་གིས་གསུང་གི་ཡོད་རེད། ང་རྟག་པ་བརྟན་པ་ཡོད་མ་རེད་ད་ལབ་ནས་རོ། ཨ་ནི་མེད་དུས་སྒང་ལ་ཨ་ནི་ག་རེ་བྱེད་གས། ད་ལྟ་ཡིན་ནའི་ང་ཚོ་འབོ་ལུག་ག་བྱེད་ག་བྱེད་ཀྱི་ཡོད་རེད། འབོ་རྦད་དེ་ལུག་ཡོད་རེད་ངས་བསམ་གྱི་མི་འདུག་འབོ་ལུག་ག་བྱེད་ག་བྱེད་ཀྱི་ཡོད་རེད་རོ། ཡིན་ནའི་ཡང་མེད་དུས་སྒང་ལ་ཨ་ནི་ང་ཚོ་ག་རེ་བྱེད་ཀྱི་ཡིན་པས། འོ་འདི་རེད། འདི་བྱས་ནས་ད་ལྟ་རྒྱལ་བ་རིན་པོ་ཆེ་དངོས་སུ་ཡོད་དུས་སྒང་ལ་དེ་འདྲའི་གི་ཚན་རིག་པ་ཡང་བྱས་རོ། རྒྱལ་བ་རིན་པོ་ཆེ་ལ་བཅར་ག་ཡོང་གྲོ་དྲི་ག་ཡོང་ག་ལ་ན་རྒྱལ་བ་རིན་པོ་ཆེ་ག་རེ་བསམ་བློ་བཏང་ཡོད་ན་རེད། ག་རེ་བྱས་ཡོད་ན་རེད། དེ་ཚོ་གང་ག་ཨེཌ་ཝན་སི་དང་ཨ་ནི་ཐག་རིང་པོ་དང་ང་ཚོ་གི་ནང་ཆོས་ཡིན་ན་རེད། དེ་ནང་ལོགས་ལ་ཨ་ནི་ཚན་རིག་དང་གང་ག་འདུག་ལབ་དུས་སྒང་ལ་ཚུར་སྐད་ཆ་དྲི་ག་ཡོང་དུས་སྒང་ལ་ཨ་ནི་འདི་རེད། ནང་ལ་ནོར་བུ་ཡོད་དུས་སྒང་ལ་ནོར་བུ་ངོ་མ་ཤེས་ན། ཨ་ནི་དེ་འདྲ་རེད། ངས་ཁ་སང་ལབ་སོང་། མི་ལ་རྒྱུ་དགོས་རེད། རྒྱུ་ལ་བདག་པོ་འདྲེ་འདྲ་པོ་དགོས་རེད། འདི་བཞིན་ནི་ང་ཚོ་ཚང་མ་འདྲེ་ཡིན་པས། ང་ཚོ་རྒྱལ་བ་རིན་པོ་ཆེ་ཡོད་དུས་སྒང་བདག་པོ་རྒྱབ་ཐུབ་ཡ་གི་འདྲེ་དེ་ཡིན་པས་ལབ་ནས་འདི་ངས་ཁྱེད་རང་ཚོར་དྲི་བ་ཡིན་རོ། འདི་ལ་ནི་ཨ་ནི་ང་ཚོ་གི་བསམ་བློ་ཡག་པོ་བཏང་དགོས་རེད། དེ་འདྲའི་གི་ཡིན་གཅིག་མིན་གཅིག་ཨེག་ཤན་ཨ་ནི་ཨེག་ཤན་ཚ་ཐག་ཚོད་དེ་གང་ག་དེ་ག་ལབ་དགོས་རེད། གོམ་པ་གཅིག་བརྒྱབ་ན་དེ་ཤིག་གོམ་པ་གཉིས་བརྒྱབ་ན་དེ་ཤིག Everything is not a bucket list. ཅེག་བྱས་ནས་ང་འདི་བྱས་ཚར་སོང་། ང་འདི་བྱས་ཚར་སོང་། ང་འདི་བྱས་ཚར་སོང་མ་རེད། ཨོ། ངེད་ཀྱི་འདི་ཡང་ད་SFT སློབ་ཕྲུག་ཁག་དང་ཨ་ནི་རང་བཙན་གཞོན་ནུ་ཚོགས་པ། ཨ་ནི་བུད་མེད་ཚོགས་པ། ཚང་མ་ལ་ཡིན། དབུ་མའི་ལམ་བཞག་ནས་ཚོགས་པ་ཚང་མ་ལ་ཡིན། འདི་གང་ག་ཅེག་ལིསི་མ་རེད་ད། ང་ཚོའི་བོད་པའི་གི་འཐབ་རྩོད། བོད་ཀྱི་འཐབ་རྩོད་འདི་ཡོད། ཅེག་ལིསི་མ་རེད། བ་ཀེཊ་ལིསི་མ་རེད་ད། ཨ་འདྲས་ཅེག་ཅེག་ཅེག་བྱས་དེ་ནས། ག་རེ་རེད་ལབ་ན་རོ། ཞི་བ་གི་ངོས་ནས། མ་འཇམ་པོའི་ངོས་ནས་ཕེ་མི་ནི་ཛིམ་ལབ་ན་འདི་རེད་ད། རྣམ་རྒྱལ་སྒྲོལ་དཀར། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར། ཌ་ཌེན་ཤར་གླིང་། ནོར་བུ་ལྷ་མོ། བསོད་ནམས་ལྷ་མོ། ཨ་ནི་ཆུ་སྐྱིད་ཇོ་ཡི། Women Empowerment ལབ་ན་འདི་རེད། Feminism ལབ་ན་ཡང་འདི་རེད། ཧ་གོ་སོང་ཨ། བྱམས་པ་ངོས་ནས། ཇུས་བཏོན་ནས། ག་འདྲས་ཕན་པ་དང་། ཚུར་ལ་ཕན་པ་ཕར་ལ་ཕན་པ་ལས། འོ་འདི་དབུ་མའི་ལམ་རེད་ལབ་ནས། ད་འདི་ཁོ་རང་ཚོ་གི་བཤད་སྟངས་དེར་འཛིན་ཤེས་ཀྱི་འདུག Anyways ད་ངས་ཀྱི་ག་ལ་ཡ་ལབ་ན་འདི་ཆེ་བསྟན་ཚང་འདྲ་བོ་ཡིན་པ་ཡིན་ན་ཁོ་ཁམས་པ་རེད་རོ། ཨ་ནི་ད་ལྟ་འདི་དཀྱིལ་མ་ལ་མི་ཅིག་བསྡད་འདུག་དེ་གི་མིང་ག་རེ་ཟ་ཁོ་རང་གི་ཤེས་ཀྱི་རེད། ད་ང་འདི་ཡིན་ལབ་ད་སྐར་མ་གཅིག་པ། ང་ཚོས་དཔེར་ན་ང་རང་སློབ་གྲྭ་ཡིན་པའི་སྐབས་ལ་ད་ལྟ་གོང་དུ་གསུངས་པ་ནང་བཞིན་རེད། ཁྱེད་རང་ཚོ་སློབ་སྦྱོང་བྱེད་དགོས་རེད་ད། མ་འོངས་བོད་ཀྱི་སོན་རྩ་རེད་ད། མ་འོངས་བོད་ཀྱི་སོན་རྩ་རེད། དེ་ཡིན་དུས་གང་ལ་ཁྱེད་རང་ཚོ་སློབ་སྦྱོང་བྱེད་དགོས་རེད། བསླབ་བྱ་འདི་རྒྱག་གི་རེད། དགེ་རྒན་གྱིས་རྒྱག་གི་ཡོད་རེད། ཁྱིམ་ཚང་གི་ཕ་ཚབ་མ་ཚབ་དེ་ཚོ་གིས་ད་ག་རང་རྒྱག་གི་ཡོད་རེད། སོ་སོའི་ནང་ནས་ད་ག་རང་རྒྱག་གི་ཡོད་རེད། ད་ད་རིང་སང་ལ་སློབ་གྲྭ་ནང་ལོགས་ལ་ཨ་ནི་དམིགས་བསལ་གྱི་ད་མདུན་ལམ་གྱི་དགེ་རྒན་ལབ་ཡོད། ཀེ་རི་ཡར་ཀའུན་སི་ལར་ལབ་ཡོད། དེ་ཚོ་གིས་ཨ་ནི་ད་ཁྱོད་རང་མདུན་ལམ་འདི་འདྲ་ཞིག་དགོས་རེད། ད་ཁྱོད་པེ་ཤག་འདི་བཟོ་ཐུབ་ཀྱི་རེད། ཁྱོད་བི་ཛི་ནེ་སི་ལ་འགྲོ་ན་པེ་ཤག་དེ་ག་བཟོ་གི་རེད། ཨིན་ཇི་ནི་ཡར་བྱེད་ན་པེ་ཤག་དེ་ག་བཟོ་གི་རེད། ཌོག་ཊར་བྱེད་ན་འདི་མ་ཤེས་པའི་ཁྱོད་རྒྱལ་ཁབ་དོན་དག་ལ་ཨ་ནི་བསམ་བློ་བཏང་སློབ་སྦྱོང་བྱེད་དགོས་རེད་ལབ་ཡ་དེ་རྐང་གཅིག་ཡང་མཐོང་ཡ་མི་འདུག་དེ་འདུག་གང་། དེ་ཁོ་རྗེས་ལུས་ཐེབས་ཤག་ལས། དེ་ངག་དབང་བཀྲ་ཤིས་རང་རེད་ཤག་ཁོ་ད་འདོད་ཡིན་ནའི་རྗེས་ལུས་ཐེབས་ཤག་ག་རེ་བྱས་ནས་ལབ་ན། ཁོས་གི་ལབ་ན་རོ། སྔོན་མ་ཡིན་ན་ཨེ་འདྲ་ལབ་གི་འདུག་ས་ལབ་པ་དེ་ནོར་ཡོད་མ་རེད། བདེན་པ་རེད། ངས་ལབ་སོང་། དུས་དང་མཉམ་དུ་གོམ་པ་རྒྱག་དགོས་རེད། གཞན་མ་གཏོགས་ཁྱེད་རང་སོ་སོ་ར་ཕ་གི་ད་ལྟ་ཡིན་ནའི་1950s དང་1960s ལ་ལྷག་བསྡད་ཡོད་ན་འདི་ཁྱོད་རང་གི་ནོར་འཁྲུལ་རེད་མ་གཏོགས་འདི་གཡས་གཡོན་གྱི་ནོར་འཁྲུལ་མ་རེད། འཛམ་བུ་གླིང་ག་བ་འགྲོ་དུས་མི་འགྲོ་ས་ལ་འགྲོ་ཡོད་ན་ཁྱེད་རང་གཅིག་པོ་མི་གའི་རྒྱབ་ལ་ལྷག་གི་མ་རེད་བ། ངག་དབང་བཀྲ་ཤིས་ལགས། ལ་དྭགས་ནས་ངག་དབང་བཀྲ་ཤིས་ལགས། ཁྱེད་རང་ལ་ཡིན་ད། མི་འགྲོ་ས་ལ་ཁྱེད་རང་འགྲོ་ཡོད་ན། ཁྱོད་རང་སྤུན་ཀྱག་འགྲོ་ས་ལ་ཁྱེད་རང་འགྲོ་ཡོད་ན། ཁྱེད་རང་སྤུན་ཀྱག་དང་གྲོས་བྱས་ནས་ཁྱེད་རང་འགྲོ་ས་ལ་འགྲོ་ཡོད་ན། ཁྱེད་རང་ད་ལྟ་ཡང་རྗེས་ལུས་ལྷག་གི་མ་རེད། སྙིང་རྗེ། ཁྱེད་རང་ལ་ཞེན་ཁོག་འདུག་པ་ཀ་རེད་ཤག་ཡིན་ནའི་ཁྱེད་རང་གི་ཞེན་ཁོག་དེ་སྐམ་པོ་དང་ཨ་ནི་ཞེན་ཁོག་མ་གི་རྒྱབ་ལ་ལྷག་བསྡད་ཤག་གལ་སྲིད་ཁྱེད་རང་དེ་འདྲས་རང་ཡིན་པ་ཡིན་ན། འདི་ད་ག་རང་སྐད་ཆ་དེ་འཁྱེར་ནས་ཁྱོད་རང་སྲིད་སྐྱོང་མཉམ་པོ་སྐད་ཆ་བཤད་པ་ཡིན་ན། སྲིད་སྐྱོང་གིས་ཁྱེད་རང་ལ་མ་ཉན་མདོག་མདོག་དེ་བྱེད་ས་མ་རེད། ཨ་ནི་ཁྱེད་རང་གི་སྐད་ཆ་དེ་འདྲས་འདྲ་པོ་ཅིག་ཡིན་པ་ཡིན་ན། ང་ཚོ་མི་མང་ཚོ་ལ་བཤད་པ་ཡིན་ན་མི་མང་གིས་མ་རེད་ད་ལབ་མདོག་ཁ་པོ་མ་རེད། ཡིན་ན་ཡང་དེ་ལ་དཔག་པའི་གི་ཁ་ལ་དཔག་པའི་གི་སོ་ལབ་མཁན་འདྲ་བོ། དེ་ལ་དཔག་པའི་གི་ལན་ཅིག་ཁྱོད་རང་ལ་རག་གི་རེད་བ། ཡིན་ནའི་ཁྱོད་རང་ར་ལོང་བྱི་ལོང་ཡོད་མ་རེད། ལམ་སང་འགྲོ་ནས་པར་ཊི་དང་པར་ཊི་བཟོས་ནས། ཨ་ནི་ཁ་གཙང་བཟོས་ནས། ཨ་ནི་ཚུར་སྒང་ལ་དར་ནག་ལབ་ཡ་འདྲ་བོ་དང་། མིང་སྤྲད་ཡ་འདྲ་བོ་དང་། ཁྱོད་རང་ཚོ་ཕྱོགས་རིས་ལ་རིལ་ནས་ཨ་ནི་ཅིག་ཞེ་པོ་ཅིག་ཡིན། ང་ཚོ་ངར་ངར་ཤུགས་ཤུགས་ཅིག་ཡིན་ལབ་ན་དེ་ཁྱེད་རང་ན་བ་རེད་ལབ་ནས། འདིའི་སྒང་ལ་ངས་ད་ཅི་ལབ་པ་ནང་བཞིན་རེད། མི་མང་ཚོ་ལ་ཉི་མ་གཅིག་ང་ཚོ་ཡང་ཕེ་མི་ནི་ཛམ་གྱི་སྒང་ལ་འགྲེལ་བཤད་རྒྱག་གི་ཡིན། ཨ་ནི་འདི་འདྲའི་རང་བཙན་ནང་ནས་ཁྲག་ཁོལ་ནས་ཁྲག་སྦོ་ལོ་ལོ་བྱ་བོ་བྱེད་ཀྱི་འདུག་བ། དེ་ཚོ་ལ་ངས་འདི་ཡོད། ལན་ཅིག་ཡོད་ལབ་ནས་རེད་བ། དེ་ཁོས་གི་འདི་ཅིག་ལབ་ཀྱི་འདུག་བ། འདི་ག་རེ་ལ་རག་ལས་ཀྱི་ཡོད་རེད། སྲིད་བྱུས་ལ་རག་ལས་ཀྱི་རེད། ང་ཚོའི་རྒྱལ་ཁབ་སུ་ཡིན་ན་རྒྱལ་ཁབ་ཀྱི་སྲིད་བྱུས་ལ། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་འདི་དབུ་མའི་ལམ་ཡིན་པ་སོང་ཙང་། ད་སྔོན་མ་ཡིན་ན་བོད་ཀྱི་རྒྱལ་རབས། ཨ་ནི་བོད་ཀྱི་རྒྱལ་པོ་དེ་ཚོ་གི་བྱས་རྗེས། ད་ད་རིང་འདྲ་བོ་ཞིག་དེ་རིང་ཁ་སང་འདྲ་བོ་ཞིག་ན་གླིང་སེང་ཆེན་གྱི་གླིང་གེ་སར་རྒྱལ་པོ་གི་སྒྲུང་དེ་ཡང་རེད། ད་ག་ལོ་མ་ཟིན་པ་འདི་ཅིག་དྲག་པོ་ཡིན་མདོག་མདོག་ཅིག་དེ་བྱས་པ་ཡིན་ན་ནི་ཅིག་མ་འོངས་པ་ལ་རེད། ད་དྲག་ལས་འདྲ་བོ་ཞིག་བྱེད་ཀྱི་རེད་འདྲ་བོ་དེ་འདྲས་ཀྱི་ཨ་ནི་བྱས་ཀྱི་ནི་དེ་ཚོ་གི་ཐོག་ནས་ཨ་ནི་གཞོན་སྐྱེས་ཀྱི་གཉའ་བཅག་བཞག་གི་འདུག་འོ་དེ། འོ་འདི་ནོར་བ་རེད། ག་ལབ་ན་ཁོ་རང་ལ་དེ་ག་ལབ་ལབ་ན་སྔོན་མ་སྔོན་མ་ཡིན་ན་རྒྱལ་པོ་དང་ཨ་འདྲ་གི་སྒང་ནས་སླེབས་ཀྱི་ཡོད་རེད་ཟེར་བ། རྒྱལ་རབས་དེ་ཚོ་ཨ་འདྲ་སླེབས་ཀྱི་ཡོད་རེད། དེ་སླེབས་དགོས་ཀྱི་ཡོད་རེད། སླེབས་ཆོག་གི་ཡོད་རེད། དེ་རྒྱལ་རབས་རེད་རོ། རྒྱལ་རབས་རྒྱལ་རབས་རེད། ད་ཁྱེད་རང་རེད་བ། རྒྱལ་རབས་དེ་ཉན་ཡ་རེད། རྒྱལ་རབས་ནི་སྦྱང་ཡ་རེད་མ་གཏོགས་རྒྱལ་རབས་ནང་ལ་ཕར་ཚུར་ཁ་འགྲོ་ཡ་མ་རེད། ག་ལབ་ན། It's not possible. ང་ཚོ་སུ་ཡིན་ནའི་མི་འདས་རྒྱལ་རབས་ནང་ལ་ཕར་རྒྱབ་ཤིག་རྒྱག་ནས་འཛུལ་ཐུབ་ཀྱི་མ་རེད་བ། ང་ཚོ་གོམ་པ་སྔོན་ལ་རྒྱག་དགོས་རེད་མ་གཏོགས་གོམ་པ་རྒྱབ་ལ་རྒྱག་ཡ་མ་རེད་བ། འོ་འདི་ཡིན་ཙང་འདི་ཚོ་གང་ག་ཞིབ་ཞིབ་ཞིབ་བྱེད་དགོས་རེད་མ་གཏོགས། དེ་འདྲས་ཁྱེད་རང་བད་ཁོ་ར་རྒྱལ་རབས་འདི་རྩ་ཆེན་པོ་རེད་ལབ་ནས་ཕར་རྒྱལ་རབས་ནང་ལ་འཛུལ་འགྲོ་གི་ཡིན་ལབ་ན། འདི་འཛུལ་ས་གི་ཨེག་ཛིཊ་གི་སྒོ་ཅིག་ཡོད་མ་རེད་ལ། འཛུལ་ནི་འཛུལ་ཐུབ་ས་ཡོད་མ་རེད། དེ་ཕ་གི་ནས་ག་རེ་སློབ་སྦྱོང་སྦྱང་ཡ་རག་གི་འདུག་ཕ་གི་ནས་ག་རེ་རེད་འདུག་ག་འདྲས་རེད་འདུག་ཨིན་ཕོར་མེ་ཤན་ག་འདྲས་རེད་འདུག་འདིའི་སྒང་ལ་ཨ་ནི་ག་རེ་ག་རེ་བྱུང་འདུག་ཨ་ནི་དེ་འདྲས་འདྲ་བོ་བྱས་པ་ཡིན་ན་ག་འདྲས་ཡོང་གི་འདུག་ལབ་ཉམས་ལེན་ཅིག་འཁྱེར་ནས་ང་ཚོ་མདུན་ལ་གོམ་པ་རྒྱག་ཡ་རེད་མ་གཏོགས་རྒྱབ་ལ་ཕར་འཛུལ་ཐུབ་ཀྱི་མ་རེད་བ་ལབ་ནས། ངས་འོ་འདི་ལས་འདི་ཕྱིན་ཁོ་ཕྱི་རྗེས་ལུས་ཐེབས་ཤག་ད་ཁོ་ལ་ཞེ་པོ་དུས་ཚོད་སྤྲད་པའི་སྐད་ཆ་རེད་ཤག་ཁོ་རང་ཚོ་མི་ལྔ་ནང་ནས་ར། ཁོ་རང་གཅིག་ཡིན་དུས་ག་ལ་ཁོ་ལ་དུས་ཚོད་ཞེ་པོ་སྤྲད་པའི་སྐད་ཆ་རེད་ཤག་ཁོ་ཡིན་ནའི་པས་ད་ངེས་ངེས་རག་སོང་ལབ་ནས་ནི་ཁོ་ལབ་ཡ་ཅིག་ཡོད། ངས་བཤད་དེ་ག་རེ་ཡིན་ལབ་ན། ནོར་བུ་ལྷ་མོ་དང་གེང་དེ་ཚོ་གི་བྱེད་སྟངས་ཨེ་འདྲས་རེད། ག་ལབ་ན། ཡིན་རྒྱུ་ཨེ་འདྲས་སྡིངས་ཆ་འདྲ་བོ་བཟོས། ཨ་ནི་དེ་ལ་མི་དེ་ཚོ་མེད་དེ། གང་བྱུང་མང་བྱུང་བཤད་བཅུག་དེ་ཚོ་ལ་བློ་ཁོག་སྤྲད། བློ་ཁོག་སྤར། དེ་འདྲས་བྱས་ནས་ཁོ་རང་ཚོ་གི་མི་ལ་ཨང་ཀི་བཟོས་ནས། ཨ་ནི་ཨང་ཀི་བསྡུས་ནས། ཨ་ནི་ཨང་ཀི་ངོམ་ཡ་བྱོས། ལུང་རྟ་འདྲ་བོ་ཅིག་ན། ལུང་རྟོགས་འདྲ་བོ་ཅིག་ན་ཨང་ཀི་ངོམ་ཡ་བྱོས། མི་གི་ཨང་ཀི་ཤེར་འདི་ག་ཟིག་ཡོད། ལྟ་ངན་འདི་ག་ཟིག་ཡོད་ལབ་ནས་ངོམ་གི་ད། ཨོ་དེ་འདྲས་རེད་ལབ་ནས་ཧང་སང་ཡ་ཡོད་མ་རེད་ལབ་ནས། མགྱོགས་པོ་ཞིག་འགྲོ་ཡ་ཞིག་འདུག་ཨོ་དེ་དེ་དཔེ་མགྱོགས་པོ་རི་ཨེཀ་བྱེད་ཀྱི་རེད། ག་ལེ་ག་ལེ་ཕན་ཐོགས་ཡ་ཞིག་འདུག་དེ་དེ་ཨང་ཀི་རེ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 ་བྱས་ནས་ཨ་ནི་གོམ་པ་རྒྱག་གི་རེད། མགྱོགས་པོ་ཞིག་འགྲོ་ཡ་དེ་ལམ་སང་ལམ་སང་རེད། ང་ཚོ་དགོངས་པ་བཞེས་དགོས་ཡ་ཞིག་རེད། ཕྱོགས་གཅིག་ནས་རྒྱ་མི་གིས་ག་རེ་བྱེད་ཀྱི་ཡོད་རེད་ལབ་ན། ང་ཚོ་བོད་པའི་གི་མི་དང་ས་ཆ་དང་ཚང་མ་འགྱུར་བ་བཏང་གི་ཡོད་རེད། ས་ཆ་རེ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 ་མིང་ཆེ་པོ་ཀློག་གི་ཡོད་རེད། བོད་པའི་ས་ཆ་ས་བཀྲ་གསར་པ་བཟོས། ཨ་ནི་ས་ཆ་འདི་གི་མིང་ལ་ཨ་ནི་ཤང་འདྲ་བོ་ཆུས་འདྲ་བོ་དེ་ཚོ་བོད་པའི་མིང་འདི་ཚང་མ་ཕར་གཡུག་ཨ་ནི་རྒྱ་མི་གི་མིང་རྐྱང་རྐྱང་བཏགས་བྱས་ནས། ག་རོ་གཅིག་ནི་ཨ་ནི་བོད་པའི་གི་ས་ཆ་འཛམ་བུ་གླིང་གི་ས་བཀྲ་ནང་མཐོང་ཡ་ཁོ་རང་མེད་ཀྱོག་བོད་པའི་ས་ཆ་གི་མིང་ཅི་ཡང་མེད་ཡ། ད་འདི་ས་བཀྲ་གི་སྒང་ལ་ཡ་ཁ་སང་ངས་ཉེ་ཆར་ཅིག་བཤད་པ་ཡིན། འོ་དེ་དེ་ནས་ཁོ་རང་ཚོ་ལ་ཡང་ཨའི་ཌི་ཡ་རག་གི་འདྲ་བོ་ཞིག་འདུག་དེ་ཡིན་ནའི། Anyways ར། Never mind. དེ་ངས་ག་ལབ་ཡ་བྲོས་ལབ་ན། ད་རྒྱ་མི་གི་བྱེད་ཡ་དེ་ལ་ང་ཚོ་གི་འགུལ་སྐྱོད་རྒྱབ་ཐུབ་ཀྱི་མ་རེད། སོ་ང་ཚོ་གི་ག་རེ་བྱེད་ཐུབ་ཀྱི་འདུག་འོ་དེ་བྱེད་ཡ་རེད་མ་གཏོགས། རྒྱ་མི་གི་ཕ་གི་ནས་འདི་བྱེད་ཀྱི་འདུག་ལབ་ནས་ང་ཚོ་གི་ཁོ་རྒྱ་མི་ལ་ང་ཚོ་འགྱུར་བ་བཏང་ཐུབ་ཀྱི་རེད། བཏང་ཐུབ་ཀྱི་མ་རེད། ཨ་ལས་དང་པོ་ང་གི་དེ་མི་ལྔ་དེ་འགྱུར་བ་བཏང་ཐུབ་ཀྱི་མི་འདུག་ས་ལོ་གཅིག་ཟིན་འགྲོ་བྱེད་ཀྱི་འདུག་ར། དེ་མི་ལྔ་དེ་འགྱུར་བ་བཏང་ཐུབ་ཀྱི་མི་འདུག་ད་ང་ཚོ་རྒྱ་མི་ག་བ་འགྱུར་བ་བཏང་ཐུབ་ཀྱི་རེད། ཡིན་ནའི་ང་ཚོ་གི་ག་ལེ་ག་ལེ་ཧུ་མེ་ནི་ཊེ་རི་ཡན་སྒང་ལ་ཨ་ནི་ང་ཚོ་གི་སོ་སོ་གི་སྤྱོད་པ་དེ་ལས་ཕ་གི་གི་ནོར་གི་འདུག་ལབ་ནས་ང་ཚོ་ཡང་ནོར་ནས་འགྲོ་ན་འགྲིག་གི་མ་རེད་བ། ཕ་གི་དེ་ནོར་གི་འདུག་ལབ་དུས་སྒང་ལ་སོ་སོ་མ་ནོར་བ་བྱས། མ་ནོར་བ་གཅིག་པོ་མ་རེད། ཁོ་རང་ཚོ་གི་བྱེད་སྟངས་དེ་ཚོ་ལ་བཟོད་པ་སྒོམ་ཨེ་འདྲ་བྱས་ནས་ཨ་ནི་གཞི་ནས་ཕར་ཕྱོགས་ཀྱི་མི་རེད་བ། མི་དེ་མི་རེད་བ། བསམ་བློ་བཏང་གི་རེད་བ། ཨ་ཙི་ངས་འདི་ག་བྱས་ནས་ཕར་ཕྱོགས་དེ་གི་ག་རེ་ཟ་བསམ་བློ་ཅིག་བཏང་བཞག་དུས་སྒང་ལ་ང་ཡིན་ནས་ད་ཁྱི་དེ་གཅིག་པ་རེད་ཤག་ཨ་ཙི་བསམ་བློ་བཏང་དགོས་ས་རེད་ཨ་བསམ་ཡས་ཅིག་བཟོ་དགོས། འདི་བཟོ་དགོས། འོ་འདི་དབུ་མའི་ལམ་རེད་ལབ་དགོས། ད་རྒྱ་མི་གིས་བོད་ནང་ལོགས་ལ་ས་ཆ་གང་ག་བརྗེ་པོ་རྒྱག་གི་འདུག་ན་བོད་ནང་ལོགས་ལ་མི་བསྡད་བསྡད་ཡོད་རེད་བ། ཁོ་རང་ཚོ་ཡིན་པ་ཡིན་ནས་རྒྱ་མི་གི་མིང་སྤྲད་རྒྱུ་དེ་བེད་སྤྱོད་མ་བཏང་ནས་ཁོ་རང་ཚོ་རང་ལ་ནང་ལོགས་ལ་ཕྱི་ལོགས་ནས་ག་རེ་ལབ་ལབ་རེད། ཕྱི་ལོགས་ནས་རྒྱ་མི་གི་སྒང་ནས་གཞུང་གི་རྒྱ་མི་གཞུང་གི་ཀོན་ཊོལ་ལ་ཡོད་དུས་སྒང་ལ་ཕྱི་ལོགས་ནས་ག་རེ་ལབ་ལབ་རེད། དེ་ཡིན་ནས་སྦུག་ནས་སྐད་ཆ་བཤད་ས་དེ་སོ་སོ་དང་སོ་སོ་གི་མི་རེད་བ། སོ་སོ་དང་སོ་སོ་གི་མི་ཡིན་དུས་སྒང་ལ་སོ་སོ་གི་ཁ་བྱང་དེ་སོ་སོ་གི་ཡིན་པ་དེ་ཡིན་པ་བཤད་ཡོད་ན་དེ་ཁ་བྱང་དེ་ཟུབ་འགྲོ་གི་མ་རེད་བ། དེ་ཕྱི་ནས་ལབ་ཀྱི་འདུག་བ། ང་ཚོ་གི་རྡོག་པ་ལབ་དུས་སྒང་ལ་ལག་པ་གཉིས་ཀྱིས་བརྡབ་དགོས་རེད་མ་གཏོགས་ལག་པ་གཅིག་གིས་གཅིག་པོ་བྱེད་ཀྱི་མ་རེད། ཕྱོགས་གཅིག་ནས་ཁྱེད་རང་ཚོ་གི་བཙན་བྱོལ་ནང་ལ་ཡོང་ངེས་ཀྱི་བྱེད་ཀྱི་མི་འདུག་འགྲིག་གི་མི་འདུག་རྐྱང་རྐྱང་ལབ་ཀྱི་ཡོད་རེད། མཛུབ་གུ་རྐྱང་རྐྱང་བཙུགས་ཀྱི་ཡོད་རེད། ག་ཚོད་བྱས་ནས་བྱེད་ཀྱི་མི་འདུག་ལབ་ཀྱི་ཡོད་རེད། ཕྱོགས་གཅིག་ནས་ནི་ང་ཚོ་བཙན་བྱོལ་ནང་གི་མ་བྱེད་རང་བྱེད་རེད་འདུག་བ། གདོང་ཐོག་བཤད་ཀྱི་ཡོད་རེད། ཨ་ལས་བྱས་པ་ལ་རོ། སོ་སོ་ཕྱོགས་གཅིག་ནས་གཅིག་པོ་འཕག་འཚག་ལོག་བསྡད་པ་ཡིན་ན་འདི་ཕན་ཐོགས་ཀྱི་ཡོད་མ་རེད། འདི་ཡིན་ཙང་དེ་ནས་དང་ཕ་ནས་དང་བོད་ནང་གི་བོད་པ་དང་ཕྱི་ནང་གི་ཕྱི་ལོགས་ལ་ཡོད་མཁན་བོད་པ་གཉིས་ཀ་གི་རྡོག་པར་མཉམ་དུ་རྒྱག་དགོས་ཀྱི་ཡོད་རེད་མ་གཏོགས། ཕྱི་ལོགས་ཀྱི་བོད་པ་དེ་ཚོ་ག་བ་ཀར་བཙན་བྱོལ་ནང་ལ་ཡོད་མཁན་བོད་པ་རྐྱང་རྐྱང་ཁ་དང་ཁྲག་ལུད་སྣ་ལུད་གང་ག་བྱས། ད་ལྟ་ང་རང་ཚོ་རང་དབང་ལུང་པ་ནང་ལ་ཡོད་མཁན་བཙན་བྱོལ་ནང་གི་བོད་པ་རེད། ང་རང་ཚོ་ཡོད་པ་གྲྭ་ལ་འགྲེང་བུ་དེ་ཁ་ཤས་བྱས་མི་འདུག་དེ་འདྲའི་བྱས་ནས་ཐ་སི་བི་སི་བཏང་ནས་འཕྲོ་བརླག་བཏང་ནས་རྫོགས་འགྲོ་བ་ཡིན་ན། བོད་རྒྱལ་ཁབ་རག་དུས་སྒང་ལ་ཨ་ནི་རྒྱ་མི་གི་འོག་ལ་གནོན་ཤུགས་འོག་ལ་བསྡད་བསྡད་རྒྱུ་བོད་པ་རྐྱང་རྐྱང་གི་སྦུག་ལ་ང་ཚོ་གི་ག་འདྲའི་འདྲ་བོ་ཅིག་སླར་གསོ་བྱེད་ཐུབ་ཀྱི་རེད། བསམ་བློ་བཏང་ཡག་གི་སྐད་ཆ་རེད། དེ་བྱས་ནས་རང་དབང་ལུང་པ་ལ་ཡོད་ཚར་རྒྱུ་གི་མི་དེ་ཚོས་བསྟན་ཡག་དང་། ཐག་རིང་པོ་བར་དུ་ཕུ་བསྟན་ཡག་དང་དེ་ཚོ་དཔེ་གལ་ཆེན་པོ་རེད་ད། དེ་བྱས་ནས་ཕྱོགས་གཅིག་ནས་ཁྱོད་རང་ཚོ་གི་བོད་སྐད་གཙང་མ་རྒྱག་གི་མི་འདུག་བོད་ཡིག་ཡག་པོ་བྲིས་ཀྱི་མི་འདུག་མང་པོ་ཅིག་ལབ་ཀྱི་ཡོད་རེད། བོད་པ་འདྲེས་མ་ཆགས་ཤག་ལབ་ཀྱི་ཡོད་རེད། འདྲེས་མ་ཆགས་དང་མ་ཆགས་ཕ་གི་ཊི་བེཊ་ཚེ་བརྟན་ཆོས་སྒྲོན་མོ་རང་འདྲེས་མ་ཨིན་ཇི་དེ་འཁྱེར་ནས་ཕ་གིར་སླེབས་འདུག་མ་ལག་རང་ལག་ཐེག་གི་འདུག་ད་ག་འཇུག་རེད། མོ་རང་གིས་བཟོས་པ་རེད། འདི་འདྲའི་འདྲ་བོ་ཅིག་བྱས་ཡོང་དུས་སྒང་ལ་ཨ་ནི། ཁྱོད་རང་ཚོ་གི་འདི་འདྲའི་དེ་འདྲའི་ཆུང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 ་གང་ཟག་ལ་ཐོག་བཏང་ནས། སོ་སོ་མི་རིགས་ལ་ཕར་ཐལ་ཕུད་བཞག་དུས་སྒང་ལ། ཨ་ནི་དངོས་གནས་ལའོ། མཇུག་མ་བོད་རང་བཙན་ཐོབ་པ་ཡིན་ན་རེད། དབུ་མའི་ལམ་གྱི་བརྒྱུད་ནས་ཅིག་འཛུལ་ས་ཅིག་རྙེད་པ་ཡིན་ན་ཡང་རེད། བོད་ནང་ལོགས་ཀྱི་བོད་མི་གཅིག་པུ་ཡོད་ནས་འགྲིག་གི་ཡོད་མ་རེད། ཕྱི་ལོགས་ཀྱི་ནང་ནས་ཡོང་ནས་ཁོ་རང་ཚོ་ཕྱི་ལོགས་ཀྱི་ནང་གི་ག་རེ་ཟ་རྒྱལ་རབས་ཅིག་ཕ་གི་བོད་ནང་གི་བོད་མི་ལ་བཤད་ཐུབ་ཡ་དང་། ཨ་ནི་ཁོ་རང་ཚོ་གི་ནང་ཁོ་རང་ཚོ་གི་ཕར་སྤྲད་ཚུར་སྤྲད་བྱེད་དགོས་ཀྱི་རེད་མ་གཏོགས་ཁོ་རང་ཚོ་གཅིག་པུ་ཐར་ཡ་དང་ཁོ་རང་ཚོ་གཅིག་པུ་འདི་གསོན་ཡ་དང་བསྡད་ཡ་ཆེད་དུ་མ་རེད་བ། ད་ག་ནང་བཞིན་གྱི་བོད་ནང་ལོགས་ལ་བོད་མི་མང་ལ་རྒྱ་མི་གི་གནོན་ཤུགས་བྱེད་ཀྱི་ཡོད་རེད། བསད་ཀྱི་ཡོད་རེད། གཏུབ་ཀྱི་ཡོད་རེད། རྩ་མེད་བཏང་གི་ཡོད་རེད། ས་ཆ་ཕར་བཞག་དང་མི་ཁོ་རང་འཕྲོ་བརླག་བཏང་གི་ཡོད་རེད་རོ། དེ་འདྲའི་ཆགས་ཚར་བ་རྗེས་ལ། ཨ་ནི་ང་རང་ཚོ་ཕྱི་ལོགས་ལ་ཡོད་མཁན་དེ་ཚོ་ཁྱེད་རང་ཚོ་གིས་ང་ཚོ་ཁ་ཤས་ཅིག་བོད་པ་མ་རེད། གཙང་མ་མ་རེད་ལབ་ནས་ཕྱོགས་གཅིག་ལ་ཕུད། དྲང་པོ་བཤད་ཀྱི་ཡོད་ད། མི་100་ཡོད་ས། 100་ནང་ནས་10་བོད་པ་གཙང་མ་མ་རེད་ལབ་ནས་མར་10་ཕུད། བོད་ཡིག་བྲིས་ཤེས་ཀྱི་མི་འདུག་10་ཕུད། ག་རེ་ཟ། བོད་སྐད་གཙང་མ་རྒྱག་གི་མི་འདུག་10་ཕུད། ག་ཚོད་ལྷག་སོང་། 70་ལྷག་སོང་། 70་ནང་ནས་འདྲེས་མ་ཁ་ཤས་ཤིག་འདུག་ལབ་ནས་20་ཅིག་མར་ཕུད། 50་ལྷག་སོང་། 50་ནང་ནས་གང་ག་སི་ཊི་ཛན་འཁྱེར་ནས་བསྡད་མཁན་ཅིག་རེད་ཤག་ལབ་ནས་20་མར་ཕུད། ག་ཚོད་ལྷག་སོང་། 30། དེ་འདྲའི་དེ་འདྲའི་བྱས་ནས་ཁྱོད་རང་ཚོ་ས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 ོ་ལ་རྩ་མེད་བཏང་ཡག་གི་ལས་ཀ་དེ་ལས་ཀྱི་འདུག་མ་གཏོགས། བོད་ཀྱི་རྩ་དོན་ལ་ཕན་ཡག་གི་ལས་ཀ་ལས་ཀྱི་མི་འདུག་སྔོན་མ་རྒྱལ་བ་རིན་པོ་ཆེ་གིས་གསུངས་ཡོད་རེད། མི་ཕྱི་ལོགས་ཀྱི་མི་ཅིག་ཆང་ས་བརྒྱབ་པ་ཡིན་ནའི་སོ་སོ་ནང་ལོགས་ལ་ཁྲིད་ནས་ཡོང་ནས། སྐད་རིག་གཞུང་ཡིན་ནའི་བསླབ་ནས། སློབ་སྦྱོང་ཡིན་ག་ས་བོད་སྐད་ཡིན་ནའི་བསླབ་ནས། རིག་གཞུང་ཡིན་ནའི་བསྟན་ནས། དེ་འདྲའི་བྱས་ནས་ཚུར་ཁྲིད་ཡོང་ན་ནི་ང་ཚོ་གི་བོད་པ་ལ་ཕན་གྱི་ཡོད་རེད། འདི་ཡིན་ནའི་འགྲིག་གི་ཡོད་རེད་ལབ་ནས་གསུངས་ཚར་བ་རེད། འདི་དཔེ་བསམ་བློ་རྒྱ་ཆེན་པོ་རེད་ད། རྒྱལ་བ་རིན་པོ་ཆེ་ཐོ་རེ་ནས་དགའ་གི་རེད་གི་ལབ་ཀྱི། ང་ཚོ་ཚང་མ་སྤྲེལ་སྤྲེལ་བཏང་ནས་འགྲོ་ན་བསམ་གྱི་མ་རེད་བ། བོད་པ་མི་རིགས་ཟེར་མཁན་དེ་ངས་སྔོན་མ་ནས་ལབ། ངས་གི་གཅིག་པོ་མ་རེད། མི་མང་པོ་ཅིག་གིས་སྔོན་མ་ནས་ལབ་ཚར་རེད། བོད་པ་མི་རིགས་ཟེར་མཁན་དེ་དཔེ་རྩ་ཆེན་པོ་རེད་ལབ་དུས་སྐབས་ལ་རྩ་ཆེན་པོ་འདུག་ཟེར་རེད་ད། ང་ཚོ་སུ་དང་སུ་མཉམ་པོ་འདྲེས་པ་ཡིན་ནའི་ཕར་ཕྱོགས་དེ་ཚུར་ཕྱོགས་ལ་བཟོ་ཐུབ་ན་ཨ་ནི་དེ་འཕེལ་གྱི་ཡོད་རེད་ལབ་ནས། མ་ཎི་རིལ་བུ་ནང་བཞིན་མེད། མ་ཎི་རིལ་བུ་དེ་གཙང་མ་བྱས་ནས། གཙང་མ་བྱས་ནས་འདྲ་པར་ཅིག་ནང་ལ་བཞག་ན་ཁོ་འཕེལ་གྱི་འདུག་ཨ། འོ་འདི་འདྲ་བོ། ང་ཚོ་མ་ཎི་རིལ་བུ་འདྲ་བོ་རེད་ལབ་ནས། རྩ་ཆེན་པོ་རེད་ལབ་ནས། ཨོ་བོད་པ་གི་མི་རིགས་དེ་རྩ་ཆེན་པོ་རེད་ལབ་དེ་དེ་འདྲས་རེད། སུ་མཉམ་པོ་འདྲེས་ཟེར་ནས་དེ་ཚོ་དེ་ཕ་ཡག་ག་ཅིག་ལ་འགྱུར་འགྲོ་གི་ཡོད་རེད་ལབ་དེ། དེ་འདྲས་ཡིན་གྱི་ཡིན་གྱི་ལ་ཨ་ནི་སོ་སོ་གི་མི་དེ་ཚོ་ལ་འདི་འདི་དང་འདྲེས་ཤག་ལབ་ནས་ཕ་ཕི་ག་ཅིག་དྲང་པོ་བཤད་གོ། འདི་ནིའུ་ཡོག་ནང་ལ་ཡོད་མཁན་ཁམས་པ་དེ་ཚོ་མ་འདྲེས་མཁན་སུ་འདུག་ལ་ད། ད་ཁོ་རང་ཚོ་རྩོད་ལེན་བྱས་ནས་འགྲོ་བསྡད་མཁན་དེ་འདྲས་ཁ་ཤས་ཤིག་འདུག་ཨ། ཁོ་རང་ཚོ་ནང་ལ་མ་འདྲེས་མཁན་སུ་འདུག་ལ་ད་ཡ། སུ་གཙང་མ་ཁམས་པ། ཁོ་རང་ཚོ་ཁམས་པ་ཡིན་ལབ་ཀྱི་འདུག་ཨ། ཁམས་པ་ཡིན་པ་ཡིན་ན་ཁམས་པ་གཙང་མ་གཙང་རྐྱང་སུ་ཡོད་ལ་ད་ཡ། ཨེ་འདྲས་བྱས་ནས་གྲངས་ཀ་བརྒྱབ་ན་རོ། ཧ་ལས་ན་ནང་མི་རྐང་10་ཡོད་ཀྱི་རེད། ནང་མི་ཧ་ལས་ན་ལབ་ཀྱི་ད་ནང་མི་རྐང་10། ནང་མི་རྐང་10་གིས་ཨ་ནི་བཙན་བྱོལ་ནང་ལ་ཡོད་མཁན་བོད་པ་གཞན་པ་ཚང་མ་ལ་ཁ་གཏད་བཅག་ཐུབ་ཀྱི་རེད་པས། ཐུབ་ཀྱི་མ་རེད་ད། འོ་དེ་བྱས་ནས་བསམ་བློ་ཡག་པོ་ཁྱེད་རང་ཚོ་བཏང་ཡ་རེད། ད་འདི་ཆེ་བསྟན་ཚང་ད་ད་ལྟ་འདི་མི་འདི་ཅིག་འདུག་ཨ། འོ་འདི་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་རང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་རེད་བ། ད་སྤྱི་ཚོགས་གབ་ཤ་ལ་རྒྱབ་ཕྱོགས་གཉིས་ལ་རིགས། རྒྱལ་རབས་ནང་འདི་ཚོ་ཚུགས་ཀྱི་རེད་ད། མི་ནག་པོ་ནག་རྐྱང་འདི་ཚོ་ཚུགས་ཀྱི་རེད་ད་འདི། མི་འདི་ཚོ་པར་ཡག་མགྱོགས་ཡག་པོ་ཅིག་གཟིགས་ཨ། རྒྱལ་རབས་ནང་ཚུད་དགོས་ན་འདི་ཚོ་ཚུད་དགོས་ཡ་རེད་འདི་ཚོ། འདི། འདི་ཚོ་ཚུད་དགོས་ཡ་རེད་ད། ཁམས་པ་གི་མིང་ལ། དཀྲུག་ཤིང་སྤེལ་མཁན། དཀྲོག་གཏམ་བསླང་མཁན། ད་ཅི་རྡོ་རྗེ་རྒྱལ་མཚན་ལི་ཐང་ལབ་ཀྱི་འདུག་བ་ཁོ། ལི་ཐང་ཡིན་ན་ག་རེ་ཡིན་ན། ལི་ཐང་གི་མིང་ཁྱི་ཁ་བྱས་ནས། ཁོ་ལི་ཐང་ཡིན་མདོག་མདོག་རེད་འདུག་ཨ། སྔོན་མ་སྔོན་མ་ལི་ཐང་ཨ་ད་ལི་ཐང་གི་སྐོར་ལ་ག་རེ་ཆགས་པ་ཆགས་ཚར་རེད། ཨོ། ཚར་བ་ཚར་བ་རེད། སྔོན་མ་སྔོན་མ་གི་ཁམས་པ་འདི་ཚོ་གི་སྒྲུང་ག་རེ་ཚར་བ་ཚར་ཚར་བ་རེད། ང་ཚོ་ང་རང་ཚོ་གི་སྐབས་ལ། སྤྱི་ཚོགས་ནང་ལ་ཁམས་པ་གི་མིང་ལ་དཀྲོག་གཏམ་སྤེལ་དཀྲུག་ཤིང་སྤེལ། འགྲོ་བསྡད་མཁན། སོ་སོ་བོད་གཞུང་གཅིག་ཡོད་ཀྱི་དེ་ལ་ཁ་གཏད་བཅག་རོ་རྙིང་པ་དེ་ཚོ་བྲུས། སྐད་ཆ་འདྲ་མིན་སྣ་ཚོགས་བཤད་ནས་དཀྲོག་གཏམ་སྤེལ་བསྡད་མཁན་དེ་ཚོ་འདི་ཚོ་ཡིན། ཨ་ནི་ང་འདྲ་པོ་ཅིག་ཡིན་ན་ང་ཁམས་པ་ཡིན་དུས་སྒང་ལ་ང་ལ་དཔེ་གནོད་སྐྱེལ་གི་འདུག་ག་རེ་བྱས་ནས་ལབ་ན། ཕྱོགས་གཅིག་ནས་ཁོ་རང་ཚོ་གི་ཆོལ་ཁ་ཆོས་ལུགས་ཀྱི་མིང་ཅིག་ཁྱེར། ཕྱོགས་གཅིག་ནས་ཁོ་ཚོ་གི་ཆོལ་ཁ་གི་མིང་ཅིག་ཁྱེར་ནས་ཁོ་ཚོ་གི་འདུག་བྱས་ནས་བཙན་བྱོལ་གྱི་བོད་གཞུང་གཅིག་ལ་གནོད་པ་བྱས་བཞག་དུས་སྒང་ལ་ཁོ་ཚོ་གི་ནང་ལོགས་ལ་ཁམས་པ་གི་མིང་ཁྱེར་ཡོང་དུས་སྒང་ལ་ང་འདྲ་པོ་ཁམས་པ་ཅིག་ཡིན་པ་ཡིན་ན་ང་ཟུག་གི་འདུག་སྔོན་མ་སྔོན་མ་གི་ཁམས་པ་དེ་ཚོ་ལ་མ་ལབ་པ་ཡིན་གྱི་མ་རེད་ད། ལབ་མཁན་མང་པོ་འབྱོར་ཡོད་ཀྱི་རེད། སྔོན་མ་སྔོན་མ་ཡང་ཁོ་རང་ཚོ་རྙོག་དྲ་མང་པོ་ཅིག་ཆགས་དུས་སྒང་ལ་ལབ་མཁན་འབྱོར་ཡོད་ཀྱི་རེད། ཡིན་ནའི་དེ་དུས་སྒང་ལ་ང་ཚོར་སོ་ཤལ་མི་ཌི་ཡ་མེད་དུས་སྒང་ལ་ད་དེ་ཚོ་སྐད་ཆ་གོ་ཡ་མེད་པ་ཆགས་ཡིན་གྱི་རེད་དེ། ཡིན་ནའི་ད་ལྟ་གི་སོ་ཤལ་མི་ཌི་ཡ་ཡོད་དུས་སྒང་ལ་ངས་ད་ལྟ་གི་གནས་སྐབས་ལ་ངས་ག་ལབ་དགོས་ལབ་ན། འདི་དང་འདི་འདྲ་བོ་ཁམས་པ་རེ་རེ་གཉིས་གཉིས་འདི་ཚོ་གང་ག་འགན་འཁྱེར་དགོས་ཀྱི་རེད་ད། ད་རིང་ང་ཚོ་སྤྱི་ཚོགས་གབ་ཤ་ལ་འགྲོ་གི་འདུག་མ་འོངས་པ་ལ་ང་ཚོ་གི་བཙན་བྱོལ་གཞུང་ནང་ལོགས་ལ་བོད་པ་ཕྱོགས་གཉིས་ལ་རིག་གི་འདུག་ལབ་ན། མཛུ་གུ་གང་ག་བཙུགས་ས་འདི་ཚོ་ཡིན། ཆེ་བསྟན་ཚང་ཁྱོད་རང་ཡིན་ད། ཁྱོད་རང་ཡིན་ན་ཆ། གྲྭ་པ་བྱེད་དུས་གྲྭ་པ་ཡག་པོ་བྱེད་ཚུགས་ཐུབ་སོང་བས། ཨ་ནི་མར་ལོག་ནས་ཨ་ནི་ད། སྐྱེ་དམན་ཅིག་ཁྲིད་སྤུ་གུ་ཅིག་བཟོས། རྒྱལ་ཁབ་ལ་ཕན་ཐོགས་དགོས་ཡ་གི་ལས་ཀ་ཅིག་ཁྱོད་རང་བྱས་ཡོད་པས། བྱས་མེད་ན་ཞེ་དྲག་ཞེ་དྲག་ཁྱེད་རང་འཕག་འཚག་ལོན་ཆོག་མི་འདུག་འདི་ཅིག་ལབ་ཡ་ཡིན་རོ། དེ་འདྲ་བོ་མི་དེ་ཚོ་ག་འདྲས་ལབ་ག་རྒྱ་གར་ལ་ཡོད་དུས་སྒང་ལ་སྐད་ཁོ་རང་ཐོན་གོ་བ་མ་རེད། ཨ་རི་ལ་སླེབས་རོ། ཨ་ནི་མཇིང་པ་སྦོམ་པོ་འདྲ་བོ་ཆགས་ཡ་ཅིག་ཨ་རི་ལ་སླེབས་ཡིན། ཨ་ནི་རྒྱ་གར་ཁྱེད་རང་ཚོ་རྒྱ་གར་ནང་ལ་ཡོད་མཁན་མི་དེ་ཚོ་གིས་ཨ་རི་ནས་རེད་ལབ་དུས་སྒང་ལ་ཧ་ལས་ལས་བྱེད་ཀྱི་འདུག་བ། འོ་འདི་ཡིན་ཙང་འདི་ཚོ་གིས་ཨ་ནི་དཀྲོག་གཏམ་སྤེལ་ནས་ཨ་ནི་ཁོ་རང་ཚོ་ཡ་ཞེ་པོ་ཡིན་མདོག་མདོག་བྱེད་དུས་སྒང་ལ་ཨ་ནི་འདི་འདྲ་ཆགས་ཡོད་རེད། རང་བཙན་ད་ལྟ་འདི་མི་ངག་དབང་བཀྲ་ཤིས་ཁོ་རང་གིས་དེ་ཅོག་ཙེ་སྒང་བསྡད་ནས་བཤད་ཀྱི་འདུག་བ། དབུ་མའི་ལམ་གྱི་བྱེད་སྟངས་དེ་ངས་མཐོང་གི་མི་འདུག་མཐོང་གི་མ་རེད། ག་རེ་བྱས་ལབ་ན་དབུ་མའི་ལམ་གྱི་བྱེད་རྒྱུ་དེ་ཁྱོད་རང་གི་ཨ་ལ་དང་པོ་མགོ་ཚོས་ཡས་ཀྱི་ཚོད་དཔག་ལ་ཁོ་རང་ལ་མི་འདུག་ལས་གཅིག་རེད་བ། ཁྱོད་རང་དབུ་མའི་ལམ་ངོ་ཁོ་རང་ཤེས་ཀྱི་མི་འདུག་ད་ངོ་མ་ཤེས་ན་ཨ་ནི་དབུ་མའི་ལམ་གྱི་ལས་ཀ་བྱེད་བསྡད་པ་དེ་ཁྱོད་རང་མཐོང་གི་མ་རེད། དངོས་གནས་བྱས་ན་ཁྱོད་རང་སོ་སོ་དེ་ལ་གསོན་པོ་ནིའུ་ཡོག་ནང་ལ་བསྡད་ཐུབ་ནས་ད་ལྟ་ཅོག་ཙེ་སྒང་བསྡད་ནས་སྐད་ཆ་བཤད་པ་ཙམ་གྱིས་དེ་དབུ་མའི་ལམ་གྱི་བརྒྱུད་ནས་ཁྱོད་རང་ལ་རག་ཡོད་རེད། དབུ་མའི་ལམ་གྱི་བརྒྱུད་ནས་ཁྱེད་རང་ལ་དེའི་གང་ག་ཐོབ་ཐང་འདི་དང་ཁྱེད་རང་བསྡད་ཐུབ་ཡ་དང་དབུགས་བཏང་ཡ་དང་ཟ་ཡ་བཏུང་ཡ་དེ་ཚོ་གང་ག་འགྲོ་ཐུབ་ཡ་དེ་ཚོ་གང་ག་འོ་དེ་གི་རེད་ལབ་ནས་ངས་འོ་འདི་ཡི་གཅིག་ལབ་ཡ་རེད་ར། ད་ཆེ་བསྟན་ཚང་འདྲ་བོ་ཅིག་ཡིན་པ་ཡིན་ན་སྐབས་གཅིག་ལ་ཁོ་གཞོན་ནུ་ནང་ལ་ཡོད་དུས་སྒང་ལ་གཞོན་ནུ་གི་ལེ་ཊར་པེཌ་ཡང་ཅིག་ཁོ་ལ་ཡོད་པའི་སྐད་ཆ་རེད་འདུག་བ། ཁོ་རྩ་ནས་བརླག་འདུག་བ། ག་རེ་བྱས་ནས་བརླག་པ་རེད། ཨོ། ག་རེ་བྱས་ནས་ལབ་ན་ཁོ་རྩ་ནས་བརླག་ནས་ཨ་ནི་ཧ་གོ་ཡ་ལ་ལྡི་ལི་ལ་ཁོས་གི་སྤུན་ཀྱག་དེ་གཅིག་ཁོས་གི་སྤུན་ཀྱག་བུ་གཅིག་གིས་ལྡི་ལི་ནས་མི་ཚོང་རྒྱག་མཁན་རེད་ལབ་ཀྱི་འདུག་བ། ཧ་གོ་སོང་། ད་ཁྱེད་རང་ཚོ་ཡག་པོ་ལྟ་དང་ར། ད་ལྟ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་གཞོན་ནུ་ཚོགས་པ་ཡིན་ན་རེད། SFT ཡིན་ན་རེད། ད་ཆུ་བཞི་སྒང་དྲུག་འདྲ་བོ་ཡིན་ན་རེད། ཁོ་རང་ཚོ་གི་མི་ག་ཚོད་ ཚུར་བརྫངས་མི་འདུག་བས། དེ་དང་མཉམ་དུ་ད་ཀུན་དགའ་འཕྲིན་ལས་དང་ཁོང་ཚོ་རུབ་ནས། མི་ག་ཚོད་ཡར་བརྫངས་མ་སོང་བས། ལ་དྭགས་ནས་ཡིན་ན་རེད། སུ་ནས་ག་བ་ནས་ཡིན་ན་རེད། ཁོང་ཚོ་གི་མི་ག་ཚོད་བརྫངས་མ་སོང་བས། འོ་དེ་འདྲའི་འདྲ་བོ་གི་ཨེག་ཤན་དེ་དབུ་མའི་ལམ་གྱི་ད་བྱས་ཡོད་ས་མ་རེད་བ། དེ་བྱས་ནས་ཨ་ནི་ངག་དབང་བཀྲ་ཤིས་ཀྱིས་དབུ་མའི་ལམ་གྱི་བྱེད་སྐྱོང་ང་མཐོང་གི་མི་འདུག་ལབ་ཡ་ཅིག་ཁྱོད་ཁོ་ལ་དགོས་ཡ་དེ་མི་མང་པོ་ཅིག་ཚོང་རྒྱག་ནས་པེ་ཤག་ཚོང་རྒྱག་ནས་འཐེན་དགོས་ཀྱི་ཡོད་རེད་བ། དངོས་གནས་བྱས་ནས་ངས་ད་མི་ཚོང་རྒྱག་ཡ་དེ་ང་དཔེ་དགག་པ་ཡིན་ལབ་དགོས་རྒྱུ་མཚན་ག་རེ་ལབ་ན་རེད་བ། དངོས་གནས་བྱས་ན་རེད་བ། ང་ཚོས་བོད་མི་རིགས་འདི་རེད་བ། རེ་ཕུ་ཇི་ཡིན་དུས་སྒང་ལ་ལུང་པ་ག་བ་ལ་འགྲོ་ནས་ཁོང་ཚོ་གི་སྐྱབས་བཅོལ་དང་ཉམ་ཐག་དང་ག་རེ་ཡིན་ནས་མ་སྤྲད་པ་མ་རེད། སུ་དང་སུ་ལུང་པ་གི་ཡིན་ནས་རྒྱལ་བ་རིན་པོ་ཆེ་གི་མི་རེད། ཨ་ནི་རེ་ཕུ་ཇི་རེད་ལབ་དུས་སྒང་ལ་སྤྲད་ཀྱི་ཡོད་རེད། སྤྲད་ཀྱི་ཡོད་རེད། ཡིན་ནས་ཁྱེད་རང་ཚོ་འདིའི་ནང་ལོགས་ལ་ཁ་ཤས་ཀྱིས་ཧམ་པ་བྱས་ནས། ཁ་ཤས་ཀྱིས་མ་རབས་བཤད་ནས། ཁ་ཤས་ཀྱིས་ཨ་ནི་པེ་ཤག་སྤྲད་ཐུབ་མཁན་གྱིས་པེ་ཤག་སྤྲད་ནས་ཨེ་འདྲ་བྱས་ནས་འགྲོ་བཞག་དུས་སྒང་ལ་པེ་ཤག་སྤྲད་མ་ཐུབ་མཁན་འདི་ཚོ་ལ་དཀའ་ངལ་འཕྲད་ཀྱི་ཡོད་རེད་ད། འདི་བྱས་ནས་ངས་ཀྱིས་མི་ཚོང་རྒྱག་མཁན་ལ་དགག་པ་བྱེད་དགོས་རྒྱུ་མཚན་འོ་འདི་རེད། གཞན་མ་གཏོགས་ང་རང་ཚོ་གི་བོད་མི་རིགས་ཚང་མ་ལ་ཡག་པོ་བྱུང་ན་ད་ང་ཚོ་གི་རྟག་པར་ཉི་མ་དང་པོ་ནས་ངས་བཤད་ཀྱི་ཡོད་ཨ། འདི་བཤད་ཚར་བ་རྗེས་ལ་ཁྱེད་རང་ཚོ་ཨ་རི་ཡོང་ཡ་ལ་ང་ག་རེ་མིག་ཚ་དགོས་ཡ་རེད། ང་དགའ་གི་འདུག་ཁྱེད་རང་ཚོ་གི་ཚོགས་པ་ཁ་ཤས་ཅིག་གི་བ་གི་རྒྱང་སོང་ན་ང་རང་ཚོ་གི་མི་རེད། ང་རང་ཚོ་གི་མི་གི་བ་གི་རྒྱང་གོ་རེད། ང་དགའ་གི་འདུག་རེད་བ། ཡིན་ནས་ཁྱོད་རང་ཚོ་འགའ་ཤས་ཅིག་གི་བ་གི་རྒྱང་པ་ཡིན་ནས་མང་ས་ཅིག་ལ་གནོད་གི་འདུག་ལབ་ནས་ངས་འོ་འདི་ཕྱིན་ངས་སྐད་ཆ་བཤད་གོ་རེད། མི་མང་མགོ་ཚོས་གི་འདུག་བས། འདི་བྱས་ནས་ངས་གི་དེ་མི་ཚོང་རྒྱག་ཡ་དེ་ཡག་པོ་མ་རེད་ལབ་གོ་རེད་གཅིག་གཉིས་པ་དེ་ནི་མི་ཚོང་རྒྱག་གི་རྒྱག་གི་ལ་པ་ར་ལ་ཕོ་གསར་དང་མོ་གསར་ཁ་ཤས་ཅིག་འཕྲོ་བརླག་འགྲོ་གི་འདུག་ལབ། དེ་འཕྲོ་བརླག་འགྲོ་དགོས་ཡ་གི་རྒྱུ་མཚན་ག་རེ་ལབ་ན། ཕོ་གསར་དེ་ཚོ་འདྲ་བོ་ཡིན་པ་ཡིན་ན་ཁོང་ཚོ་སྡེ་བ་ལ་ཡོང་། དེ་ཨ་རི་ལ་དཔེ་དཀའ་ལས་རྒྱག་དགོས་ཀྱི་ཡོད་རེད། ཕྱི་རྒྱལ་ལུང་པ་ལ་དཔེ་དཀའ་ལས་རྒྱག་དགོས་ཀྱི་ཡོད་རེད། དེ་ཚང་མས་ཀྱི་རྒྱབ་ཐུབ་ཀྱི་མེད་དུས་སྒང་ལ་ཁ་ཤས་སྨྱོ་འགྲོ་གི་ཡོད་རེད། ཁ་ཤས་རབ་སད་ཆང་ཨ་རག་བཏུང་མཁན་ཆགས་ཀྱི་ཡོད་རེད། ཁ་ཤས་སྨན་འདྲ་བོ་ཟ། ཁ་ལག་མ་ཟ། ཨ་ནི་རྒྱུ་མ་གང་ག་ཀན་སར་ཆགས་དགོས་ན་ཆགས། ཨི་ཁུང་ཕུག་དགོས་ན་ཕུག་ག་རེ་ཆགས་དགོས་ན་ཆགས། ན་ཚ་བཟོ། སོ་སོ་གཟུགས་པོ་ལ་བདག་པོ་སྤྲད་མ་ཐུབ་མཁན་དེ་འདྲ་ཡོད་རེད། བུ་མོ་དེ་ཚོ་ཡིན་པ་ཡིན་ན་བུ་མོ་དེ་ཚོ་ཁ་ཤས་མི་འདུག་མི་ཚོང་རྒྱག་མཁན་གྱིས་འདྲ་མ་འདྲ་བྱས་བཞག་སོ་སོ་བེད་སྤྱོད་བཏང་བ་མ་ཟད་མི་གཞན་པ་ལ་པཱས་བཏང་། མི་གཞན་པ་གིས་བེད་སྤྱོད་བཏང་བཅུག་དེ་འདྲ་བྱེད་དུས་སྒང་ལ་ང་རང་ཚོ་གི་ཕོ་གསར་མོ་གསར་གྱི་སེམས་ཁམས་འཕྲོད་བསྟེན་ལ་གནོད་ཀྱི་ཡོད་ཙང་། རྒྱང་རིང་པོ་ཅིག་ལ་ལྟ་དུས་སྒང་ལ་འདི་ག་བ་ནས་ནས་ཕན་གྱི་མི་འདུག་ལབ་ནས་ངས་སྐད་རྒྱག་དགོས་རྒྱུ་མཚན་འོ་འདི་ལ་ཐུག་གི་ཡོད་རེད་ད། མ་གཏོགས་གཞན་ང་ག་རེ་བྱས་ནས་ང་གནོད་དགོས་རེད། ང་རང་ཚོ་བོད་པ་ལ་ཡག་ག་ཅིག་བྱུང་ཤག་བོད་པ་ལ་སང་ཉིན་འགྲོ་ནས་སྡེ་བ་ལ་ང་ཚོ་འདི་ལྟོགས་ཡ་ཅིག་ཡོད་རེད། དེ་ག་རེ་ཟ། མེ་ག་མི་ལི་ཡན་ལྟོགས་ཡ་ཅིག་ཡོད་རེད། དེ་འདྲའི་ལྟོགས་ནས་ཐོབ་ཤག་ལབ་ན་ང་ཚོ་དགའ་གི་རེད་བ། དེ་འདྲའི་འདྲ་བོ་མེ་ག་མི་ལི་ཡན་མང་ཙམ་ང་ཚོ་བོད་པ་ལ་རག་རོགས་བྱས་ན་ཨ་ནི་ང་རང་ཚོ་ཅི་གང་ཡང་ཐར་གི་རེད་ལབ་ཡ་ཅིག་ཡིན་ནའི་ཡང་། དེ་ཚོ། དེ་མི་ཚོང་འདྲ་བོ་རྒྱབ། རེ་རེ་གཉིས་གཉིས་ཀྱི་བ་གི་རྒྱང་། རེ་རེ་གཉིས་གཉིས་ཀྱི་སོ་སོ་ནང་མི་གཅིག་པོ་ལྟ་ཡ་ཆེད་དུ་མི་མང་། བོད་མི་རིགས་དང་བོད་པའི་གི་རྩ་དོན་འདི་གཡང་ལ་གཡུག་གི་འདུག་ན་འདི་ཏག་ཏག་བསྡད་གི་མི་འདུག་ལབ་ནས་འདི་སྐད་རྒྱག་གི་ཡོད་རེད་བ། མ་གཏོགས་གཞན་ག་རེ་བྱས་ནས་སྐད་རྒྱག་གི་རེད། ངས་ཨ་ད་མགོན་པོ་ལ་ག་རེ་བྱས་ནས་སྐད་རྒྱག་གི་རེད། ད་རིང་ཡིན་པ་ཡིན་ན་ཨ་ད་མགོན་པོ་ད། བཙོན་ཁང་ནང་བསྡད་ན་བསྡད་པ་རེད། མ་དོན་ནི་ཡིན་ནས་ཁོ་རང་གཞིས་ཆགས་ཁག་ལ་བསྡད་ནས་བུ་མོ་ལོ་ཆུང་ཆུང་མཉམ་པོ་བསྡད་ནས་ཨེ་འདྲ་བྱས་ནས་སྐྱིད་པོ་བྱས་ནས་བསྡད་ཀྱི་འདུག་བ། ཁོ་རང་ད་བསྡད་ན་བསྡད་པ་རེད། བུ་མོ་དེ་བསྡད་ན་བསྡད་པ་རེད། ང་ལ་ཁྱད་པར་ཅི་ཡང་མི་འདུག་ཡིན་ནས་ཡང་། ཁོས་ཀྱི་ག་རེ་བྱས་པ་དེ་གི་ང་ཚོ་གི་ད་ལྟ་ད་རིང་གི་གཞས་བཏང་མཁན་དེ་ཚོ་གི་སྡིངས་ཆ་ལྟ་ད། གཞས་བཏང་མཁན་གྱི་བཟོ་ལྟ་ལ་གཅིག་ལྟ་ད། གཞས་བཏང་མཁན་གྱི་སྡིངས་ཆ་གཅིག་ལྟ་ད། དེ་གང་ག་བཟོ་མཁན་ཨ་ད་མགོན་པོ་རེད་བ། སྐབས་གཅིག་ལ། ཁོས་ཀྱི་བཟོས་པ་རེད། ཕྱོགས་གཅིག་ནས་ཡག་པོ་བྱས་པ་རེད། ཕྱོགས་གཅིག་ནས་ཁོ་གི་གནོད་པ་མང་པོ་བྱས་པ་རེད། མི་མང་པོ་ཚོང་བརྒྱབ་རེད། ཡིན་ནས་གཞས་བཏང་མཁན་དེ་ཚོ་ཡིན་པ་ནས་ཨ་རི་ཁ་ལ་སླེབས་ནས་ཡིན་མདོག་ཁ་རུ་དང་ཡག་རུ་དང་འཕེལ་ཆེ་རུ་འགྲོ་འདུག་པས། འགྲོ་མི་འདུག་ཨ། ང་རང་ཚོ་གི་བོད་པའི་གི་གཞས་བཏང་མཁན་དེ་ཚོ་ལ་ཡིན་ན་སྡིངས་ཆ་ཡག་པོ་ཞིག་བཟོ་ཐུབ་འདུག་པས། བཟོ་ཐུབ་མི་འདུག་ཨ། ཨ་ད་མགོན་པོ་འདྲ་བོ་མང་པོ་ཅིག་ལངས་སོང་ཨ། བར་སྐབས་ཅིག་ལ་བསོད་ནམས་ཨེན་ཊར་ཊེན་མེན་ཊི་ལབ་ཡ་འདྲ་བོ། ཅེ་ཅེ་མ་མ་ཧི་མ་ལ་ཡན་ཨེན་ཊར་ཊེན་མེན་ཊི་ལབ་ཡ་འདྲ་བོ་མང་པོ་ཐོན་སོང་ཨ། ག་རེ་བྱས་པ་རེད། གང་ག་སྐབས་སྐབས་ལ་བ་གི་རྒྱང་བྱས་ཨ་ནི་བརླག་པ་རེད། དངོས་གནས་ཀྱི་ད་ལྟ་བར་དུ་སྡིངས་ཆ་འདི་རེད་ད་ལབ་ནི་ཉ་ལབ་ནི་ཉ་ལབ་ནི་འདི་རེད་ད་ལབ་ཡ་ཅིག་སྟོན་ཡ་འདུག་ཨེ་མི་འདུག་ཨ། ཨོ་འདི་བྱས་ནས་ལབ་ཀྱི་ཡོད། དེ་འདྲའི་བྱས་ནས་འགྲོ་དུས་སྒང་ལ་ཨ་ནི་ང་ཚོ་དམངས་དང་ཕུགས་ལ་ཕན་གྱི་མི་འདུག་རེ་རྩ་གཉིས་རྩ་གི་སོ་སོ་གཅིག་པོ་བསམ་བློ་བཏང་ནས་འགྲོ་བཞག་དུས་སྒང་ལ་དེ་འདྲའི་གི་ཕན་གྱི་མི་འདུག་ལབ་ནས་འདི་བྱས་ནས་སེམས་འཚབ་སྐྱེས་ནས་བཤད་ཀྱི་ཡོད་རེད། ད་མ་འོངས་པ་ལ་ད་རིང་ང་ཚོ་བོད་པ་དེ་ཕྱོགས་གཉིས་ལ་རིག་གི་འདུག་དམིགས་བསལ་གྱི་ཁང་པ་ལ་སླེབས་སོང་ན་ང་འདི་ནང་ལ་ཚུད་ཀྱི་མེད་ད། ང་རང་གཙང་མ་བཟོ་གི་ཡོད་ད། ང་ག་དུས་ཡིན་ནས་སོ་སོ་གི་བོད་གཞུང་ བཙན་བྱོལ་ནང་གི་བོད་གཞུང་དང་བོད་མིའི་སྒྲིག་འཛུགས་དང་དེ་ཚོ་ལ་ཁ་གཏད་བཅག་མཁན་ཅིག་ག་དུས་ཡིན་ནའི་མེད། ག་དུས་ཡིན་ནའི་ང་རང་ལ་ག་ཚོད་མོ་གོ་ག་ཚོད་གྱོང་རག་སོང་ནའི་ང་གྱོང་དེ་གི་སྒང་ལ་ང་ག་འདྲས་བྱས་ནས་སྐད་ཆ་བཤད་དགོས་འདུག་ནའི་བཤད་གི་རེད། དེ་ཡིན་ནའི་ཡང་ངས་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྒང་ལ་ངས་ག་དུས་ནས་མཛུབ་གུ་བཙུགས་གི་མ་རེད། ག་དུས་ཡིན་ནས་ངས་གི་སྡུག་ཅག་ལབ་གི་མ་རེད། ག་དུས་ཡིན་ནས་འདི་ང་རང་ཚོ་སྤྱི་ཚོགས་ལ་དཀྲུག་ཤིང་རྒྱབ་ཡ་དང་དཀྲུག་ཤིང་སྤེལ་ཡ་གི་ལས་ཀ་དེ་ངས་ལས་གི་མ་རེད། ཁོང་ཚོ་གི་ད་རིང་བྱས་བཞག་གི་འདུག་བ། འདི་ནང་ལོགས་ལ་ང་ཚུད་ཀྱི་མེད་ད། ང་དང་ངའི་ནང་མི་ཚུད་ཀྱི་མེད་ད། ཀར་ཡང་ཀྲ་ཁྱོད་ནང་མི་གི་ག་རེ་བྱས་བཞག་ཡ་ལབ་ཀྱི་འདུག་བ། ངའི་ནང་མི་གི་འདི་འདྲའི་རྙོག་པ་ནང་ལ་འཛུལ་གི་མ་རེད། ཧ་གོ་སོང་ཨ། འོ་འདི་ཅིག་ངས་བཤད་ཡ་ཡིན། ཨ་ནི་ཁོ་རང་ཚོ་གི་ད་ལྟ་སྤྱི་ཚོགས་ཀྱི་ད་ག་བ་ཁྲིད་ཀྱི་ཡོད་ན་རེད་མེད་ན་རེད། སང་ཉིན་ང་རང་ཚོ་གི་བཙན་བྱོལ་གྱི་གཞུང་ནང་ལོགས་ལ་ག་རེ་ཅིག་བྱས་ནས་ཁམས་པ་གི་མིང་ནས་འབོད་ལུགས་འདུག་འབོད་ལུགས་འདུག་ལབ་ན་འདི་ད་འདི་ཆེ་བསྟན་ཚང་དང་འདི་མི་ག་རེ་ཁ་སང་ངེད་ཀྱི་སྐྱོར་སོང་ཨ། འདི་མི་འདི། འདི། འདི་དང་ར་ཇ་རྒྱལ་མཚན་དང་འདི་ཚོ་ཡིན་ད། འདི་མི་འདི་ཁ་སང་འདི་ནོར་བུ་ལྷ་མོ་གི་རྒྱབ་རྩ་ལངས་ནས་སླེབས་ཀྱི་འདུག་ཨ། མོ་སྙིང་རྗེ་ལབ་བྱེད་ཀྱི་འདུག་ཨ། ཁྱོད་རང་ཚོ་པར་སོ་ནལ་དང་དམངས་ཀྱི་སྐད་ཆ་དེ་ངོ་ཤེས་ཀྱི་མི་འདུག་ད་དུང་ང་ལ་མི་འདས་ངེད་ཀྱི་བོད་པ་བུ་མོ་ལ་བཙན་གཡེམ་བྱུང་ཤག་ལབ་ཡ་སྐད་ཆ་དེ་པར་སོ་ནལ་རེད་ད། པར་སོ་ནལ་རེད་ས། པར་སོ་ནལ་ག་རེ་རེད་ཧ་གོ་གི་ཡོད་པས། པར་སོ་ནལ་འདི་རེད། ད་མ་རི་ཀོ་གི་སྐད་ཆ་དེ་པར་སོ་ནལ་རེད། ཧ་གོ་གི་ཡོད་ན། པར་སོ་ནལ་ད་ནོར་བུ་ལྷ་མོ་གི་རྙོག་དྲ་བཤད་གི་འདུག་བ། འོ་འདི་རེད། ད་པར་སོ་ནལ་ག་རེ་རེད་ལབ་ན་ཁ་སང་བསྟན་འཛིན་ཡེ་ཤེས་ཡན་ཆད་ཀྱིས་ག་རེ་ལབ་སོང་། ཀྲོ་རོན་ཀྲོ་ལ་ནིའུ་ཡོག་ནིའུ་ཇེར་སི་གི་མི་མང་དེ་ཚོ་ཨ་ནི་ནིའུ་ཡོག་ནིའུ་ཇེར་སི་གི་ཨི་ཝེན་ཊི་བཙོ་ཡ་རེད་ཤག་མི་མང་མ་འགྲོ་ཨ་ལབ་གི་འདུག་པར་སོ་ནལ་འོ་འདི་ལ་ཆགས་ཡོད་རེད། ཧ་གོ་སོང་། ཁོ་ཁ་ཅིག་ནི་ག་ལབ་ཡོད་རེད། ང་བོད་མི་རིགས་ལ་དཔེ་སྙིང་རྗེ་གི་ཡོད། ང་བོད་མི་རིགས་ལ་དཔེ་སེམས་ཤུགས་ཡོད། ང་བོད་མི་རིགས་ཀྱི་ཆེད་དུ་ལབ་གི་ཡོད་ལབ་ཡོད་རེད། ཁྱོད་བོད་མི་རིགས་ཀྱི་ཆེད་དུ་ལབ་གི་ཡོད་ན། ཁྱོད་ནིའུ་ཡོག་ནིའུ་ཇེར་སི་གི་ཨི་ཝེན་ཊི་འདི་ཀྲོ་རོན་ཀྲོ་ལ་བཙུགས་གི་འདུག་ལབ་ནི་ཀྲོ་རོན་ཀྲོ་གི་བོད་མི་མང་ལ་མ་འགྲོ་ཨ་ལབ་ཡ་འདི་ཁྱོད་བོད་མི་རིགས་ལ་ག་འདྲས་བྱས་ནས་ཁྱོད་རང་ཕན་གི་འདུག་འདི་གང་ག་ཁྱོད་རང་མ་ཏ་ལབ་རེད། ཁྱོད་རང་པར་སོ་ནལ་རེད། འོ་འདི་པར་སོ་ནལ་རེད། ཧ་གོ་སོང་ཨ། པར་སོ་ནལ་དང་པབ་ལིག་ལབ་དེ་པབ་ལིག་པ་ལེཊ་ཕོམ་ལབ་དེ་ཁྱོད་རང་ཚོ་མ་ནོར་བ་བྱས་ཨ་ལབ་ནི། ཧ་གོ་སོང་ཨ། བསྟན་འཛིན་བརྩོན་འགྲུས་ག་བ་ག་ས་ལ་སྐོར་ར་བརྒྱབ་ནས་འགྲོ་ནས་ཁོ་རང་གི་དེབ་འདྲ་བོ་དེ་བཀྲམ་ནས་འགྲོ་གི་འདུག་ཨ། ཅི་ཅི་མང་པོ་ཅིག་བཤད་བྱས་ནས་པེ་ཤག་བསྡུས་ནས་འགྲོ་གི་འདུག་ཨ། འོ་འདི་པར་སོ་ནལ་རེད། ཧ་གོ་སོང་ཨ། ཁྱོད་རང་ཚོ་ཧ་གོ་བ་བྱེད་དགོས་རེད། ཨབ་ཌེ་ཊི་དང་ཨབ་གྲེ་ཌི་ཆགས་དགོས་རེད་ད། ད་ལྟ་ཡིན་ནའི་59ལོ་ལ་བསྡད་ནས་ད་ལྟ་ཡིན་ནའི་འདི་འདྲའི་སྐད་རྒྱག་ནས་འགྲོ་བ་ཡིན་ན་མཐུན་གྱི་མ་རེད་བ། ཁྱོད་རང་གི་སྤྱོད་པ་ཁྱོད་རང་གི་ཁ་དང་ཁྱོད་རང་གི་རྐང་པ་ལག་པ་གཡུག་སྟངས་དེ་མཐུན་གྱི་མ་རེད། ང་ཚོ་ཚང་མ་སིང་ཀྲོ་ནའིཛ་ཆགས་དགོས་ཀྱི་ཡོད་རེད། ཁ་ནས་བཤད་རྒྱུ་ནང་བཞིན་ལག་པ་གི་ལག་ལེན་བསྟར་ཡ་དེ་སིང་ཀྲོ་ནའིཛ་ཆགས་དགོས་ཀྱི་ཡོད་རེད། ཁོ་རང་གི་སྐད་ཆ་བཤད་ཡ་དེ་ས་སྐད་ཆ་གང་ག་སྔོན་མ་59དང་60དང་70སྒང་གི་སྐད་ཆ་བཤད། ལག་པ་རྐང་པ་དེ་ད་ལྟ་གི་2023ནང་ལོགས་ལ་འགྲོ་བ་ཡིན་ན་སིང་ཀྲོ་ནའིཛ་ཆགས་ཀྱི་མ་རེད་བ། ཨོ་དེ་འདྲའི་འདྲ་བོ་རེད། དེ་བྱས་ནས་ང་ཚོ་སུ་དང་སུ་ཡིན་ནའི་འདི་ཚོ་གང་ག་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་རེད་ད་ལབ་ནས་ངས་འོ་དེ་ཡིད་ཅིག་ལབ་ཡ་ཡོད་རེད་བ། འདི་དང་མཉམ་དུ་ད་ཁ་སང་དེ་ལ་93གི་ཡང་འདི་ཚང་མ་རྙོག་དྲ་སྤེལ་མཁན་འདི་One Tibet ལབ་ཅེ་ནལ་འདི་རེད། མི་མང་འདི་རེད། འདི་ཅེ་ནལ་ཚང་མས་གི་རི་པོར་ཊི་བྱེད་ཤོག་ཨ། འདི་ཅེ་ནལ་འདི་One Tibet ལབ་ཅིག་འདུག་ཨ། ཚང་མས་གི་རི་པོར་ཊི་བྱེད་ཤོག་དེ་དབུས་གཙང་ལབ་ནས་འདི་འདྲས་ཀྱི་མིང་ཅིག་བཀོད་བཞག་དབུས་གཙང་ཚོ་གི་དགག་པ་རྒྱབ་ཨ། འདི་དབུས་གཙང་བྲིས་ཆོག་གི་མེད་ལབ་ནས། ཁྱོད་རང་ཚོ་དབུས་གཙང་གི་མིང་འཁྱེར་ནས་ང་ཚོ་གང་ག་ཚོང་རྒྱབ་ཆོག་གི་མེད་ལབ་ནས། འདི་དབུས་གཙང་ཚོ་གི་འདི་ལ་དགག་པ་རྒྱག་རོགས་ཨ་ལབ་ནས་ངས་འོ་འདི་ཅིག་ཞུ་ཡ་ཡིན་ར། ད་དེ་ལ་ཁ་སང་རེད་བ། 93གི་སྒང་ལ་མི་གཅིག་གིས་ལོ་6དཀའ་ལས་བརྒྱབ་པ་ཡིན། ད་ད་ལན་འདི་ལ་འགྲོ་དུས་སྒང་ལ་93གི་ཨ་ནི་བཙན་བྱོལ་གཞུང་ལ་ཨ་ནི་ག་རེ་ད་བཙན་བྱོལ་གཞུང་དང་མཉམ་ཞུགས་བྱེད་ཀྱི་ཡོད་ས་ར། ཨོ་འདི་ལ་ཁོ་རང་དཔེ་སེམས་ཕམ་སོང་། ད་ལྟ་བར་དུ་ཨ་ནི་93འདི་བཟོས་ནས་ད་ལྟ་བར་དུ་གི་ཨ་ནི་མི་དེ་ཚོ་ལ་ག་རེ་ལན་རྒྱག་གི་མེད། བོད་ནང་གི་མི་ལ་ག་རེ་ལན་རྒྱག་གི་མེད། ཨ་ལས་དང་པོ་ཁྱོད་རང་གསོན་པོ་བསྡད་ན་ལན་རྒྱག་གི་རེད་བ། ཁྱོད་རང་གསོན་པོ་ཁོ་རང་མ་བསྡད་ན་ལན་ག་རེ་རྒྱག་གི་ཡིན་པས་ལབ་ནས། ཁྱོད་རང་གསོན་པོ་བསྡད་ན་བསམ་ནས་ཁྱོད་རང་ཚོ་གི་འགོ་ཁྲིད་སུ་འདྲ་བོ་ཅིག་ཡིན་པ་ཡིན་ན་བོད་ཀྱི་ད་བོད་མི་སྒྲིག་འཛུགས་དང་མཉམ་དུ་མཉམ་ཞུགས་བྱས་ནས་འགྲོ་གི་ཡོད། དབུ་མའི་ལམ་སྒང་ལ་འགྲོ་གི་ཡོད་ལབ་ན་ཁྱོད་རང་གསོན་གི་ཡོད་རེད་ད། ཧ་གོ་སོང་ཨ་ལབ་ནས། འདི་གི་འགོ་ཚུགས་ཡ་ལ་ད་དུང་ཁྱོད་རང་ལོ་6མ་རེད། ལོ་12ཨ་ཁྱེད་རང་འབད་བརྩོན་བྱེད་དགོས་ཀྱི་རེད། ཁྱེད་རང་ལོ་6སར་ཝིས་བྱེད་པ་ལ་ཞེ་པོ་ངོམ་གྱི་འདུག་བ། ད་དུང་ལོ་12ཁྱེད་རང་འབད་བརྩོན་བྱེད་དགོས་ཀྱི་རེད། ཁྱེད་རང་དེ་དུས་བར་དུ་མ་ཤི་ནས་བསྡད་སོང་ན། མ་ཤི་ནས་ལྷག་སོང་ན། ཨ་ནི་ཁྱེད་རང་འབད་བརྩོན་བྱེད། ཁྱེད་རང་ལ་སྤུ་གུ་ཡོད་ན་སྤུ་གུ་ད་ལྟ་སྐྱེས་སོང་ན་ལོ་12ཆགས་ཀྱི་རེད་བ། ཨ་ནི་གཞི་ནས་སྤུ་གུ་དེ་གི་བྱེད་སྟངས་ལ་བལྟས་ནས་སྙིང་རྗེ་ཅིག་སླེབས་སོང་ན། ཨ་ནི་གཞི་ནས་ཁྱེད་རང་ཧ་གོ་གི་རེད། དབུ་མའི་ལམ་ཟེར་དེ་གང་འདྲས་ཅིག་རེད་དོ་ལབ་ནས། འདི་དང་མཉམ་དུ་མདང་དགོང་མཚན་ལ་རེད་བ་མི་མང་། ངས་ཀྱི་མུ་བི་ཅིག་བལྟ་བ་ཡིན། Kashmir Files ལབ་ནས། འདི་Kashmir Files དེ་ཁ་ཚ་སྔོན་མ་ནས་དར་ཚར་བ་རེད། ཡིན་ནའི་ཡང་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ལྟ་རོགས་བྱེད་ཨ། ད་Pallavi Joshi དང་མོ་རང་ཁྱོ་ག་གིས་བཟོས་རྒྱུའི་མུ་བི་ཅིག་ཡོད། ཁ་ཤས་ཀྱིས་ལྟ་ཚར་ཡིན་གྱི་རེད། གཅིག་བྱས་ན་Kashmir Files དེ་ཡིན་གཅིག་མིན་གཅིག་ལྟ་ཨ་ལས། དམིགས་བསལ་གྱི་ད་དེ་ཉན་པ་ལ་སོགས་དང་One Tibet Channel དང་དེ་ཚོ་གི་མི་དེ་ཚོ་མི་འདས། ཡིན་གཅིག་མིན་གཅིག་Kashmir File ལྟ། ང་རང་ཚོ་གི་མི་མང་ལ་ར། ང་རང་ཚོ་གི་བོད་པ་མི་མང་དེ་ཚོ་ར་པེ་ཤ་ཕར་ངོམ་གི་འདུག་ཚུར་ངོམ་གི་འདུག་ལྷ་རྒྱ་རི་སྒྲོལ་མ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གི་ཨ་མ་ལགས་ཕུན་ཚོགས་སྒྲོལ་དཀར། ལྷ་རྒྱ་རི་ཕུན་ཚོགས་སྒྲོལ་དཀར། ཁྱོད་རང་ཞེ་པོ་ངོམ་གི་འདུག་ཨ། པེ་ཤ་ཐོགས་མེད་ལ་སྒོར་མོ་ཌོ་ལར་100000 སྤྲད་དགོས་ལབ་ཡིན་པ། འདི་ཌོ་ལར་100000་འདི་ཁྱོད་རང་ཉར། སྲོང་བཙན་སྒམ་པོ་གི་རྒྱལ་རབས་ཡག་པོ་ཅིག་ལྟད་མོ་སྟོན་ཡ་ཅིག་བཟོས། ཧ་གོ་སོང་ཨ། ཁྱོད་རང་སྲོང་བཙན་སྒམ་པོ་ཞེ་པོ་ངོམ་གི་ཡོད་ན། ཁྱོད་རང་ཌོ་ལར་100000་འདི་ཁྱོད་རང་ཉར། ཁྱོད་རང་གི་འདི་སྒང་ལ་ཁྱོད་རང་སྲོང་བཙན་སྒམ་པོ་སྐབས་ལ་ཨ་ཅག་རྒྱ་བཟའ་དང་ཨ་ཅག་བལ་བཟའ་ག་འདྲས་ཅིག་ནས་མནའ་མ་བཙུན་མོ་ཅིག་ནས་བོད་ལ་ཁྲིད་ཡོང་པ་རེད། འདི་ག་གཅིག་པོ་གི་འདི་གཅིག་པོ་love triangle ཡིན་ན་ཡང་རེད། འདི་ག་གཅིག་པོ་love གི་སྒང་ལ་ཡིན་ན་ཡང་རེད། རྒྱལ་རབས་ཀྱི་ཐོག་ནས་ཡིན་ན་རེད། མུ་བི་འདི་ག་གཅིག་པོ་ཅིག་བཟོ་རོགས་བྱེད། འདི་གཅིག་པོ་བཟོ་རོགས་བྱེད། ཁྱོད་རང་100000་ཐོགས་མེད་ལགས་ལ་སྤྲད་དགོས་ཀྱི་མི་འདུག་ཐོགས་མེད་ལགས་ལ་དགོས་ཡ་མི་འདུག་ས། དེ་ལས་ཁྱོད་རང་འདི་པེ་ཤ་འདི་ཉར་ནས་སྲོང་བཙན་སྒམ་པོ་སྒང་ལ་མུ་བི་ཅིག་བཟོ་རོགས་བྱེད། གཅིག་པ་གཅིག་རྐྱང་ངེད་ཀྱི་སྤྱི་ཚོགས་ནང་ལ་དྲ་རྒྱ་ནང་ལོགས་ལ་པེ་ཤ་ངོམ་ནས་འགྲོ་བསྡད་མཁན་བྱོས་ཨ། ཁྱོད་རང་ཚོ་ལ་ངེད་ཀྱི་ལན་འདེབས་ཡིན་ད། ཧ་གོ་སོང་ཨ། ཁྱོད་རང་ཚོ་པེ་ཤ་ཞེ་པོ་ངོམ་གི་འདུག་ཨ། མི་ཌི་ཡ་ཁག་དེ་ཚོ་ཡིན་ནའི་ལས་ཀ་ཅིག་པར་ཅིག་རྒྱག་ཡ་ལ་ཅིག་སྒོམ་བི་ཞན་འདྲ་བོ་ཡིན་ན་པར་ཅིག་རྒྱག་ཡ་ལ་ཌོ་རོན་བཏང་དགོས་རེད། སྒོར་མོ་སྟོང་ཕྲག་འདི་ག་ཙམ་རེད་ད། སྒོར་མོ་འདི་ག་ཙམ་རེད། ཁྱོད་རང་ངའི་གཞས་ཨལ་བམ་ཅིག་བཟོ་ཡ་ལ་སྒོར་མོ་ཌོ་རོན་བཏང་ནས་སྟོང་ཕྲག་འདི་འདྲ་བཟོ་དགོས་མ་རེད། ངའི་གཞས་འདི་དེ་ནས་ལའིབ་ནས་བཏང་ཐུབ་ཀྱི་འདུག་ཧ་གོ་སོང་ཨ། ད་ཁྱོད་རང་བཟོ་དགོས་ཡིན་ན་ཁྱོད་རང་ལ་ཞེ་པོ་ཅིག་གི་ལག་ཆ་དང་ཡོན་ཏན་དང་ཀེམ་ར་རྒྱག་ཡ་གི་ཡོན་ཏན་ཡོད་ན་ར། ཁ་སང་ངེད་ཅག་འདི་པཎ་ཆེན་རིན་པོ་ཆེ་གི་སྒང་ལ་ངེད་ཀྱི་ལའིབ་ཅིག་བཏང་ཡིན་པ། དེ་ལའིབ་བཏང་རྒྱུ་འདི་སྒང་ལ་ཡིག་ཐོག་ལ་པེ་ཇི་7་ཡིན་ན་ཞིག་འདུག་ཨ། འདི་པེ་ཇི་7་འདི་གི་སྒང་ལ་འདི་ག་གཅིག་པོ་མི་གཅིག་གིས་ཝིཊ་ནེས་བྱེད་རྒྱུ་རེད་ལབ་ནས་འདི་ག་གཅིག་པོ་སྒང་ལ་མུ་བི་བཟོས་ད། པཎ་ཆེན་རིན་པོ་ཆེ་ལགས་ལ་དར་ནག་ཚོགས་པ་གིས་ཨ་ནི་ངོ་རྒོལ་བྱས་པ་རེད་ལབ་ཡ་འདི་དངོས་གནས་མ་རེད། དངོས་ཡོད་གནས་ཚུལ་འདི་འདྲས་རེད་ལབ་ནས་འདི་ག་གཅིག་པོ། ཇསི་པེ་ཇི་7་འདི་སི་ཀི་རིབ་ལ་བཞག་ནས་འདི་ག་གཅིག་པོ་ལ་མུ་བི་བཟོས་ད། ང་ཚོ་གི་བཙན་བྱོལ་ནང་ལོགས་ལ་འོ་འདུག་བྱས་ནས་རྒྱལ་རབས་མི་འདུག་ལབ་དེ་རྒྱུ་མཚན་འོ་དེ་རེད་བ། ང་ཚོ་རྒྱ་གར་ནང་ལོགས་ལ་ལྟ་བ་ཡིན་ན་ག་རེ་ག་རེ་ཆགས་ཡོད་རེད། ཚང་མ་ཁོ་ཚོ་ཇོ་དྷ་ཨག་བར་རྐྱང་རྐྱང་ཐང་ག་ཚོད་བཟོས་འདུག་ག་རེ། ཇོ་དྷ་ཨག་བར་ཡིན་ན་རེད། མུ་བི་ག་རེ་ཅིག་ཡིན་ནའི་མུ་བི་བཟོ་སྟངས། ཌའི་རེག་ཊར་འདི་གི་ལྟ་སྟངས་ག་འདྲས་རེད་དོ། མུ་བི་ད་ག་རང་ལ་ཌའི་རེག་ཊར་འདི་གི་ལྟ་སྟངས་ག་འདྲས་རེད་དོ། ཌའི་རེག་ཊར་འདི་གི་ལྟ་སྟངས་ག་འདྲས་རེད་དོ། ཌའི་རེག་ཊར་འདི་གི་ལྟ་སྟངས་ག་འདྲས་རེད་དོ། ད་ཨེ་མར་ཇེན་སི་སླེབས་ཀྱི་འདུག་ཀང་ག་ན་ར་ན་ཝད་གི་ཨེ་མར་ཇེན་སི་ཁོ་རང་ཡིན་པ་ཡིན་ན་ཨིན་དི་ར་གྷན་དྷི་གི་སྒང་ལ། ཨིན་དི་ར་གྷན་དྷི་གི་བེ་སི་སྒང་ལ་མུ་བི་ག་ཚོད་མང་པོ་བཟོས་ཚར་རེད་ད་ལྟ་བར་དུ། ཡིན་ནའི་ཚང་མ་གི་སོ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 ་point of view བཞག་ནས་མུ་བི་ཅིག་བཟོ་གི་འདུག་བ། དེའི་ནང་བཞིན་གྱི་ང་རང་ཚོ་གི་བཙན་བྱོལ་གཞུང་ནང་ལོགས་ལ་པཎ་ཆེན་བླ་མ་གི་སྒང་ལ། པཎ་ཆེན་བླ་མ་ཐེངས་དང་པོ་བཙན་བྱོལ་གྱི་ས་ཆ་ལ་བོད་ནས་ཕྱི་ལོགས་ལ་རྐང་པ་དང་པོ་བཙུགས་པ། གོམ་པ་དང་པོ་བཙུགས་པ་ལབ་ནས། གོམ་པ་དང་པོ་དང་གོམ་པ་མཐའ་མ་ལབ་ནས་བཙུགས་པ་ལབ་ནས་དེ་འདྲས་བྱས་ནས་མུ་བི་བཟོས་ད། པེ་ཤ་འདི་ག་ངོམ་གྱི་ཡོད་ན། རེད་བ། འདི་ཚོ་ཁྱེད་རང་ཚོ་པེ་ཤ་ངོམ་མཁན་དང་ཀེམ་ར་ཞེ་པོ་ཡག་པོ་རྒྱབ་ཤེས་ཀྱི་ཡོད་ལབ་མཁན་འདི་ཚོ་ར། ངོམ་དང་ཀེ་རེག་ཊར་ཚད་ང་རང་ཚོ་བོད་པ་ནང་ལོགས་ལ་མུ་བི་འཁྲབ་མཁན་འདི་ཚོ་ཚད། ཨ་ནི་ད་མུ་བི་འཁྲབ་མཁན་འདི་ཚོ་དཔེ་དོན་ཡ་དགའ་པོ་ཡོད་ན་དོན་དང་འདུག་ཟེར་རེད། ཧ་གོ་སོང་བ། ད་དོན་ད་རེ་པི་རི་ཛེན་བྱེད། ད་དངོས་ཡོད་གནས་ཚུལ་སྒང་ལ་སྒྲུང་བཟོ་གི་ན་བཟོས། པར་རྒྱག་གི་ན་རྒྱབ། མུ་བི་བཟོ་གི་ན་བཟོས། འདུག་སེ་ནས་བཀྲམ་ཡ་རེད་མ་གཏོགས། དེ་ཚོ་གང་ག་རེད་བ། ཡིག་ཐོག་ལ་ཕབ། ཡིག་ཐོག་ལ་ཕབ། ཨ་ནི་ཡིག་ཐོག་ལ་ཕབ་མཁན་གྱིས་ཕབ་ཚར་འདུག་ཨ། སི་ཀི་རིབ་ནི་དགོས་ཀྱི་མི་འདུག་ཚང་མ་ཕ་གི་ལ་འདུག་ཨ། ཨ་ནི་དེའི་སྒང་ལ་མ་མུ་བི་བཟོས་གཅིག་པོ་རེད། བཟོས་ད། མ་གཏོགས་གཞན་ག་ས་དེ་འདྲས་དེ་འདྲས་བྱས་ནས་ང་ཚོ་ཨ་འདྲས་བྱས་ནས་བཞག་ནས་འགྲོ་བ་ཡིན་ན་ཡག་པོ་ཆགས་ཀྱི་མི་འདུག་ལབ་ནས། གཅིག་པ་གཅིག་རྐྱང་ངས་ལབ་ཡ་དེ་Kashmir Files ལབ་ནས་ཡིན་གཅིག་མིན་གཅིག་ལྟ་རོགས་བྱེད། སུ་དང་སུ་ཡིན་ནས་ག་ཅི་ན་Kashmir Files དེ་བྱུང་རྒྱུ་དེ་གང་ག་ཕྱི་ལོ་1990ལ་བྱུང་འདུག་ད། ང་ཚོ་གི་བོད་ས་ཤོར་རྒྱུ་དེ་59ལོ་ལ་ཤོར་བ་རེད་བ། 59ལོ་ནས་མར་སླེབས་ཡིན་ལབ་ཡོད་རེད་བ། 59ལོ་ནས་མར་སླེབས་ནས་ང་ཚོ་གནམ་གཤིས་གྲང་མོ་ནས་གནམ་གཤིས་ཚ་བོ་ནང་ལ་འཛུལ་ཡོང་དུས་སྒང་ལ་ཨ་ནི་དཀའ་ངལ་འཕྲད་རྒྱུ་དང་ག་འདྲས་ག་འདྲས་བྱེད་རྒྱུ་དང་ག་རེ་ག་རེ་བྱེད་རྒྱུ། ད་ད་ལྟ་ང་རང་ཚོ་གི་བོད་པ་དེ་ཚོ་ག་པར་འགྲོ་ན་ཟ་ཡ་བཏུང་ཡ་འབེ་ལོ་ལོ་བསྡད་ས་འབེ་ལོ་ལོ་རྐྱང་རྐྱང་ཡོད་རེད། རེད་བ། ཡིན་ན་ཡང་ཕྱི་ལོ་1990་ལ་ཀ་ཤི་མིར་གྱི་པཎྜི་ཏ་འདི་ཚོ་ལ་བྱུང་རྒྱུ་དེ་ཕྱི་ལོ་1990་ལ་རེད། དེ་ཁོ་རང་ཚོ་རྒྱ་གར་གྱི་རྒྱལ་ཁབ་ཡོད་མཁན་ལུང་པ་གཅིག་གི་མི་རིགས་གཅིག་ལ་ཁོ་རང་ཚོ་གི་ས་ཆ་གྲང་མོ་ནས་མར་གཅིག་བཏོན་ནས་ས་ཆ་ཚ་བོ་གཅིག་ལ་བཞག་ཁོ་རང་ཚོ་གི་ལུང་པ་ནང་ལོགས་ལ་ཁོ་རང་ཚོ་གི་རྒྱལ་ཁབ་དམངས་གཙོ་གི་རྒྱལ་ཁབ་ནང་ལོགས་ལ་ཁོ་རང་ཚོ་རེ་ཕུ་ཇི་བྱས་ནས་བསྡད་ཡོད་དུས་ག་ལ་ཁོ་རང་ཚོ་ལ་དཀའ་ངལ་ཅིག་ལྟ་ད། ལབ་ཀྱི་འདུག་བ། མི་གི་དཀའ་ངལ་ཅིག་མཐོང་སོང་ན་ཨ་ནི་སོ་སོ་གི་དཀའ་ངལ་དེ་ཉུང་རུ་འགྲོ་གི་རེད་ལབ་ཀྱི་འདུག་བ། ད་ལྟ་བ་ཡིན་ན་ལྟ་སྟངས་འདུག་སེ་རེད། ཧ་གོ་སོང་ཨ། གཞན་མི་ལ་སྡུག་ཅག་སྡུག་ཅག་ཆགས་པ་ལྟ་ནས་ཨ་ནི་སོ་སོ་སྐྱིད་པོ་ཆགས་ནས་བསྡད་དེ་འདྲ་མ་རེད། དཀྲུག་ཤིང་བརྒྱབ་ནས་བསྡད་དེ་འདྲ་མ་རེད། གོ་སིབ་བྱེད་མཁན་དེ་འདྲ་མང་པོ་འདུག་བ། འོ་དེ་ཚོ་དེ་འདྲ་མ་རེད། ད་ལྟ་བ་ཡིན་ན་ལྟ་སྟངས་དེ་འདྲ་རེད། ཀ་ཤི་མིར་ཕའིལ་སི་དེ་ཡིན་གཅིག་མིན་གཅིག་ལྟ་རོགས་བྱེད་ཨ་ཟེར་ནས་ངས་ད་ནང་ཞོགས་ཀས་ལྟ་བ་ཡིན། ཧང་སང་བ་རེད། ཧང་སང་བ། ཧོ། འདི་འདྲའི་འདྲ་བོ་བྱས་ནས་ཁྱོད་རང་ཚོ་གི་མེ་སེ་ཇི་དེ་སྤེལ་ཐུབ་ཀྱི་འདུག་ན་སྤེལ། ད་ལུང་རྟོགས་ཁྱོད་རང་རོ་ཀ་ཤི་མིར་ཕའིལ་སི་ཡིན་གཅིག་མིན་གཅིག་ལྟ་ཨ་ལེ། ཨོ། ཨ་ནི་འདི་ནང་ལོགས་ལ་ད་ང་རང་ཚོ་གི་གཞོན་སྐྱེས་དེ་ཚོ་ཡིན་པ་ཡིན་ན་ཁྱོད་རང་ཚོ་ལ་གཡང་ཡ་དེ་ག་འདྲ་ཞིག་གཡང་གི་འདུག་བེ་རི་པི་རིན་སི་དང་ད་བློ་བཟང་22་དང་ད་འདི་ག་རེ། ཡེ་ཤེས་ཀོན་ཌོ་དང་ད་A for ball དང་ཁྱོད་རང་ཚོ་འདྲ་བོ་ཡིན་པ་ཡིན་ན་ར་ཁྱོད་རང་ཚོ་ལ་བེད་སྤྱོད་བཏང་མ་སྲིད་པ་མ་རེད་ད། ཁྱོད་ཚོ་ལ་འདི་འདྲའི་བྱས་ནས་བེད་སྤྱོད་བཏང་སྲིད་པ་རེད། ཀ་ཤི་མིར་ཕའིལ་སི་ཡིན་གཅིག་མིན་གཅིག་ལྟ་ཨ། བློ་ཁོག་ཡོད་ན་ལྟ་ཨ་ལེ། རྡོ་རྗེ་རྒྱལ་མཚན་དང་ཁྱོད་རང་དང་མཉམ་དུ་ལྟ་ཨ་ལེ། འདི་ཚོ་གྲངས་ཀྱི་མུ་བི་ལྟ་དགོས་རེད། ཁ་ཤས་མགོ་སྐོར་ས་ལ་ག་འདྲས་མགོ་སྐོར་གྱི་འདུག་དངོས་ཡོད་གནས་ཚུལ་ག་འདྲས་སྦས་ཀྱི་འདུག་ཁྱོད་རང་ཚོ་གི་དཀྲོག་གཏམ་སྤེལ་ནས་དངོས་ཡོད་གནས་ཚུལ་འདི་ལ་སྦས་བྱོས་ཨ། ངས་ད་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་སྐད་ཆ་འདྲ་བོ་ཅིག་ཡིན་པ་ཡིན་ན་དངོས་ཡོད་གནས་ཚུལ་རེད། འདི་ཚོ་ལ་སྦས་ནས་དཀྲོག་གཏམ་ཡར་སྤེལ་ཡོང་གི་འདུག་ཨ། དཀྲོག་གཏམ་སྤེལ་བ་ལས་སྡུག་ག་འདི་ག་རེ་རེད་ལབ་ན་དངོས་ཡོད་གནས་ཚུལ་སྦས་བྱས་འདུག་ཨ། འོ་འདི་རེད། ཨ་ཅག་ག་རེ་རྡོ་རྗེ་སྒྲོལ་མ་ལབ་ཀྱི་འདུག་ཨ། ཁ་ཚིག་སྔོན་མ་འདི་ཡིན་ད། ཨོ་སི་ཀྲེ་ལི་ཡ་ནས་བཀྲ་ཤིས་རྒྱ་མཚོ་ལགས་ཀྱིས་ཨ་ཅག་ཅིག་གི་སྐོར་ལ་བཀྲམ་གྱི་འདུག་ཨ། འདི་ཨ་ཅག་འདི་ལ་ཡིན་ད། ཁྱོད་རང་དངོས་ཡོད་གནས་ཚུལ་འདི་མར་སྦས་འདི་སྡུག་ག་རེད་ད། ཁྱོད་རང་འདི་ལ་ང་ཁ་སྐམ་པོ་རྒྱབ་སྐྱོར་ཡོད་ལ་འགྲིག་གི་ཡོད་མ་རེད། དངོས་ཡོད་གནས་ཚུལ་སྦས་པ་འདི་སྡུག་ག་རེད། ད་ང་ནེག་སི་ཀརྨ་པ་སྐོར་ལ་ལབ་ཡིན། Okay, that's my target. Next, I'm sure going on ཀརྨ་པ། འདི་བཞིན་དངོས་ཡོད་གནས་ཚུལ་འདི་སྦས་འདི་འདི་ལས་སྡུག་ག་གང་ཡང་མ་རེད། དཀྲོག་གཏམ་སྤེལ་བ་འདི་སྤེལ་བ་རེད། སྡུག་ཅག་རེད། འདི་ལས་སྡུག་ག་འདི་དངོས་ཡོད་གནས་ཚུལ་སྦས་བྱས་འོ་འདི་དཔེ་སྡུག་ཅག་རེད། འདི་ལབ་ཡ་ཡིན། རེད་བ། ད་ངས་གཞན་པ་ག་རེ་ལྷག་འདུག་ད་ད་ག་རེད་ཤག་ད་ད་རིང་ད་ག་རེད་ཤག་འོ་འདི་བྱས་ནས་མི་མང་ཚོ་ཁྱེད་རང་ཚོ་སུ་ཡོད་ད་སུ་ཡིན་ནའི་མི་འདས། ད་it's time, it's time. ང་ཚོ་ད་འདོད་ཡིན་ནའི་ར་ལྟད་མོ་ར་ལྟ་ཧང་ར་སང་བསྡད་པ་ཡིན་ན་འདི་འགྲིག་གི་ཡོད་མ་རེད། ད་ལག་ལེན་ལ་བཏབ་དགོས་རེད། ལག་ལེན་ལ་འཁྱེར་ཡོང་དགོས་རེད། ད་ནིའུ་ཡོག་ནིའུ་ཇར་སི་ཡིན་ནའི་ད་ག་ཚོད་ཨི་ཝེན་རྫོགས་ནས་ཚུར་ཡོང་ཚར་ཡིན་ས་རེད་རོ། ད་ངས་ཁྱེད་རང་ཚོ་ལ་འབོད་ཀྱི་ཡིན། ད་དེ་ནིའུ་ཡོག་ནང་ལོགས་ལ་སྔོན་མ་སྤྱི་མཐུན་ཚོགས་པ་ལ་གྱོང་སྤྲད་མཁན་དེ་ཚོ་གང་ག་ལ་ག་རེ་ཟ་སྙན་ཞུ་ཅིག་བཏང་རོགས་གྱིས། ཁྱེད་རང་ཚོ་པེ་ཤ་དེ་རྩིས་རྒྱག་གི་ན་རྒྱག་ལབ་ནས་རོ། ག་འདྲས་རེད་ངས་ཧ་གོ་གི་མེད་དེ། དངོས་ཡོད་གནས་ཚུལ་འདི། འདི་པེ་ཤ་འདི་ཡིན་གཅིག་མིན་གཅིག་ཁོ་རང་ཚོ་སུ་གིས་གྱོང་སྤྲད་རེད་དེ་ཚོ་རང་སྤྲད་དགོས་ཡ་དཔེ་གལ་ཆེན་པོ་རེད། ད་ཁོ་ཚོ་པེ་ཤ་མང་པོ་ངོམ་གི་འདུག་བ། ད་པེ་ཤ་ངོམ་སོང་ན་ཁོ་རང་ཚོ་གོ་ནང་མི་དང་གྲོགས་གྲོགས་མོ་དང་ཁོ་རང་ཚོ་གི་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཚང་མ་རྩ་ནས་པེ་ཤ་འདི་བཀོག་ནས་ནིའུ་ཡོག་སྤྱི་མཐུན་ཚོགས་པ་ཡར་རང་འཇགས་བླང་དགོས་ཡོད། ད་སྤྱི་མཐུན་ཚོགས་པ་དེ་མི་མང་གི་རེད་མ་གཏོགས་དེ་ཚོ་ཡབ་ལོང་ཁ་ཤས་ཅིག་གི་མ་རེད། འདི་ཡིན་ཙང་སྤྱི་མཐུན་ཚོགས་པ་ཡར་བླང་དགོས་ཀྱི་ཡོད། འདི་ཚོགས་པ་ལ་འདི་ག་ལ་འདི་ད་ལྟ་ལོ་གཉིས་བྱེད་མཁན་དང་ཁ་སང་ཁ་ཉིན་སྔོན་མ་ལོ་གཉིས་བྱེད་མཁན་དང་མ་འོངས་པ་ལ་ལོ་གཉིས་བྱེད་མཁན་གྱི་མ་རེད། ད་འདི་མི་མང་གི་རེད། འདི་ལོ་གཉིས་གཉིས་ཀྱི་ཊརམ་འདི་མི་སུ་དང་སུ་མོ་གོ་ཁོ་ཚོ་འོས་ཤོག་བླུགས་ནས་ཨ་ནི་སླེབས་ཡོང་དུས་ག་ལ་འདི་མི་མང་ཚང་མ་གི་རེད་ལབ་དུས་ག་ལ་འདི་མི་གཅིག་གཉིས་ལ་དག་གི་མེད། ད་འདི་ལྷ་དབང་དང་ཁོ་ཚོ་སུ་དང་སུ་མོ་གོ་ཡིན་ན་ཁོ་ཚོ་འདི་རྩིས་སྤྲད་དགོས་ཡོད་ད་ལབ་ནས་འོ་འདི་ཅིག་ལབ་ཡ་ཡིན་ར། འདི་དང་མཉམ་དུ་ད་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་རྙོག་པ་སྤེལ་ནས་འགྲོ་བསྡད་མཁན་གཅིག་འགྲོ་ག་ལ་མོ་རེད། ངས་ཁ་སང་ནས་རྩིས་སྤྲད་ཚར་ཡིན། ད་ལྟ་ཡིན་ནའི་ལས་ངས་ཁྱེད་རང་ཚོ་ལབ་ཀྱི་ཡོད། ངས་སང་ཉིན་ནང་སྙན་ཞུ་ཡིག་ཐོག་ལ་ཕབ་ནས་བྲིས་དགོས་ན་ངས་བྲིས་ཀྱི་ཡིན། འདི་དང་གཅིག་པ་ནིའུ་ཡོག་ནིའུ་ཇར་སི་གི་མི་མང་ཚང་མ་གི་རེ་རེ་གཉིས་གཉིས་ཀྱི་ཕོན་བཏང་དགོས་ན་བཏང་། ཡི་གེ་བྲིས་དགོས་ན་ཡི་གེ་བྲིས། ཡང་མིན་ན་ངས་ཡི་གེ་བྲིས་དགོས། ཁྱེད་རང་ཚོ་མ་གི་ཝན་ས་ཡིག་གཅིག་པོ་རྒྱབ། འདི་བྲིས་ནས་ཕ་གི་སྤྱི་མཐུན་ཚོགས་པ་ལ་སྤྲད་བཞག་ད་སྤྱི་མཐུན་ཚོགས་པ་ད་ལྟ་གི་ཡོད་མཁན་གྱི་ཊརམ་འདི་གི་སྐབས་ལ་སྤྲད་པ་ཡིན་ན་ད་ལྟ་གི་ཡོད་མཁན་འདི་གི་ཁོང་ཚོ་ཕ་གི་ལ་རྩིས་སྤྲད་དགོས་ཀྱི་རེད། ཨ་ནི་མ་འོངས་པ་ལ་ཡོད་མཁན་འདི་ཚོ་གི་ཞུགས་སྐྱེལ་དགོས་ན་རེད། འདི་དང་མཉམ་དུ་འགྲོ་དགོས་ན་རེད། ག་འདྲ་ཡིན་ན་འདི་འདྲ་བྱེད་དགོས་ཀྱི་རེད། ཚོགས་པ་ཚོགས་གཙོ་ལབ་ན་འགོ་ཁྲིད་སྟངས་འདི་འདྲ་རེད་མ་གཏོགས་ད་ག་ཚོད་སོ་སོ་གི་དུས་ཚོད་འདི་ཁྱོད་བྱས་ནས་འགྲིག་གི་ཡོད་མ་རེད། ཕ་མ་ཡིན་ནའི་སྤུ་གུ་ལ་ རྒྱུན་རིང་པོ་སྒང་ནས་ག་འདྲའི་གང་ཅིའི་ཐོག་ནས་ལྟ་ཡ་རེད། ག་དུས་ཡིན་ནའི་ལྟ་ཡ་རེད་མ་གཏོགས་8 to་9གི་ཇོབ་ནང་བཞིན་བྱས་ནས་ལྟ་ཡ་དེ་འདྲའི་མ་རེད་ལབ་ནས་ཨོ་དེ་ཅིག་ཞུ་སྙིང་བྲོ་སོང་། ད་ག་མཉམ་དུ་གང་ག་ལོ་ལ་ཐུགས་རྗེ་ཆེ་ལབ་ནས། ཨ་ནི་ངེད་ཀྱི་JJI Brothers གི་གཞས་ཅིག་ཡང་བསྐྱར་ཚང་མ་ལོ་ལ་ཚ་སིབ་སིབ་བྱེད་ཡ་ཆེད་དུ། འདིའི་གཞས་འདི་ནང་ལོགས་ལ་ག་རེ་ཡོད་ལབ་ན། ང་ཚོས་ཀྱི་བཏང་བའི་གཞས་འདི་ཨ་ནི་ཁྱོད་རང་ཚོ་ལ་སྙིང་ལ་ཟུག་པོ་འདུག་བས། ག་རེ་བྱས་ལབ་ན། ལྟོ་གོས་དཀའ་ལས་ལ་དཀའ་ལས་རྒྱབ། ཅི་ཅི་ཅི་བྱེད་བྱེད་དུས་སྒང་ལ་ཁྱོད་ཚོ་ལ་ཟུག་གི་འདུག་བས། ད་ངེད་ཀྱི་སྐད་དང་སྒྲ་དང་བརྙན་དང་དེ་ཚོ་གང་ག་ཁྱོད་རང་ཚོ་གི་གོ་དུས་སྒང་ལ་ཁྱོད་རང་ཚོ་ལ་དེ་ལ་ཕོག་གི་འདུག་བས། གོ་བརྡ་འཕྲོད་གི་འདུག་བས། སྐད་ཆ་འདི་བཤད་གི་ཡོད་རེད་ད། འདི་བྱས་ནས་ཁྱོད་རང་ཚོ་གི་གོ་བརྡ་འཕྲོད་ན་རེད་མ་འཕྲོད་ན་རེད། ངེད་ཀྱི་མཛུ་གུ་ཨེ་འདྲ་བྱས་ནས་གི་ཊར་བཏང་ཡོང་དུས་སྒང་ལ་ངའི་མཛུ་གུ་ཡང་ཅིག་ན་གི་འདུག་ངེད་ཀྱི་འདི་མེ་སེ་ཇི་དེ་ཁྱོད་རང་ཚོ་ལ་ལབ་གི་ལབ་གི་ལ་ཁྱོད་ཚོ་གོ་བརྡ་འཕྲོད་ན་རེད་མ་འཕྲོད་ན་རེད། འདི་གི་ན་ཚ་གི་ན་ནི་ང་ཀླད་པ་གང་ག་ཟུག་རྒྱག་གི་འདུག་ལབ་ཀྱི་ཡོད་རེད། ད་ལྟ་ཡིན་ནའི་ཁྱོད་རང་ཚོ་མགོ་ཚོས་ཀྱི་འདུག་བས་ལབ་དུས་སྒང་ལ་དེ་གཞས་དེ་ལ་ལྗིད་ཁོག་ལ་མ་སོང་ན་གཏིང་ཟབ་པོ་ལྗིད་ཁོག་ཚ་པོ་གང་ག་ཡོད་རེད་ད། དེ་ང་ཚོ་བཙན་བྱོལ་གྱི་བུ་སྤུན་གསུམ་གྱི་གཞས་རེད། དེ་གི་ག་རེ་བྱས་ནས་དེ་འདྲ་བཏང་གི་ཡོད་རེད། དེ་གི་ཨ་མ་ལགས་ཀྱིས་དཀའ་ལས་ག་འདྲ་ཅིག་བརྒྱབ་ཡོད་རེད་ཨ། དེ་ཚོ་གི་འཚར་ལོངས་ག་འདྲ་ཅིག་བྱུང་ཡོད་རེད། ག་ཚོད་མྱངས་ཡོད་ཀྱི་རེད། དེ་འདྲའི་གི་སེམས་ལ་ཟུག་པོ་གི་གཞས་དེ་འདྲ་བཏང་ཐུབ་པ་ལ་ནི། དེ་ནང་བཞིན་གྱི་སྒྲ་ཅིག་བླུགས་ནས་ཁྱེད་ང་ཚོ་ལ་གོ་བ་ཅིག་བླུགས་ཀྱི་ཡོད་རེད། ང་ཚོ་གི་བཙན་བྱོལ་ནང་ལོགས་ལ་མི་ག་ཚོད་ཀྱིས་ཉན་གྱི་ཡོད་ཨེ་འདྲ་འདྲ་བོ་བཤད། ཉན་དགོས་ཡ་གལ་ཆེན་པོ་རེད་ད། ག་དུས་ནས་ཅང་མ་ཅང་མ་ཅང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 ་ལ་ནི་བོ་ལི་ཝུཌ་དང་ཧོ་ལི་ཝུཌ་ལ་ཉང་ག་རེ་ཟ་ཡང་བསྡད་ཡ་མ་རེད། ཨོ་ཀེ། འོ་འདི་གཅིག་ལ་ཡིན། ང་ཚོ་བཏང་བའི་གླུ་གཞས་དེ་ནི། ང་ཚོ་བཏང་བའི་གླུ་གཞས་དེ་ནི་བོད་རིགས་ཚང་ ཨེ་འདྲ་འདྲ་བོ་གཞས་རོ། ཀ་ལ་སིག་རེད་ཀ་ལ་སིག་ཨེ་འདྲ་འདྲ་བོ་གཞས་དེ་ཚོ་ཀ་ལ་སིག་རེད། ཕོར་ཨེ་ཝར་རེད། ང་ཚོ་ལ་རོ། བོད་ཀྱི་རྩ་དོན་ལ་བསམ་བློ་བཏང་ཡ་ལ་ཡིན་གཅིག་མིན་གཅིག་སྐད་འབོད་རྒྱབ་བསད་ག་འགྲོ་གཏུབ་ག་འགྲོ་ཨ་འདྲ་བྱེད་དགོས་མ་རེད། ཨེ་འདྲ་འདྲ་བོ་མིའུ་ཟིག་གི་བརྒྱུད་ནས་མི་ལ་ཚོར་བ་སྤྲད་ཐུབ་ཡ། ཤིན་ཏུ་སྐམ་པ་ཀླད་པའི་གཏིང་དུ་ཞུན་མ་འབར་བ། ཨར་ཊི་ལབ་ན་འོ་དེ་འདྲ་རེད། ཨོ་ཁེ། འདི་བྱས་ནས་སྙིང་རྗེ་དང་བྱམས་པ་དང་ཞི་བ་ངོ་ནས་མི་ལ་གོ་རྟོགས་སྤེལ་ན་སྤེལ་བ་རེད་མ་གཏོགས། ག་དུས་ཡིན་ནའི་འཛིང་ཤག་རྒྱབ་ཡ་དང་ངས་ཁྱོད་ལ་ཁྲིད་དགོས་ཁྱོད་ལས་ང་རྫིག་ག་ང་ལས་ཁྱོད་རྫིག་ག་ལབ་ནས་འཁྲུག་པ་རྒྱབ། དཀྲོག་གཏམ་སྤེལ་དེ་ཚོས་སྐད་འབོད་རྒྱག་ག་འགྲོ་དགོས་རེད། ད་ཁྱེད་རང་ཚོ་ཡོང་གི་ནི་ཡོང་གི་འདུག་མ་གི་ལ་ཤོག་ད་ཕ་གི་ལ་ཁང་པ་ལ་ཤོག་ད་སྐད་འབོད་རྒྱག་ཁྱེད་རང་ཚོ་བསྟན་འཛིན་བརྩོན་འགྲུས་འདུག་ཨ། ཀྱ་ཀམ་བེ་ཊ་འོ་བསྟན་འཛིན་བརྩོན་འགྲུས་བཏང་ཕ་གི། རྡོ་རྗེ་རྒྱལ་མཚན་ལབ་ཀྱི་འདུག་ཨ། ད་ཞི་ཅིན་ཕིང་ལས་རེད་འདུག་གཉིས་གཉིས་ཀོ་ཀོ་ཅིག་ལབ་ཀྱི་འདུག་བསྟན་འཛིན་བརྩོན་འགྲུས་བཏང་། འདི་ལས་འགུལ་ཁོ་པི་ར་ཁོ་བཏང་དགོས་རེད། འོ་དེ་འདྲའི་འདྲ་བོ་རེད། ཨ་ནི་ངས་ལབ་ཡ་དེ་སྙིང་རྗེའི་ངོ་ནས་བྱམས་པ་ངོ་ནས་བྱེད་དགོས་རེད། ད་ཁ་སང་ཉེ་ཆར་བྷི་རིག་སི་གི་ཨི་ཝེན་ཊི་ལ་ར་ཤི་ཡ་དང་རྒྱ་གར་དང་ཚང་མ་སླེབས་དུས་སྒང་ལ་ཞི་ཅིན་ཕིང་སླེབས་དུས་ཞི་ཅིན་ཕིང་གི་བོ་ཌི་གཱཌ་མར་ཕྱི་ལོགས་ལ་ཕུད་སོང་ཨ། འཛམ་བུ་གླིང་འགྱུར་བ་འགྲོ་གི་ཡོད་རེད་མི་མང་། འཛམ་བུ་གླིང་འགྱུར་བ། དེ་ཕྱིན་ང་ཚོ་རྗེས་ལུས་ལྷག་ཡ་ཡོད་མ་རེད། ངག་དབང་བཀྲ་ཤིས། ང་ཁྱེད་རང་ལ་སྙིང་རྗེ་གི་འདུག་ལ་དྭགས་ནས་ཡོད་པའི་ངག་དབང་བཀྲ་ཤིས་ཁྱེད་རང་ལ་སྙིང་རྗེ་གི་འདུག་ཨོ་ཁེ། ཁྱེད་རང་ད་ལྟ་ཡིན་ནའི་མི་གེ་59དང་60དང་70དེ་བ་ལྷག་ཤག་ང་ཁྱེད་རང་སྙིང་རྗེ་གི་འདུག་ད་ཁྱེད་རང་སོ་སོ་གི་བྱེད་སྟངས་དང་སྤྱོད་པ་དང་དེ་ཚོ་ལ་དེ་བསམ་བློ་བཏང་ག་ཡོད་མ་རེད། ཁྱོད་རང་ཉམས་པ་རེད། ཁྱོད་རང་གི་མི་ཚེ་གཅིག་འཕྲོ་བརླག་འགྲོ་བ་ཡིན་གྱི་རེད། ང་ཡིན་ནའི་མི་ཚེ་རྫོགས་འགྲོ་གི་འདུག་ཁྱོད་རང་ཨི་མེ་ཇིན་བྱེད་དང་། རྒྱལ་བ་རིན་པོ་ཆེ་དགུང་ལོ་ད་ར་89ལ་ཕེབས་ཡོད་རེད། མི་ཚེ་གཅིག་གང་ཟག་ཟུར་ལ་བཞག་ནས་ང་ཚོ་བོད་མི་མང་དེ་འདྲའི་མང་པོ་ལ་ཕན་ཐོགས་ཡོད་རེད་ད། ཁྱེད་རང་གིས་ག་ཚོད་ལ་ཕན་ཐོགས་ཡོད། འདི་ཁྱེད་རང་ལ་དྲི་བ་ཡིན་ད། ངག་དབང་བཀྲ་ཤིས་ཁྱེད་རང་ལ་དྲི་བ་ཡིན། ཆེ་བསྟན་ཚང་ཁྱེད་རང་ལ་དྲི་བ་ཡིན། ཁྱེད་རང་ལོ་50་60ཅིག་ཟིན་ཡོད་ཀྱི་རེད། རེད་བ། ཁྱོད་རང་མི་ཚེ་གཅིག་དེ་ཟུར་ལ་བཞག་ནས་ད་ལྟ་བར་དུ་བོད་དོན་སྐོར་ལ་སྐད་རྒྱག་ནས་མི་ག་ཚོད་ལ་ཕན་ཡོད་ཡ། ངས་དྲི་བ་ཡིན། དེ་ཡི་ཆེད་ནས་ག་དུས་ཡིན་ནས་ཡང་སོ་སོ་ལས་རང་ལས་གཞན་གཅེས་ལབ་ནས་བཞག་ནས་འགྲོ་ན་ཡག་པོ་ཡོད་རེད་ད་ལབ་ནས། ཨོ་ཁེ། ད་ག་རང་ཡིན། ཐུགས་རྗེ་གནང་།